From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་10། ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་26རེས་གཟའ་ཟླ་བ་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་9པ་བར་གྱི་ལས་རིམ་དེ་འགོ་འཛུགས་ཀྱི་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཕྱིར་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཀྱི་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་ཁབ་འདྲ་མིན་གྱི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་བདུན་པ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཚོགས་འཆར་ཡོད་པ་དེ་ཕྱིར་འགྱངས་བཟོས་ཡོད་སྐོར། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་རྒྱུ་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལམ་ད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་བཏོན་པ་གཞི་རྩའི་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བའི་ཨ་ནི་གྲོས་ཚོགས་འཐུས་མི་གི་ཨ་ནི་ཚོགས་ཆེན་དེ་ཨ་ནི་ཕྱིར་འགྱངས་ཐེབས་པ་རེད་ཅེས་འདུག་བཀོད་ཤག་ཕྱིར་འགྱངས་འགྲོ་དགོས་ཀྱི་དགོས་པ་རྒྱུ་མཚན་ག་པར་རེད་ཟེར་བ་ཡིན་ན། ད་འདི་རྩ་བའི་ང་ཚོས་ག་ཚོད་རེད་ཅིག་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ལ་ཡ་ཐོན་ཡོད་ས་རེད་པ། ང་ཚོས་ད་དེ་འདྲའི་གསལ་བསྒྲགས་ཆེ་དྲགས་ཕོ་དྲགས་གལ་ཆེ་ཡོད་མ་རེད། ལགས། འདི་ང་ཚོ་རྨང་གཞི་བཏིང་ཡས་དེ་སྤྱི་བཏང་ད་སྤྱི་ཟླ་11འདི་བ་ནས་བང་སྒྲིག་བྱས། སྤྱི་ཟླ་4པའི་ནང་ད་དེ་འདྲ་འདྲ་བོ་ཅིག་ད་ནམ་རྒྱུན་རྒྱལ་ཁབ་སྣ་ཚོགས་ནང་ཚུགས་ཀྱི་ཡོད་རེད། ད་ལོ་དེ་ཚུགས་ན་བྱས་བྱས་ད་ང་ཚོ་སྤྱི་ཡོངས་ཀྱི་བཀའ་མོལ་རེ་ཅིག་བང་ཨ་ནི་བསྒྲིགས་པ་རེད། ཨ་ནི་བང་བསྒྲིགས་པའི་རྗེས་ལ་ཡ་ད་བར་ལམ་རྒྱ་གར་གཞུང་གིས་ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཕ་གིར་ལྡི་ལི་ལ་ཡ་འདི་བྱས་ཏེ་ས་གཞན་དག་ལ་གནས་སྤོས་བྱེད་དགོས་ཟེར་འགྲོ་དེ་དེ་འདྲའི་བཀའ་མོལ་བྱུང་བའི་གི་ཨ་ནི་མཉམ་དུ་ལ་ཡ་ཨ་ནི་ང་ཚོས་དེ་ད་རྩ་བའི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་བྱེད་ཀྱི་ཡོད་རེད་དེ། ཨ་ནི་མཉམ་དུ་རྒྱལ་སྤྱིའི་གི་ཨ་ནི་ད་ལྟ་ང་ཚོས་ཡང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ཟེར་ཆོག་རེད། ཁོ་རང་ཚོ་གཉིས་གཙོ་བོ་བྱས་བྱས་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ད་དེ་མཉམ་དུ་བྱས་བྱས་གོ་སྒྲིག་ཞུ་ཡས་ནམ་རྒྱུན་གནང་གི་ཡོད་རེད། ད་དེ་གནང་རྗེས་བང་ཞིག་བསྒྲིགས་ཡོད་རེད། ཡིན་ནའི་ང་ཚོས་དེ་རྒྱ་གྲགས་བོད་གྲགས་གལ་ཆེན་ཡོད་མ་རེད། ད་ཡིན་པས་ནས་སྟབས་མ་ལེགས་པ་ཅིག་ལ་ཨ་ནི་ཕར་འགྱངས་ཕྱིན་པ་དང་དེ་གས་དེ་གོ་གནས་ཚུལ་ནང་ལ་ཡ་ཐོན་ཤག་ད་དོན་དག་ཡང་ཉིད་ལ་ཡ་དེ་དེའི་རྐྱེན་འདྲ་བོ་འདི་ད་གང་ལྟར་རྒྱ་གར་ལ་ཐུགས་རྗེ་ཆེ་ཟེར་འདྲ་བོ་དང་ཨ་ནི་རྒྱལ་སྤྱི་ལ་ཡ་ད་གང་ལྟར་ཅིག་ཐུགས་རྗེ་ཆེ་ཟེར་གི་བཀའ་ཤག་གི་ལས་རིམ་བང་སྒྲིག་ཡ་དེའི་གི་རྒྱ་གར་གཞུང་ལ་ཡ་ད་གང་ལྟར་རྒྱ་མིའི་གཞུང་གི་གནོན་ཤུགས་རང་མ་གཏོགས་གཞན་ད་འདི་འགྲོ་ས་གང་ཡོད་མ་རེད་པ། ལགས། དེ་འདྲ་ཡིན་ཙང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རྐྱེན་འདྲ་བོ་ཅིག་མེད་འགྲོ། འདིའི་མཉམ་དུ་ང་ཚོ་ཚོགས་འདུའི་ད་ད་ལྟ་ང་རང་ཚོ་གསུངས་བསྡད་ཡ་གི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་ཟེར་དེ། ད་ཕར་འགྱངས་འདྲ་བོ་ཅིག་མ་བྱེད་རང་བྱེད་འདྲ་བོ་ཞིག་གནས་སྐབས་ཨ་ནི་དེ་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དང་ཅིག་ཨ་ནི་འདི་འདྲའི་གནས་བབ་བལྟས་བྱས་ད་ང་ཚོ་ཐད་ཀར་རང་ད་མི་ཚེ་འདི་འདྲ་གས་ལབ་ཡོད་མ་རེད། ད་དེ་འདྲ་ཅིག་བྱས་ན་ཞེས་གསུངས་གནང་ཤག་ཨ་ནི་ཞོར་ལ་ང་ཚོ་འདི་ཡས་ད་ཕར་འགྱངས་འདྲ་བོ་ཅིག་མ་བྱེད་རང་བྱེད་འདྲ་བོ་ཞིག་ང་ཚོ་ཨུ་ཚུགས་བརྒྱབ་ནས་ཅིག་བྱེད་ག་འགྲོ་བ་བྱས་པས་ན་བང་འདི་ད་བརྒྱ་ཆ་ཕལ་ཆེར་80ལྷག་བང་བསྒྲིགས་ཚར་བ་རེད། ཡིན་ན་ཡང་སྐབས་མཚམས་ལ་དོ་ཕོག་ཐེབས་ན་དཔེ་སྲིད་ཀྱི་རེད་པ། དེ་ཡིན་དུས་ད་ཡང་སྐབས་མཚམས་ལ་དོ་ཕོག་མ་སྤྲད་སྔོན་ལ་ང་རང་ཚོ་གིས་ཁོ་ཕར་འགྱངས་བྱས་བཞག་པས་ན་ཨ་ནི་འདི་ཡག་གི་རེད་བསམ་བྱས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ད་ལྟ་གོ་སྒྲིག་བྱེད་མཁན་ཁོ་རང་ཚོ་གི་ལམ་སྟོན་དང་ཨ་ནི་མཉམ་དུ་ལ་ཡ་ད་དེ་འདྲའི་ཐོག་ནས་ང་ཚོ་དེ་ཕར་འགྱངས་བྱེད་ཡས་ཀྱི་ད་དེ་དོན་གཅོད་ཁག་ལ་ཡང་ཕྱག་བྲིས་ཕུལ་བ་རེད་མ་གཏོགས་གཞན་དག་ང་ཚོ་ག་བ་ལས་དེ་འདྲས་ཅིག་ཡོད་ཅེས་ནས་གསལ་བསྒྲགས་བྱས་ཡོད་མ་རེད་ལ། དེ་འདྲས་ཡོད་པ་དེ་གི་ད་ལྟ་ང་ཚོས་གསལ་བསྒྲགས་གང་བརྒྱུད་ལམ་གང་ཡང་ནང་ལ་བྱས་ཡོད་མ་རེད། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་དེའི་གནས་ཚུལ་དེ་མཉམ་དུ་ཞོར་ལ་ཡ་རྒྱ་གར་གྱི་བརྒྱུད་ལམ་ཁག་དེ་ཚོ་ནང་ཐོན་དུ་ཡོད་ས་རེད། ང་རང་ད་དངོས་སུ་མཇལ་མ་སོང་ད། ལགས། ཡིན་ནའི་ད་འདི་མཇལ་བ་འདི་གཞན་དག་ཚོ་གིས་དེ་འདྲ་གསུང་མཁན་བྱུང་། ད་ལྟ་ཧིན་དུ་ཟེར་ཚགས་པར་ད་འདི་ནི་རྦད་དེ་རྒྱ་མི་གི་རྦད་རྒྱབ་སྐྱོར་རང་བྱེད་བསྡད་མཁན་གྱི་ཚགས་པར་རེད་བ། ལགས་རེད་ལགས་རེད། ཨ་ནི་ད་ལྟ་ཨེན་རམ་ཟེར་ཅིག་ཕལ་ཆེར་འདི་སྔོན་མ་ནས་འདི་ཚགས་པར་ལས་ཀ་བྱེད་བསྡད་མཁན་ཡིན་གྱི་རེད། ད་ཁོ་རེད། ཁོ་དམར་པོ་རྒྱ་ནག་ལ་རྦད་རྒྱུག་ཁྱི་བཟོ་འདྲ་ཅིག་རེད་བ། བོད་པ་ལ་སྡུག་རུས་ངན་ཚུལ་བཤད་མཁན་ཅིག་རེད་བ། ལགས། ཕལ་ཆེར་ཁོའི་ཚགས་པར་དེ་ནང་དང་པོ་རང་ཐོན་བསྡད་ས་རེད། ད་དེ་ག་ནས་ཤོར་ཡིན་ན་ལབ་ཐུབ་ཀྱི་མི་འདུག་བྱས་ཙང་འདི་ཡིན་དུས་ད་ང་ཚོས་ག་ཚོད་རེད། དེ་འདྲས་བྱས་དེའི་ཚགས་པར་གཞན་དག་ནང་ཕལ་ཆེར་ཐོན་ཤག་ཟེར་བྱས་གོ་ཐོས་བྱུང་ཞེས་ཞུ་ཡ་ཡིན། ད་རྒྱུ་རྐྱེན་དང་རྐྱེན་འདྲ་བོ་འདི་ད་དེ་ལས་སྤྲོས་པའི་གི་གལ་ང་ཚོས་ད་ལབ་ཡས་གལ་ཞུ་ཡས་གལ་ལས་ལྷག་ཡོད་མ་རེད་ལགས། ལགས་འོང་། ད་སྤྱིར་བཏང་ལགས་འོང་ད་ལྟའི་གི་ཚོགས་ཆེན་འདི་ཐེངས་ག་ཚོད་ཆགས་ཀྱི་ཡོད་རེད། རྩ་བའི་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་པོ་འདི་རྒྱ་གར་ནང་ཚོགས་གནང་བ་རེད། ཨ་ནི་རྒྱ་གར་ནང་ལ་1994ལ་ཚོགས་གནང་བ་རེད། ལགས་འོང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་སྣེ་ཁྲིད་པ་རེད། སྐབས་དེའི་དུས་ཀྱི་ཇོརྗ་ཧྥེ་ནན་ཌིས་དང་། ཨ་ནི་ད་ལྟ་སྤྱི་ཚོགས་རིང་ལུགས་ལྟ་གྲུབ་ཀྱི་མོ་ཧན་སིང་། ད་ལྟ་ཁོང་ག་ཚོད་ཞིང་གཤེགས་པ་ཁོང་དང་། ཨ་ནི་ཨ་ཊལ་བི་ཧ་རི་ཝཱ་ཇ་པ་ཡི་མཆོག་དང་། སྐབས་དེའི་དུས་ཀྱི་ད་ཀོང་རེས་དང་སྲིད་དོན་ཚོགས་པ་སྣ་ཚོགས་ཀྱིས་བྱས་རྗེས་སྣེ་ཁྲིད་བྱས་གོ་སྒྲིག་བྱས་པ་རེད། ཨ་ནི་དེའི་རྗེས་ལ་ད་ཅིག་ཚོགས་འདུ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ང་ཚོ་ད་ཡུ་རོབ་དང་ཨ་ནི་ཁེ་ན་ཌ་དང་ཨ་ནི་ཨ་རི་དང་དེ་བ་ལ་ཡ་ཚོགས་ཡོད་རེད། དང་པོ་འདི་རྒྱ་གར། གཉིས་པ་འདི་ལི་ཐོ་ནི་ཡ། གསུམ་པ་འདི་ཨ་རི། བཞི་པ་འདི་ཨེ་ཌིན་བྷག་སི་ཀོཊ་ལེན། ལྔ་པ་འདི་རོམ། དྲུག་པ་འདི་ཁེ་ན་ཌ་ཚུགས་གནང་བ་རེད། འདི་གོ་སྒྲིག་དེ་ཡང་རྒྱལ་ཁབ་སོ་སོའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་སྣེ་ཁྲིད་བྱས་ཆ་ཚང་ཁོ་རང་ཚོས་གནང་གི་ཡོད་རེད། ཨ་ནི་ད་རིང་འདི་བདུན་པ་ཆགས་ཀྱི་ཡོད་རེད། ད་བདུན་པ་འདི་ང་ཚོ་ལོ་གསུམ་གསུམ་ནང་ཚོགས་དགོས་ཀྱི་ཡོད་རེད། ཡིན་ནའི་ད་བར་ལམ་ཁོ་ཅིག་རྒྱལ་ཁབ་ཚོས་ཀྱི་འོས་བསྡུ་དང་སྣ་ཚོགས་མང་པོ་ཅིག་འཁེལ་བྱས་ང་ཚོ་ཅིག་ག་ཚོད་རེད། ད་ད་ལོ་ཚོགས་པའི་དེ་གང་དེ་ཅིག་བྲིས་པ་རེད། ཨ་ནི་གཞི་རྩའི་ད་ང་ཚོ་ཚོགས་འདུ་འདིའི་ནང་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་སློབ་གསུང་གི་དུས་ཚོད་འདི་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲའི་དང་དེ་གས་བྱས་བང་ཅིག་ང་ཚོ་ད་ཁོ་ཆ་ཚང་ཅིག་སྐུ་མགྲོན་ནས་བྱས་པ་ཆ་ཚང་བང་ཞིག་བསྒྲིགས་ཚར་བ་རེད། འདི་འདྲ་ཡིན་དུས་ཨ་ནི་ད་ཡིན་ནའི་ཁོ་བདུན་པ་འདི་ད་གནས་སྐབས་ཕར་འགྱངས་བྱེད་དགོས་བཟོ་འདྲ་ཅིག་བྱུང་བ་རེད། རྩ་བའི་ད་ཁོ་ལགས་ལགས། ད་སྔ་མཇུག་མ་གཏོགས་ད་ཁོ་ཚོགས་དགོས་ཀྱི་ཡོད་རེད་པ་ལགས། ལགས་རེད། ད་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྲོས་ཚོགས་འཐུས་མི་ཨ་ནི་རྒྱལ་ཁབ་ཁག་ག་ཚོད་ཙམ་ཡོད་ཡིན་ན། ད་རྩ་བའི་ང་ཚོའི་འདས་པའི་རྒྱལ་ཁབ་སྣ་ཚོགས་སྣ་ཚོགས་བྱུང་ཡོད་རེད། ག་ཟེར་ན་རྒྱལ་ཁབ་སོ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 འི་ནང་ལ་གྲོས་ཚོགས་ཚོགས་འདུ་འཁེལ་མ་འཁེལ་དང་མང་པོ་ཞིག་སྟབས་བསྟུན་དགོས་རེད་པ་ང་ཚོ། ལགས་རེད། ཨ་ནི་གཞི་རྩའི་གི་ད་ལྟ་སྐུ་ཚབ་དོན་གཅོད་ཁག་སོ་སོའི་གི་ཁྱབ་ཁོངས་འོག་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་མར་རྒྱལ་ཁབ་བེད་ཆ་བགོས་བྱས་ཡོད་རེད། ད་དེའི་ནང་ནས་ཚོགས་འདུ་སྣ་ཚོགས་ནང་ལ་ཡ་30དང་སྐབས་རེ་ག་ཚོད་རེད་ཅིག་28དང་འདི་འདྲའི་སྣ་ཚོགས་བྱུང་ཡོད་རེད། ད་ད་རིང་ཆ་བཞག་པ་ན་ང་ཚོས་བང་སྒྲིག་ཡ་འདྲ་བོ་འདི་སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་ནང་ལ་ཡ་ཡོངས་རྫོགས་ད་ང་ཚོས་གདན་འདྲེན་ཞུ་ཐུབ་ཡ་མི་འདུག་དེ་ཡིན་ནའི་ང་ཚོས་དམིགས་བསལ་ཅིག་ཟིན་བྱས་ཨ་ནི་སྐུ་ཚབ་དོན་གཅོད་ཚོ་སོ་སོ་ལ་ཡ་རྒྱལ་ཁབ་ཕལ་ཆེར་75ཙམ་ཅིག་གི་ཨ་ནི་མིང་གཞུང་དེ་ཕར་བཏང་གནང་ཡོད་རེད། དེ་ལ་དཔག་པའི་ད་བང་ཞིག་བསྒྲིགས་བྱས་ག་ལ་གང་འཚམ་ཅིག་ཐུགས་གཏན་འཁེལ་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ད་ལྟ་གནས་སྟངས་འདི་འདྲས་ཆགས་པ་ཡིན་ཙང་ལབ་ཐུབ་ཡ་ཁག་པོ་ཅིག་རེད་མ་གཏོགས། དེ་སྔའི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལས་ད་རིང་མང་ང་ཨ་ནི་ཚོགས་ཆེན་ནང་ལ་མང་ང་ཡོང་ཡ་མཉམ་ཞུགས་གནང་ཡ་དེའི་རང་བཞིན་གྱི་ཕལ་ཆེར་ཆགས་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ལབ་ན་སྤྱི་ཟླ་2པ་དེ་བའི་ནང་ནས་རྒྱལ་ཁབ་20རྩ་མ་ཟིན་ཟིན་གྱི་ཅིག་ཐུགས་གཏན་འཁེལ་བསྡད་ཡོད། ཨ་ནི་དེ་ནས་ད་དུང་སྤྱི་ཟླ་3པ་ལྷག་བསྡད་ཡོད་རེད། གང་ཟག་དེ་བྱེད་དུས་སྤྱི་ཟླ་4པའི་ནང་ལ་ང་ཚོ་མཇུག་བསྡོམས་བསྡུས་པ་རེད། ཕལ་ཆེར་མང་པོ་རེ་ཅིག་ཡོང་ཡ་གི་ད་དོན་གཅོད་སོ་སོའི་སྐུ་ངལ་སྐྱོན་གྱི་ཡོད་རེད། འབྲེལ་བ་གནང་གི་ཡོད་རེད། ང་ཚོ་ཚུར་འདི་འདྲ་འདི་འདྲ་ངལ་སོང་ཞེས་བྱས་གསུངས་གནང་ཡོད་རེད། ལགས་སོ། ལགས་སོ། དེ་འདྲ་བྱུང་ཡོད་རེད། ད་ཨེ་ཤི་ཡ་རེད། ཅིག་ག་ཚོད་རེད། ཡུ་རོབ་རེད། རྒྱལ་ཁབ་ད་སྣ་ཚོགས་དེ་ཨ་རི་གི་ཁྱབ་ཁོངས་རེད། ག་བ་ག་ས་ནས་ད་ཡོང་གི་ཡོད་རེད་བ། དེ་འདྲ་རེད། ཅིག་ཚོད་དཔག་འདྲ་བོ་ཅིག་འདས་པའི་ནང་ལ་མང་པོ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ཡང་གྲོས་ཚོགས་འཐུས་མི་ཁ་ཤས་ཁག་དཔེ་ཛ་དྲག་ཞེ་པོ་ཅིག་ཅིག་ཡང་ཕེབས་མ་ཐུབ་མཁན་ཚོ་གིས་ཡང་སོ་སོའི་གི་ངེས་པར་དུ་ད་སྐུ་ཚབ་བཏང་གནང་པ་དེ་འདྲས་བྱུང་ཡོད་རེད། འདས་པའི་ནང་ལ་ཡ། ལགས། དེ་འདྲས་ཡིན་ཙང་སྣ་ཚོགས་བཟོ་འདྲ་ཅིག་ཡོད་རེད། ད་གཞི་རྩའི་ང་ཚོའི་ཚོགས་འདུ་འདིའི་ནང་ལ་ད་འདས་པའི་གྲོས་ཚོགས་འཐུས་མི་དང་ཨ་ནི་སྐུ་ཚབ་དང་ད་ནང་བཞིན་གྱི་ཅིག་ཡར་མར་བྱས་ནས་ད་ང་ཚོའི་སྐུ་ཚབ་དོན་གཅོད་ཁག་དང་དེ་སྤྱི་འཐུས་རྣམ་པ་ཚོ་དང་བོད་མིའི་སྒྲིག་འཛུགས་བཅས་ཀྱང་བསྡོམས་ནས་ཚོགས་ཆེན་འདིའི་ནང་འདས་པའི་ནང་ལ་ཡིན་ན་150དང་160དེ་འདྲ་ཅིག་ལྷན་ཚོགས་ཡོང་གི་ཡོད་རེད། ད་ང་ཚོ་འདི་གའི་བོད་མི་འདི་གའི་འདི་མང་ཆེ་ད་མཉམ་ཞུགས་ལས་གཙོ་བོ་འདི་ང་ཚོ་མཐུན་འགྱུར་དང་གོ་སྒྲིག་བྱེད་མཁན་ནང་ཆགས་བསྡད་ཡོད་རེད་བ་ལགས། ལགས་སོ། བྱས་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དེ་ང་ཚོའི་ལས་རིམ་ནང་བཀའ་མོལ་ལྷུག་པོ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་བ་ཡིན། ལགས་ལགས་སོ། ཐུགས་རྗེ་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་ནང་གི་རྒྱ་གར་གྱི་གཞུང་ཚབ་ཆེན་མོ་གོ་ཏམ་བམ་བ་ཝལ་གྱིས། ཉ་ཉིན་རྒྱ་དཀར་ནག་བར་གོང་ཚད་བྱུང་རྐྱེན། རྒྱ་ནག་གིས་རྒྱལ་ཁབ་གཉིས་ཀྱི་ས་མཚམས་ཀྱི་གནད་དོན་ལ་འགྱུར་བ་གཏོང་ཐབས་བཟོས་པ་ལ་ཐུག་ཡོད་པ་གསུངས་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རྒྱ་ནག་ཏུ་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་གོ་ཏམ་བམ་ཝལ་གྱིས་ཟླ་བ་འདིའི་ཚེས་24རེས་གཟའ་སྤེན་པའི་ཉིན་ ཧོང་ཀོང་གི་South China Morning Post ཚགས་པར་གྱི་བཅར་འདྲི་དང་ལེན་གནང་སྟེ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ལ་ཚོགས་ཞུགས་གནང་རྒྱུའི་ཆེད་དུ། རིང་མིན་ཕྱི་ཟླ་6་པའི་ཚེས་པ་9་ནས་10་བར་རྒྱ་ནག་གི་ཤར་ཕྱོགས་ཞིང་ཆེན་ཤན་ཏུང་གི་གྲོང་ཁྱེར་ཆིང་ཏའོ་ལ་ཕེབས་གཏན་འཁེལ་བ་རེད་ཅེས་གསུངས་ཡོད་པ་དང་། རྩ་བའི་སྐུ་ཞབས་མོ་དི་རྒྱ་ནག་ལ་ཕེབས་རྒྱུའི་འཆར་གཞི་ཡོད་པའི་སྐོར་ཉེ་ལམ་གནས་ཚུལ་མང་པོ་ཅིག་ཐོན་ཡོད་ན་ཡང་། ད་དུས་ཚེས་གྲངས་ངེས་གཏན་ཞིག་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གནང་བ་ད་རེས་འདི་ཐོག་མ་དེ་ཡིན་པ་རེད། དེ་དང་ཆབས་ཅིག་སྐུ་ཞབས་བམ་ཕལ་གྱིས་སྔ་ལོ་རྒྱ་དཀར་ནག་གཉིས་ཀྱི་དབར་འབྲོག་ལམ་ས་མཚམས་ཀྱི་གནད་དོན་ཐད་འཁོན་རྩོད་ཀྱི་གནས་ཚུལ་ཛ་དྲག་ཅན་ཞིག་བྱུང་ཡོད་པ་དེའི་སྐོར་ལ་ཡང་གླེང་མོལ་གནང་སྟེ། དཀའ་རྙོག་དེའི་འབྱུང་རྐྱེན་ངོ་མ་དེ་ནི་རྒྱ་ནག་གིས་ས་མཚམས་ས་ཁུལ་དེའི་ད་ལྟའི་གནས་སྟངས་ལ་འགྱུར་བ་གཏོང་རྩིས་བྱས་པར་བརྟེན་ནས་བྱུང་བ་ཞིག་རེད། ད་ཡོད་གནས་སྟངས་ལ་སུ་ཞིག་གིས་འགྱུར་བ་གཏོང་རྩིས་བྱས་པ་ཡིན་རུང་། སྔ་ལོ་འབྲོག་ལམ་ནང་གང་བྱུང་བ་དེ་འདྲ་རང་ཡོང་རྒྱུ་རེད། ངས་ཁ་རི་ཁ་ཐུག་གསལ་པོ་བྱས་ཏེ་བཤད་པ་ཡིན་ན། སྔ་ལོ་རྒྱ་གཞུང་གི་དམག་མིས་འབྲོག་ལམ་ས་ཁུལ་གྱི་ད་ཡོད་གནས་སྟངས་ལ་འགྱུར་བ་བཏང་བར་བརྟེན། དེ་ལ་རྒྱ་གར་གྱི་ཕྱོགས་ནས་ཡ་ལན་སློག་པ་རེད། མ་འོངས་པར་ས་མཚམས་རྒྱུད་དུ་ཞི་བདེ་དང་བརྟན་ལྷིང་རྒྱུན་འཁྱོངས་བྱ་རྒྱུར། ཕྱོགས་གཉིས་ཀའི་ཕྱོགས་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་འདུག། འཁོན་རྩོད་ཀྱི་གནས་སྟངས་ཛ་དྲག་ཅན་དེ་བྱུང་བའི་རྗེས་སུ། ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནས་སྟངས་ཕྱོགས་ཡོངས་ལ་གནོད་སྐྱོན་བྱུང་སྟེ། ཆབ་སྲིད་མི་སྣ་དང་དྲག་པོའི་མི་སྣ་ཕན་ཚུན་གྱི་འབྲེལ་མོལ་མཚམས་ཆད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་ཀྱང་། སྐུ་ཞབས་བམ་བལ་གྱིས་གསུངས་དོན་ལྟར་ན། ད་ཆ་ཡུལ་གྲུ་གཉིས་ཀྱི་ཆབ་སྲིད་མི་སྣ་ཕན་ཚུན་འབྲེལ་མོལ་བསྐྱར་དུ་བྱེད་འགོ་ཚུགས་ཡོད་ན་ཡང་། དྲག་པོའི་འགོ་ཁྲིད་མི་སྣ་ཕན་ཚུན་འབྲེལ་མོལ་བྱ་རྒྱུ་ད་དུང་ཡང་འགོ་འཛུགས་ཐུབ་མེད་པ་དང་། དེ་ལྟར་འགོ་འཛུགས་བྱ་རྒྱུ་དེ་ནི་གལ་གནད་ཆེན་པོ་ཡིན་ཞེས་གསུངས་འདུག། རྒྱ་གར་གྱི་གཞུང་ཚབ་སྐུ་ཞབས་བམ་བལ་གྱི་བཀའ་མོལ་དེ་དག་ནི་ཧོང་ཀོང་གི་ནང་གནང་བ་ཞིག་ཡིན་པ་དང་། དེ་གར་ཁོང་རྒྱ་གར་དང་ཧོང་ཀོང་གཞུང་གི་བར་བྱུང་བའི་གྲོས་མཐུན་ཞིག་ལ་མཚན་རྟགས་བསྐྱོན་རྒྱུའི་ཆེད་དུ་ཕེབས་པ་ཞིག་ཡིན་པ་དང་། གྲོས་མཐུན་དེ་ནི་རྒྱ་གར་དང་ཧོང་ཀོང་གཉིས་ཀའི་ནང་ཚོང་ལས་བྱེད་མཁན་མི་མང་པོ་ཡོད་པ་དེ་དག་ལ་ཁྲལ་ཉིས་བརྩེགས་མ་ཕོག་པ་བྱ་རྒྱུར་དམིགས་པ་ཞིག་ཡིན་པ་རེད། གོང་ཞུས་ཧོང་ཀོང་གི་ཚགས་པར་གྱི་བཅར་འདྲི་དེའི་ཐོག་སྐུ་ཞབས་བམ་བལ་གྱིས། ད་ལྟ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་ཞིག་འཕྲད་མུས་ཡིན་པ་དེ་ཆུང་དུ་གཏོང་རྒྱུར། ཕན་ཚུན་སྐད་ཆ་ཁ་རི་ཁ་ཐུག་འཛེམ་ཟོན་མེད་པར་བྱ་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་དང་། དཔེར་ན། སྔ་ལོའི་དཀའ་རྙོག་དེ་མ་བྱུང་གོང་། རྒྱ་ནག་གི་ཕྱོགས་ནས་ང་ཚོར་གསལ་པོ་བྱས་ཏེ། ང་ཚོས་འབྲོག་ལམ་ས་ཁུལ་དུ་གཞུང་ལམ་འཛུགས་སྐྲུན་བྱེད་ཡས་ཡིན་ཞེས་ལབ་པ་ཡིན་ན། ང་ཚོས་དེ་ལ་མོས་མཐུན་ཡོད་ན་ཡོད་ཟེར་ལབ་ཀྱི་རེད། མེད་ན་མེད། གང་ལ་ཟེར་ན། དེ་ནི་ཧ་ཅང་ཚོར་སྐྱེན་པའི་ས་ཁུལ་ཅིག་རེད། ཁྱེད་རང་ཚོའི་འཆར་གཞི་དེས་ད་ལྟའི་གནས་སྟངས་ལ་འགྱུར་བ་གཏོང་གི་འདུག། བྱས་ཙང་དེ་འདྲ་མ་གནང་རོགས་ཟེར་ལབ་ཀྱི་རེད། འོན་ཀྱང་དེ་འདྲ་གང་ཡང་མེད་པར་གློ་བུར་དུ་ས་མཚམས་ས་ཁུལ་དེར་འཛུལ་སྟབས་ཛ་དྲག་གི་གནས་སྟངས་དེ་བྱུང་བ་ཞིག་རེད་ཅེས་གསུངས་ཡོད་འདུག། འབྲོག་ལམ་ནི་བོད་དང་འབྲས་ལྗོངས་འབྲུག་ཡུལ་བཅས་གསུམ་ས་འདྲེས་འཁེལ་ས་ཞིག་ཡིན་པ་དང་། ས་མཐོའི་ས་ཁུལ་དེའི་བདག་དབང་འབྲུག་ཡུལ་ལ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གིས་དེའི་ཐད་རང་ལ་ཡང་བདག་དབང་ཡོད་ཚུལ་གྱི་རྩོད་གླེང་བྱེད་ཀྱི་ཡོད་ཅིང་། སྔ་ལོ་རྒྱ་ནག་གཞུང་གིས་དེ་གར་གཞུང་ལམ་འཛུགས་སྐྲུན་བྱེད་མཁན་དམག་མི་མངགས་གཏོང་བྱས་པར་བརྟེན། རྒྱ་ནག་གི་བཙན་འཛུལ་བཀག་འགོག་བྱ་རྒྱུའི་ཆེད་དུ་འབྲུག་གཞུང་གིས་རང་གི་མཐུན་ཕྱོགས་རྒྱལ་ཁབ་རྒྱ་གར་གཞུང་ལ་རོགས་རམ་ཞུས་སྟབས། རྒྱ་གར་གཞུང་གིས་ལམ་འབྲས་དེ་གར་དམག་མི་མངགས་གཏོང་བྱས་ཏེ། རྒྱ་ནག་གི་བཙན་འཛུལ་བཀག་འགོག་བྱས་ཡོད་པ་དང་། སྐབས་དེ་དུས་རྒྱ་དཀར་ནག་གཉིས་ཀྱི་དམག་མི་ཕན་ཚུན་མེ་མདའ་གཅིག་ལ་གཅིག་བརྟེན་བྱས་ཏེ། འཁྲུག་འཛིང་ཡོང་ཉེན་ཆེ་བའི་གནས་སྟངས་ཛ་དྲག་ཅན་ཞིག་གི་འོག་ཏུ། དུས་ཡུན་ཟླ་བ་2་ལྷག་ཙམ་ཞིག་འདས་པའི་རྗེས་སུ། མཐར་ཕྱོགས་གཉིས་ཀའི་དམག་མི་དེ་ནས་ཕྱིར་འཐེན་བྱ་རྒྱུར་མོས་མཐུན་བྱུང་སྟེ། དཀའ་རྙོག་མཇུག་སྒྲིལ་ཐུབ་པ་བྱུང་ཡོད་པ་རེད། ད་ཆ་རྒྱ་ནག་གིས་འབྲོག་ལམ་ཁུལ་དུ་དམག་མི་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་ཡོད་པའི་སྐོར་ཉེ་དུས་གནས་ཚུལ་དེ་འདྲ་ཐོན་ཡོད་ཀྱང་། སྐུ་ཞབས་བམ་བལ་གྱིས་དེ་ཚོ་ནི་འབྲོག་ལམ་ས་མཚམས་ནས་རྒྱང་ཐག་རིང་པོའི་སར་ཡིན་པ་ལས། རྩོད་གཞི་ཡོད་སའི་ཁྱབ་ཁོངས་སུ་མ་རེད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། དེ་འདྲ་ང་ཚོས་ཀྱང་བྱེད་བཞིན་པ་ཡིན་པས། འདི་ནི་སོ་སོའི་ས་ཐོག་ཏུ་བྱས་པ་ཞིག་ཡིན་ཙང་དཀའ་རྙོག་གང་ཡང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཁོང་གིས་ད་རེས་འབྲོག་ལམ་གྱི་གནད་དོན་དེ་ལ་གནང་བའི་གོང་ཞུས་ཀྱི་བཀའ་མོལ་དེ་དག་ལ། རྒྱ་ནག་གཞུང་གི་ཕྱོགས་ནས་ད་ལྟའི་ཆར་ལན་འདེབས་གང་ཡང་བྱས་མེད་པ་དང་། དཔྱད་གཏམ་པ་ཚོས་ཕལ་ཆེར་ད་རིང་གཟའ་ཟླ་བའི་ཉིན་རྒྱ་གཞུང་གི་ཕྱོགས་ནས་དེ་ལ་ལན་འདེབས་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གང་ལྟར་ཧོང་ཀོང་གི་South China Morning Post ཚགས་པར་གྱི་བཅར་འདྲི་དེའི་མཇུག་ཏུ། རྒྱ་གར་གྱི་གཞུང་ཚབ་སྐུ་ཞབས་བམ་བལ་གྱིས་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་རྒྱ་ནག་ཏུ་ཕེབས་རྒྱུ་གཏན་འཁེལ་བ་ནན་བརྗོད་གནང་བ་དང་འབྲེལ། དེ་དུས་སྐུ་ཞབས་མོ་དི་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་མཇལ་མོལ་ཏན་ཏན་ཡོང་གི་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་གནམ་དམག་གིས་དམག་རྒྱག་རྒྱུའི་གྲ་སྒྲིག་དེ་ལྷོ་རྒྱ་ནག་རྒྱ་མཚོ་དང་ནུབ་ཞི་བདེ་རྒྱ་མཚོ་ཁུལ་ལ་གནམ་དམག་གི་སྦྱོང་བརྡར་བྱེད་བཞིན་ཡོད་སྐོར་གྱི་གནས་ཚུལ་དེ་ཞུ་རྒྱུ་ཡིན། རྒྱ་ནག་གི་གནམ་དམག་གི་འབར་རྫས་ཀྱི་རྒོལ་རྡུང་གཏོང་བྱེད་H-6K་དམག་འཐབ་གནམ་གྲུ་དང་སུའུ་30་དང་སུའུ་35་རྟགས་ཅན་སྒྲ་འཇུག་གནམ་གྲུ་དམག་འཐབ་རུ་ཁག་གིས་ཉི་ཧོང་གི་གླིང་ཕྲན་ཆུང་ཆུང་གཉིས་ཀྱི་བར་གྱི་མི་ཡ་ཀོ་ཁུལ་ལ་དམག་སྦྱོང་འཛིང་གི་གནམ་དམག་གི་རུ་ཁག་དེ་གི་དམག་འཐབ་སྐོར་སྲུང་དང་དམག་སྦྱོང་འཛིང་གི་རྒྱ་ནག་གི་གནམ་དམག་གིས་ད་རེས་དེ་འདྲའི་གི་མཁའ་དབྱིངས་ནས་རྒོལ་རྡུང་གཏོང་བྱེད་དམག་འཐབ་གནམ་གྲུ་དང་དེ་འདྲའི་གི་དམག་འཐབ་གནམ་གྲུ་བེད་སྤྱོད་བཟོས་ཡོད་རེད། དམག་སྦྱོང་བཟོ་ས་དེ་ན་དམག་སྦྱོང་བཟོ་བ་ཟླ་བ་གསུམ་ནང་ཐེངས་མ་དང་པོ་དེ་རེད་འགི། རྒྱ་ནག་གི་གནམ་དམག་གིས་གནམ་དམག་གི་དམག་སྦྱོང་བཟོ་བཞིན་ཡོད་པ་རེས་གཟའ་པ་སངས་ཉིན་མོ་གསལ་བསྒྲགས་བཟོས་པ་ནང་དམག་སྦྱོང་བཟོ་ས་དེ་ག་ན་ཡིན་བཤད་མི་འགི། རྒྱ་ནག་གི་དམག་ཤུགས་ངོམ་རྒྱུ་དེ་རྒྱ་ནག་གི་ཁྲིམས་བཟོ་བ་ཚོས་གི་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུ་ཐག་བཅད་ཚར་བ་མ་ཟད། བཀའ་ཤག་གསར་པ་གི་འགན་འཁུར་བ་སྲིད་ཀྱི་ཐག་བཅད་ཚར་བ་དང་འགོ་བཙུགས་ཡོད་རེད། སྲིད་འཛིན་གྱི་ལོ་དུས་ཚད་འཛིན་མེད་པ་བཟོ་རྗེས་ཞི་ཅིན་ཕིང་སྲིད་འཛིན་ལ་འདེམས་ཐོན་བྱུང་བ་དང་། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་གྱི་ཉིན་མོ་གཏམ་བཤད་བཟོ་དུས་སྲིད་འཛིན་ཞི་ཅིན་ཕིང་གི་རྒྱ་ཆེ་གི་གཏམ་བཤད་གནང་དུས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བཟོས་ནས་རྩ་མེད་གཏོང་རྒྱུ་ཡིན་ཟེར། ཐའེ་ཝན་དང་ཧོང་ཀོང་ས་གནས་གཉིས་ཀྱི་རང་བཙན་རྩོད་ལེན་བཟོས་བྱུང་ནས་གྲ་མི་འགྲིག་པ་གི་ལངས་ཕྱོགས་དེ་ནན་བཤད་བཟོས་ཡོད་རེད། ཨ་མི་རི་ཀ་གི་གཏོར་རྒོལ་ནུས་ཤུགས་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་ནང་གི་རྩོད་གླེང་ཡོད་ས་ས་ཁུལ་ནང་འཛུལ་ཡོད་པ་ལ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ལས་དོན་དེ་འདྲ་བསྐོར་བ་གི་བྱ་སྤྱོད་ཅིག་ཡིན་པ་སྐྱོན་བརྗོད་དང་བཅས་ཁ་རྡུང་དྲག་པོ་བཏང་ཡོད་རེད། རྒྱ་ནག་གི་གནམ་དམག་གི་གནམ་དམག་རུ་ཁག་གི་དམག་འཐབ་སྐོར་སྲུང་དང་སྦྱོང་བརྡར་བཟོ་བཞིན་ཡོད་པ་དེ་གི་བརྙན་པར་ཚོ་ཕྱིར་བསྒྲགས་བཟོས་ཡོད་རེད། ཉི་ཧོང་གི་སྲུང་སྐྱོབ་ལས་ཁུངས་ཀྱིས་ཉི་ཧོང་གི་གླིང་ཕྲན་གཉིས་ཀྱི་བར་ལ་ཆགས་ཡོད་པ་མི་ཡ་ཀོ་ཐོག་རྒྱ་ནག་གི་གནམ་དམག་གི་སྦྱོང་བརྡར་རུ་ཁག་གྲས་ལ་མཁའ་དབྱིངས་ནས་འབར་རྫས་ཀྱི་རྒོལ་རྡུང་གཏོང་བྱེད་གནམ་གྲུ་དྲུག་དང་ཀྲུའུ་154་རྟགས་ཅན་སོ་ཉུལ་གནམ་གྲུ་ཆེ་བ་ཚོ་དང་ཡོན་8་རྟགས་ཅན་དོགས་ཅན་གནམ་གྲུ་ཚོ་ཡོད་པ་བཤད་འགི། ཅང་ཞི་ཞིང་ཆེན་ནང་གི་ནན་ཅང་ལག་རྩལ་སློབ་གྲྭ་ཆེན་མོ་གི་དམག་དོན་སྐོར་མཁས་པ་ཙེང་ཏེ་ཧྥིན་གྱིས་མི་ཡ་ཀོ་ཐོག་དམག་འཐབ་སྒྲ་འཇུག་གནམ་གྲུ་གི་སྦྱོང་བརྡར་བཟོ་རྒྱུ་དེ་སྤྲད་པ་ཅིག་རེད་དེ། གོ་འདྲ་མིན་ཆེད་མཁས་དམག་འཐབ་གནམ་གྲུ་མང་པོ་གི་སྦྱོང་བརྡར་བཟོ་རྒྱུ་དེ་དུས་རྒྱུན་དུ་རིག་རྒྱུ་ཡོད་པ་ཅིག་མ་རེད་ཟེར་གི། སྲིད་འཛིན་ཞིག་གིས་དམག་དེ་འདྲ་ཅིག་ལ་བསྒྱུར་རྒྱུ་གི་འཆར་གཞི་རྒྱས་པ་ཅིག་ལག་ལེན་བསྟར་བ་གནམ་དམག་དང་མཚོ་དམག་གི་ནུས་པ་ཇེ་ཆེར་གཏོང་བཞིན་ཡོད་རེད། དམག་འཐབ་གནམ་གྲུ་དང་གནམ་ཐོག་རང་འགྲོ་ཅན་གྱི་དམག་གྲུ་ཆེན་མོ་མར་བརྒྱབ་ཡོད་རེད། རྒྱ་ནག་གཞུང་གིས་དམག་དོན་འཛུགས་སྐྲུན་ལ་ཤུགས་སྣོན་རྒྱག་རྒྱུ་དེ་དགྲར་འཛིན་གྱི་དམིགས་ཡུལ་ཡོད་པ་མིན་ཟེར་བཞིན་ཡོད་རེད་དེ། ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན་དཀར་སྐོར་ལ་དམག་ཤུགས་ངོམ་བཞིན་ཡོད་པ་དེ་གིས་ཁུལ་དེ་ན་གི་རྒྱལ་ཁབ་ཚོ་དང་ཨ་མི་རི་ཀ་བློ་མི་བདེ་བ་བཟོ་བཞིན་ཡོད་རེད། རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་གི་མཚོ་སྐྱོད་རང་དབང་གི་དམག་དོན་ལས་འགུལ་སྤེལ་བ། ཨ་མི་རི་ཀ་གི་མཚོ་དམག་གི་གཏོར་རྒོལ་རང་བཞིན་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་ནང་གི་རྒྱ་ནག་གི་མྱུར་ཤུགས་ལྗིད་ཤུགས་ངོ་མ་གླིང་ཕྲན་ཚོ་བརྒྱབ་ཡོད་པ་དེ་ན་ནས་ནེའུ་ཊི་ཀལ་མེལ་12་ས་ལ་ཁྱེར་ཡོད་རེད། རྒྱ་ནག་གིས་ཨ་མི་རི་ཀ་ལ་འདྲ་བསྐོར་བ་ཡིན་པ་སྐྱོན་བརྗོད་བཟོས་ཡོད་རེད། ལྷོ་རྒྱ་ནག་རྒྱ་མཚོ་ཁུལ་གྱི་རྩོད་གླེང་ཅན་གྱི་ས་ཁུལ་གནད་འགག་ཅན་མང་ཆེ་བ་གི་བདག་པོ་རྒྱ་ནག་ཡིན་ཟེར་རྒྱ་ནག་གིས་བཤད་བཞིན་ཡོད་རེད། གནམ་དམག་གི་དམག་སྦྱོང་བཟོ་རྒྱུ་དེ་གི་དམིགས་ཡུལ་ཅི་ཡིན་ན་ཟེར་དམག་དོན་སྐོར་མཁས་པ་ཙེང་ལ་སྐད་ཆ་དྲི་བའི་ལན་པོ་ལ་རྒྱུ་མཚན་འདི་ཡིན་ཟེར་བཤད་དཀའ་མོ་རེད། ཆབ་སྲིད་དང་ཕྱི་འབྲེལ་སོགས་རྒྱུ་མཚན་འདྲ་མིན་ལ་ཐུག་ཡོད་སྲིད། རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་གི་གནམ་དམག་གི་གནམ་གྲུ་འདྲ་མིན་མང་པོ་ལ་དུས་ཚོད་ཚད་ལ་སྦྱོང་བརྡར་སྤྲད་རྒྱུ་དེ་རྒྱུན་གནས་ཅན་ཅིག་ཡིན་རྒྱུ་རེད་ཟེར་གི། ན་ནིང་ཟླ་བ་12་པ་གི་ཚེས་11་ཉིན་མོ་མི་ཡ་ཀོ་ཐོག་ཡོན་8་རྟགས་ཅན་དོགས་ཅན་གནམ་གྲུ་གཉིས་དང་སོ་ཉུལ་གནམ་གྲུ་ཆེ་ཤོས་ཀྲུའུ་154་རྟགས་ཅན་ཚོ་གཏོང་བ་ཐའེ་ཝན་དཀར་སྐོར་ལ་སྐོར་སྲུང་རྒྱས་པ་ཅིག་བཟོས་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡང་ཁྱེད་ཚོ་ཞུ་ཐུབ་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཀོ་རི་ཡ་ལྷོ་གཞུང་གཉིས་བར་རེས་གཟའ་ཕུར་བུ་ཉིན་མོ་གྲོས་མོལ་གནང་རྒྱུ་ཡིན་སྐོར་ས་གནས་ཁག་ལ་བསྟན་པའི་གནས་ཚུལ་ཁག་གཞིར་བཟུང་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། གཟའ་སྤེན་པའི་ཉིན་ལྷོ་ཀོ་རི་ཡ་ཡིས་བྱང་ཀོ་རི་ཡ་དང་མཉམ་དུ་གཞུང་འབྲེལ་གྱི་གྲོས་མོལ་བྱ་རྒྱུའི་གྲོས་འགོ་བཏོན་པ་དེར། ཉིན་དེ་རང་ལ་བྱང་ཀོ་རི་ཡའི་ངོས་ནས་མོས་མཐུན་བྱས་ཡོད་པ་དང་། དུས་མཚུངས་གྲོས་མོལ་ཚོགས་འདུ་དེ་བཞིན་གཟའ་འཁོར་འདིའི་གཟའ་ཕུར་བུའི་ཉིན་བྱེད་གཏན་འཁེལ་ཡོད་པ་དང་། མཐོ་རིམ་གཞུང་འབྲེལ་དཔོན་རིགས་ཀྱི་ཚོགས་འདུ་དེའི་ནང་ལ་མཉམ་ཞུགས་བྱེད་པར། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་སོ་སོ་ནས་དཔོན་རིགས་གསུམ་ཅན་གྱི་སྐུ་ཚབ་འཐུས་མི་རེ་ཆེད་རྫོང་བྱ་རྒྱུ་ཡིན་པ་དང་། ཚོགས་འདུ་དེ་ནི་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་དམག་མེད་པའི་ས་ཁུལ་པན་མུན་ཇུང་གི་བྱང་ཕྱོགས་ས་གནས་སུ་ཡོད་པའི་གཅིག་སྒྲིལ་འཛོམས་རའི་ཁང་ཆེན་ནང་ལ་འཚོགས་རྒྱུ་ཡིན་པ་རེད། ད་རེས་ཀྱི་ཚོགས་འདུ་དེའི་ནང་ལྷོ་ཀོ་རི་ཡའི་སྐུ་ཚབ་འཐུས་མིའི་འགོ་ཁྲིད་དེ་ལྷོ་ཀོ་རི་ཡའི་གཅིག་སྒྲིལ་ལས་དོན་གྱི་བློན་ཆེན་ཆོ་མོང་གུང་གིས་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་བྱང་ཀོ་རི་ཡའི་སྐུ་ཚབ་འཐུས་མིའི་འགོ་ཁྲིད་དེ་བྱང་ཀོ་རི་ཡའི་གཅིག་སྒྲིལ་ལས་དོན་གྱི་འགོ་གཙོ་རི་སོང་གུན་ཞེས་པ་དེ་ཡིན་པ་རེད། ད་རེས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་མཐོ་རིམ་གཞུང་འབྲེལ་མི་སྣའི་ཚོགས་འཛོམས་གྲོས་མོལ་དེ་ཐོག་ནས། རིང་མིན་སྤྱི་ཟླ་4པའི་ཟླ་མཇུག་ཏུ་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་ཆེས་མཐོའི་ཚོགས་འཛོམས་དེ་བྱེད་ཕྱོགས་ཐད་གོ་བསྡུར་སྦྱང་བཤད་བྱ་རྒྱུ་ཡིན་པ་རེད། ཡང་འགོ་ཁྲིད་དེ་གཉིས་དབར་གྱི་ཆེས་མཐོའི་ཚོགས་འདུ་བྱེད་ཕྱོགས་ཐད་ཀྱི་གྲོས་འཆམ་དེ་ནི། ཉེ་ཆར་ལྷོ་ཀོ་རི་ཡའི་ནང་ལ་འཛམ་གླིང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྐབས་སུ་ནས་གླེང་མོལ་བྱུང་བ་མ་ཟད། དེའི་ཐོག་ལ་གཟའ་འཁོར་སྔོན་མའི་ནང་ལ་ལྷོ་ཀོ་རི་ཡའི་གཞུང་འབྲེལ་འཐུས་མི་ཚོས་བྱང་ཀོ་རི་ཡ་ནང་འབྱོར་བ་བཅས་ཀྱི་སྐབས་སུ་གཏན་འཁེལ་བྱུང་བ་ཡིན་པ་རེད། དེ་དང་ཕྱོགས་མཚུངས་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་ཆེས་མཐོའི་ཚོགས་འཛོམས་བྱེད་རྒྱུའི་ཐོག་ལ་གོ་བསྡུར་བྱེད་བཞིན་པ་དང་དུས་མཉམ་དུ། ད་ལོའི་སྤྱི་ཟླ་5པའི་ནང་ཚུན་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་འབྲེལ་མོལ་བྱེད་ཕྱོགས་ཐོག་ལ་ཡང་གོ་བསྡུར་བྱ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ཡང་ཉེ་ཆར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ལྷོ་ཀོ་རི་ཡའི་སྐུ་ཚབ་འཐུས་མིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་འཕྲད་བྱས་པའི་སྐབས་སུ། བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་སྐུ་ཞབས་ཊམ་དང་ཐུག་འཕྲད་བྱེད་འདོད་ཡོད་པ་གསལ་སྟོན་དང་འབྲེལ་མགྲོན་བརྡ་ཕུལ་ཡོད་པ་དང་། ཕྱོགས་མཚུངས། སྐུ་ཞབས་ཊམ་གྱིས་ཁོང་གིས་འགོ་ཁྲིད་དེ་དང་མཉམ་དུ་སྤྱི་ཟླ་5པའི་ནང་ཚུན་ལ་ཐུག་གི་ཡིན་ཞེས་གསུངས་ཏེ། གནད་དོན་དེའི་ཐད་ལ་ཁོང་གིས་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་སོགས་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་ཡང་གོ་བསྡུར་དང་གྲོས་སྒྲིག་གང་ཡང་མེད་པར་སྐུ་ཞབས་ཊམ་གྱིས་ཐག་གཅོད་གནང་བའི་རྗེས། ད་ཆ་ལྷོ་ཀོ་རི་ཡའི་གཞུང་འབྲེལ་དཔོན་རིགས་དང་ལྷན་ཨ་མི་རི་ཀའི་འབྲེལ་ཡོད་ཚོས་འགོ་ཁྲིད་དེ་གཉིས་ཀྱི་ཚོགས་འཛོམས་ལ་སྨན་པའི་གྲ་སྒྲིག་དང་གོ་བསྡུར་བྱེད་བཞིན་ཡོད་པ་རེད། དེའི་བར་ན་ད་བར་དུ་བྱང་ཀོ་རི་ཡས་ཁོང་ཁྲོ་ཆེན་པོ་ཆེ་བའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་བར་གྱི་ལོ་རེའི་དམག་སྦྱོང་དེ་སྔོན་འཆར་ལྟར་ཟླ་བ་རྗེས་མའི་ནང་བྱ་རྒྱུ་ཡིན་ན་ཡང་། དམག་སྦྱོང་གི་དུས་ཡུན་དེ་དེ་སྔ་ལས་ཐུང་བ་བྱ་རྒྱུ་ཡིན་པ་རེད། དེ་ཡང་ཆབ་སྲིད་ཀྱི་ལམ་ལུགས་ཐ་དད་ཡིན་ན་ཡང་། སྐད་རིགས་དང་རིག་གཞུང་། མི་རིགས་སོགས་གཅིག་གྱུར་ཡིན་པ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་དབར་གྱི་ཚོགས་འཛོམས་ནི། ཕྱི་ལོ་1950་ནས་53་བར་དམག་འཁྲུག་བརྒྱབ་པ་ནས་བཟུང་། ད་བར་ཚོགས་འཛོམས་ཐེངས་གཉིས་ལས་བྱེད་མྱོང་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། པ་ཀི་སི་ཐན་བ་ཚོས་གི་རྒྱ་ནག་གི་མངའ་འོག་གི་ཤིན་ཅང་ས་ཁུལ་ནང་ཡོད་པ་ཚེ་རོགས་དང་ཉ་ཉེ་ཚོས་གར་ཡོད་ཉ་ཉེ་ཟླ་བ་3་པ་ནས་གོ་རྒྱུ་མེད་པ་རེད་ཅེས་ཟེར་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། པ་ཀི་སི་ཐན་བ་ཞིག་གིས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་བཟའ་ཟླ་དང་ཕྲུ་གུ་རྣམས་ན་ནིང་སྤྱི་ཟླ་3་པ་ནས་བཟུང་གར་སོང་ཆ་མེད་དུ་གྱུར་ཏེ། ཁོང་ཚོ་དང་འབྲེལ་མཐུད་བྱེད་ས་མེད་པ་ཆགས་ཡོད་ལུགས་ཧ་ཅང་འུ་ཐུག་གི་ངང་ནས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ལོ་ལྟར་སྟོན་ཁའི་དུས་སུ་པ་ཀི་སི་ཐན་དང་རྒྱ་གར། དེ་བཞིན་རྒྱ་ནག་བཅས་ཀྱི་ས་མཚམས་ས་འབྲེལ་འཁེལ་སའི་ཀ་ར་ཀོ་རམ་རི་བོའི་ལམ་གཞུང་ཁུལ་དུ་གནའ་བོའི་དར་གོས་ཀྱི་ཚོང་ལམ་བརྒྱུད། པ་ཀི་སི་ཐན་གྱི་མི་ཁོངས་ཡིན་པའི་ཚོང་པའི་སྡེ་ཚོགས་ཀྱིས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་བཟའ་ཟླ་དང་བུ་ཕྲུག་ཡོད་སར་བསྐྱོད་ཀྱི་ཡོད་པ་དང་། ཚོང་པ་དེ་དག་གིས་ནམ་དུས་དགུན་ཁ་ཤར་བའི་སྐབས་རང་གི་བཟའ་ཟླ་དང་ཕྲུ་གུ་རྣམས་ཤིན་ཅང་མངའ་ཁུལ་དུ་བཞག་སྟེ། སོ་སོ་རང་ཉིད་ཡོང་སའི་རྒྱལ་ཁབ་པ་ཀི་སི་ཐན་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་མ་ཟད། དགུན་ཁའི་དུས་སུ་ཁ་བ་ཆེན་པོ་བབས་པའི་སྐབས། ཚོང་པ་དེ་དག་གིས་ཁ་པར་བཏང་པའི་ཐོག་ནས་ཤིན་ཅང་མངའ་ཁུལ་དུ་ཡོད་པའི་རང་གི་ནང་མི་བུ་ཕྲུག་དང་འབྲེལ་བ་བྱས་ཏེ། ནམ་དུས་སྟོན་ཁ་སླེབས་རྒྱུར་ངང་སྒུག་བྱས་ནས་སྡོད་ཀྱི་ཡོད་པ་རེད། འོན་ཀྱང་ན་ནིང་ལོར་པ་ཀི་སི་ཐན་ནང་ཡོད་པའི་མི་དེ་དག་གིས་ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་ནང་མི་བུ་ཕྲུག་ཚོར་ཁ་པར་ཇི་ཙམ་བཏང་ཀྱང་ཨ་ལན་བརྡ་ལན་སོགས་གང་ཡང་མེད་པའི་གནས་སུ་གྱུར་ཡོད་པ་རེད། པ་ཀི་སི་ཐན་ནང་ཡོད་པའི་མི་དེ་དག་གིས་ཤེས་རྟོགས་བྱུང་བར་གཞིགས་ན། ས་མཚམས་ས་ཁུལ་ནས་ཁ་ཆེ་དྲག་སྤྱོད་མི་སྣ་རྒྱ་ནག་ཕྱོགས་སུ་འཛུལ་ཞུགས་བྱེད་སྲིད་པའི་ཞེད་སྣང་བྱས་ཏེ། རྒྱ་ནག་གཞུང་གིས་དོགས་ཡོད་མི་སྣ་ཁག་འཛིན་བཟུང་བྱས་ཏེ། མི་དེ་དག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་དོན་སྤེལ་ཡུལ་གྱི་བསྟི་གནས་ཁག་གི་ནང་བཞག་སྟེ། རང་གི་ནང་མི་དང་འབྲེལ་བ་བྱེད་དུ་འཇུག་གི་མེད་ཅིང་། དེ་ཡང་རྒྱ་ནག་གི་ནང་ཡོད་པའི་རང་གི་ནང་མིའི་བདེ་འཇགས་ཀྱི་ཆེད་དུ། མིང་ཆ་ཚང་བེད་སྤྱོད་བྱེད་འདོད་མེད་པའི་པ་ཀི་སི་ཐན་གྱི་ཚོང་པ་ཨིག་པལ་ཟེར་བ་ཞིག་གིས། ན་ནིང་སྤྱི་ཟླ་3པ་ནས་བཟུང་། ངའི་བཟའ་ཟླ་དང་ཕྲུ་གུ་རྣམས་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་འཛིན་བཟུང་བྱས་པར་བརྟེན། ད་ལྟ་བར་དུ་ལོ་གཅིག་ཧྲིལ་པོ་ཁོང་ཚོ་དང་འབྲེལ་མཐུད་བྱས་ཐུབ་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ན་ནིང་སྤྱི་ཟླ་7པའི་ནང་ཨིག་པལ་གྱིས། རང་གི་ནང་མི་བུ་ཕྲུག་རྣམས་གང་དུ་ཡོད་མེད་འཚོལ་ཞིབ་བྱ་རུ་རྒྱ་ནག་ལ་བསྐྱོད་ཐབས་བྱས་ཏེ། ས་མཚམས་ཁུལ་དུ་འབྱོར་བའི་སྐབས། རྒྱ་ནག་གི་མཐོ་རིམ་གཞུང་འབྲེལ་མི་སྣ་ཚོས་ཁོང་རྒྱ་ནག་ལ་བསྐྱོད་དུ་བཅུག་མེད་པ་མ་ཟད། རྒྱ་ནག་གི་འབྲེལ་ཡོད་མི་སྣ་ཚོས་ཁོང་གི་བཟའ་ཟླ་ལ་སྦྱོང་བརྡར་སྤྲོད་ཀྱི་ཡོད་པའི་འགྲེལ་བརྗོད་བྱས་པ་དང་ཆབས་ཅིག་ཕྲུ་གུ་རྣམས་ལ་རྒྱ་ནག་གཞུང་གིས་ལྟ་རྟོག་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་ཁོང་གིས། རང་གི་བུ་མོ་ལ་ཁ་པར་བཏང་སྟེ་སྐད་ཆ་ཁྱུག་ཙམ་ཞིག་ཤོད་དུ་འཇུག་དགོས་པའི་འབོད་སྐུལ་ནན་པོ་བྱས་ཡོད་ཀྱང་། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་ཁས་ལེན་བྱས་མེད་པ་རེད། རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་དང་ས་མཚམས་ས་འབྲེལ་འཁེལ་ས་པ་ཀི་སི་ཐན་གྱི་ས་མཚམས་ས་ཁུལ་གྱི་ས་གནས་གྲོས་ཚོགས་ཀྱི་འཐུས་མི་ཇེབ་ཧུ་སེན་གྱིས་བརྗོད་པར་གཞིགས་ན། གོང་ཞུས་པ་ཀི་སི་ཐན་གྱི་མི་ཁོངས་ཨིག་པལ་དང་གཅིག་མཚུངས་པ་ཀི་སི་ཐན་གྱི་གིལ་གིད་བལ་ཏི་སི་ཐན་ས་གནས་ནས་ཡིན་པའི་ཚོང་པ་བཅུ་ཕྲག་འགའ་ཤས་ཤིག་གིས་རང་གི་ཚོང་དང་འབྲེལ་བའི་ལས་དོན་ནམ། ཡང་ན་ཐོངས་མཆན་ལག་འཁྱེར་དང་འབྲེལ་བའི་ཐོག་ནས་པ་ཀི་སི་ཐན་ལ་ཕྱིར་ལོག་བྱེད་དགོས་བྱུང་བ་དེ་དག་གིས། རྒྱ་ནག་གི་ནང་ཡོད་པའི་རང་གི་ནང་མི་བུ་ཕྲུག་རྣམས་དང་འབྲེལ་བ་བྱེད་ས་མེད་པར་གྱུར་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཟླ་བ་འདིའི་ཟླ་སྟོད་དུ་གོང་ཞུས་གིལ་གིད་བལ་ཏི་སི་ཐན་ས་གནས་འཐུས་ཚོགས་ཀྱི་ཚོགས་མི་ཚོས། མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་རྒྱ་ནག་གིས་ཁྲིམས་དང་མ་མཐུན་པའི་ཐོག་ནས་ནང་མི་གང་བྱུང་དོ་དམ་བྱས་ཡོད་པའི་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་གཏན་འབེབས་བྱས་ཡོད་ཅིང་། དེ་བཞིན་གོང་ཞུས་པ་ཀི་སི་ཐན་གྱི་གྲོས་ཚོགས་ཀྱི་འཐུས་མི་ཧུ་སེན་གྱིས་མུ་མཐུད་ནས་བརྗོད་པར་གཞིགས་ན། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་པ་ཀི་སི་ཐན་གྱི་སྐྱེས་པ་ཚོར་རང་གི་བཟའ་ཟླ་དང་བུ་ཕྲུག་རྣམས་ཐུག་འཕྲད་བྱེད་དུ་འཇུག་དགོས་པ་དང་། རྒྱ་ནག་ནི་པ་ཀི་སི་ཐན་གྱི་མཐུན་ཕྱོགས་རྒྱལ་ཁབ་ཞིག་ཡིན། མཐུན་ཕྱོགས་རྒྱལ་ཁབ་གཅིག་གིས་ཁྲིམས་དང་མི་མཐུན་པའི་བྱ་སྤྱོད་ལག་བསྟར་བྱས་པ་ཡིན་ན། དེས་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པ་མ་ཟད། རྒྱལ་ཁབ་ཕན་ཚུན་གྱི་མཐུན་འབྲེལ་ལ་ཡང་གནོད་སྐྱོན་ཡོང་གི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཡང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་གནད་དོན་དེའི་ཐད་རྒྱལ་ཁབ་གཉིས་ཀྱི་འབྲེལ་ཡོད་མི་སྣ་ཕན་ཚུན་གོ་བསྡུར་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གོང་ཞུས་པ་ཀི་སི་ཐན་གྱི་ཚོང་པ་ཨིག་པལ་གྱི་ནང་མི་དང་གཅིག་མཚུངས། གནའ་བོའི་ཚོང་ལམ་བརྒྱུད་ནས་རྒྱ་ནག་དང་པ་ཀི་སི་ཐན་དབར་ཚོང་དོན་གྱི་འབྲེལ་ལམ་ཤུགས་ཆེ་ཡོད་པར་བརྟེན། ཤིན་ཅང་མངའ་ཁུལ་གྱི་གྲོང་ཁྱེར་ཀཱཤ་གར་ནང་པ་ཀི་སི་ཐན་གྱི་ཚོང་དོན་མི་སྣ་ཁག་གི་བཟའ་ཟླ་དང་ཕྲུ་གུ་མང་པོ་གནས་སྡོད་བྱེད་ཀྱི་ཡོད་ཅིང་། ཉེ་བའི་ལོ་ཤས་ཀྱི་ནང་རྒྱ་ནག་གིས་པ་ཀི་སི་ཐན་དང་འབྲེལ་བ་ཉེ་རུ་བཏང་སྟེ། པ་ཀི་སི་ཐན་གྱི་ནང་རྒྱ་ནག་གིས་མ་རྩ་ཕོན་ཆེ་འཛུགས་འཇོག་བྱས་ཡོད་པ་མ་ཟད། ཤིན་ཅང་མངའ་ཁུལ་ནས་པ་ཀི་སི་ཐན་གྱི་གིལ་གིད་བལ་ཏི་སི་ཐན་མངའ་ཁུལ་བར་གྱི་རི་བོའི་གཞུང་ལམ་འཛུགས་སྐྲུན་སླར་གསོ་བྱས་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་ཡུལ་དེ་ནས་ཁ་བྲལ་ལོགས་སུ་ཐོན་ཐབས་བྱེད་མཁན་ཡིན་པར་ངོས་འཛིན་བྱ་ཡུལ་ཡུ་གུར་ཁ་ཆེ་མི་རིགས་ཚོས་པ་ཀི་སི་ཐན་ཕྱོགས་ནས་དྲག་ཟིང་ནང་འདྲེན་བྱས་ཡོང་བསམ་པའི་བློ་འཚབ་ཆེན་པོ་བྱས་ཏེ། དེ་ཁུལ་དུ་ཚོང་འབྲེལ་ཡིད་ཚིམ་པ་ཞིག་བྱེད་ཐུབ་ཀྱི་མེད་པ་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ལ་ཁ་གཏད་གཅོག་རྒྱུའི་ལས་དོན་དང་འབྲེལ་བའི་ཐོག་ནས། ཤིན་ཅང་ཡུ་གུར་མི་རིགས་རྣམས་ལ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་འཇིགས་སྐུལ་རུ་ཚོགས་དང་གཅིག་མཐའ་ལྷུང་ཅན་གྱི་ཆོས་བརྒྱུད་དང་གཉིས། དེ་བཞིན་ཁ་བྲལ་རིང་ལུགས་པ་དང་གསུམ། སྡེ་ཚན་དེ་དག་གསུམ་རྩ་མེད་བཟོ་ཐབས་སུ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་གི་གཙོ་བོ་འཛམ་གླིང་གི་གྲོང་ཁྱེར་800་ལྷག་ཙམ་ནང་ཚེ་སྲོག་གི་དེ་གོམ་བགྲོད་སྤེལ་ཡོད་པ་དེ་སྐོར་སྲིད་འཛིན་ཕོ་བྲང་དཀར་པོ་གི་དགོངས་ཚུལ་ཆེ་གསུངས་ཡོད་སྐོར་དེ་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་དེ་ཡོད་འོས་ཀྱི་ཡིན། བདུན་ཕྲག་རྫོགས་མཚམས་ཀྱི་གུང་གསེང་སྐབས་སྲིད་འཛིན་ཁྲོམ་མངའ་སྡེ་ཕློ་རི་ཌའི་ནང་ཟླ་བ་སྔོན་མ་ཁག་ལན་གཞི་རིམ་སློབ་གྲྭའི་སློབ་ཕྲུག་ལ་སོགས་པའི་མི་17་བསད་ས་ནས་ མེ་ལེ་40་ཙམ་སར་ཡོད་པའི་ཕ་ལམ་བེ་ཆི་གྲོང་ཁྱེར་གྱི་སྤྲོ་སྐྱིད་ཁང་དུ་བཞུགས་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་གཟའ་སྤེན་པ་ཉིན་ཁོང་གི་དགའ་རོགས་སྐྱིད་སྡུག་ཚོགས་ཁང་ལ་ཕེབས་ཡོད་ཀྱང་། ཕོ་བྲང་དཀར་པོས་ནམ་རྒྱུན་བཞིན་གསར་འགོད་རུ་ཚོགས་ལ་དེར་ཕེབས་པའི་སྐོར་གང་ཡང་མ་བཤད་པ་དང་། གཟའ་སྤེན་པ་བར་སྐུ་ཞབས་ཁྲོམ་གྱིས་འཕྲུལ་སྒྲའི་དྲ་གནས་བརྒྱུད་མི་མང་འདུ་འཛོམས་སྐོར་གསལ་བསྒྲགས་གང་ཡང་གནང་མེད་པ་རེད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ལིན་ཛི་ཝོལ་ཊར་སི་གིས་གཟའ་སྤེན་པ་ཉིན་བློ་སྟོབས་ཆེ་བའི་ལོ་གཞོན་ཨ་མི་རི་ཀ་བ་མང་པོས་མེ་མདའི་ཟིང་ཆའི་སྐོར་སྐུ་ཞབས་ཁྲོམ་གྱིས་གཏམ་གླེང་གནང་བར་དགའ་བསུ་ཞུ་བར་ཐལ་མོ་བརྡབ་དགོས་པ་གསལ་བསྒྲགས་བྱས་པ་དང་། གཟའ་པ་སངས་ཀྱི་ཉིན་གུང་དུ་མེ་མདའ་ཉོ་མཁན་གྱི་ལོ་དུས་ཞིབ་ཏུ་བཀོད་པའི་གྲོས་གཞིར་མིང་རྟགས་བཀོད་པ་མ་ཟད། སློབ་གྲྭར་མེ་མདའ་སོགས་ཀྱི་འཇིགས་སྣང་མི་ཡོང་བའི་ཆེད་དུ་ཁྲིམས་དོན་ཁང་ལ་མཐུན་རྐྱེན་བསྒྲུབ་རྒྱུར་མིང་རྟགས་ཡང་བཀོད་པ་ཡིན་པ་བཤད་འདུག། གཟའ་པ་སངས་ཉིན་ཁྲིམས་དོན་སྤྱི་ཁྱབ་ཇེབ་སེ་སོན་གྱིས་སྔ་ལོ་ལཱས་ཝེ་གཱས་ནང་ཁྲིམས་མཐུན་གྱི་མེ་མདར་བརྡབ་ལེན་ནམ་གོམས་གཤིས་མཐུད་དེ་རང་འགུལ་མེ་མདའ་འདྲ་བར་གྱུར་བའི་ཡོ་བྱད་བེད་སྤྱོད་མི་ཆོག་པའི་ཁྲིམས་གསལ་བསྒྲགས་བྱས་པ་ཡིན་ཞིང་། ཡང་ཝོལ་ཊར་སི་གིས་བློ་སྟོབས་ཆེ་བའི་ཨ་མི་རི་ཀའི་ལོ་གཞོན་ཁྱོན་ཆེས་བཅའ་ཁྲིམས་ཀྱི་དོན་ཚན་དང་པོའི་ཐོབ་ཐང་ལ་བེད་སྤྱད་པར་ཐལ་མོ་བརྡབ་རྒྱུ་མ་ཟད། ང་རང་ཚོའི་ཕྲུ་གུར་ཉེན་ཁ་མི་ཡོང་བ་བྱེད་རྒྱུ་སྲིད་འཛིན་ཁྲོམ་གྱི་གཙོ་ཆེའི་གནད་དོན་ཡིན་སྟབས། མིང་རྟགས་བཀོད་དེ་ཁྲིམས་ལ་འགྱུར་བ་གསལ་བསྒྲགས་བྱས་པ་རེད། སྐུ་ཞབས་ཁྲོམ་གྱིས་གོ་མཚོན་ཉོ་མཁན་སུ་ཡིན་གྱི་ལོ་རྒྱུས་ཞིབ་འཇུག་བྱེད་རྒྱུ་གལ་ཆེའི་ཐོག་དགེ་རྒན་དང་སློབ་གྲྭའི་ལས་བྱེད་པ་གཞན་ཚོས་མེ་མདའ་འཁྱེར་རྒྱུ་མ་ཟད། མེ་མདའ་ཉོ་བའི་ལོ་ཚད་18་ནས་21་བར་སྤར་སྲིད་ཀྱང་། གྲོས་ཚོགས་གོང་འོག་གཉིས་ཀའི་གྲངས་མང་གི་དབང་ཆ་འཛིན་མཁན་སྤྱི་མཐུན་ཚོགས་པའི་ནང་ནས་མེ་མདའ་ཉོ་ཆོག་པའི་ལོ་ཚད་སྤར་རྒྱུར་རྒྱབ་སྐྱོར་བྱེད་མཁན་དེ་ཙམ་མེད་པ་དང་། སྲིད་འཛིན་ཁྲོམ་གྱིས་སྤྱི་མཐུན་ཚོགས་མི་ཚོ་གཅིག་གིས་རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པར་ཞེད་སྣང་བྱེད་པ་གསུངས་པ་ཙམ་ལས། རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པའི་མི་ཚོ་ཚུལ་མཐུན་ཡིན་པ་ངོས་འཛིན་པར་འགྱུར་བ་མེད་པ་རེད། ཟླ་བ་སྔོན་མ་ཕ་ལོ་རི་ཌ་མངའ་སྡེའི་གཞི་རིམ་སློབ་གྲྭར་དྲག་རྒོལ་བྱས་པའི་འོག་ནས་ཐར་བའི་གཞོན་ནུ་ངོ་རྒོལ་བྱེད་མཁན་ཚོས་གདུང་སེམས་མཉམ་སྐྱེད་ཀྱིས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་ཚུར་ཕྱོགས་ནས་ཕར་ཕྱོགས་ཀྱི་མཚོ་རྒྱུད་བར་ཨ་མི་རི་ཀ་བ་ཁྲི་ཕྲག་མང་པོས་མེ་མདའ་སྟངས་འཛིན་དགོས་པར་ངོ་རྒོལ་བྱས་པ་དང་། ཝ་ཤིང་ཊོན་ནང་གནམ་གཤིས་གྲང་ངར་ཆེ་ན་ཡང་མི་སྟོང་ཕྲག་མང་པོས་ཨ་མི་རི་ཀའི་གོ་མཚོན་གྱི་ཁྲིམས་གཞི་བསྒྱུར་བཅོས་ཡོང་ཐབས་བྱས་པ་མི་ཐོག་འདི་དང་ཐོག་མ་དང་། ཟླ་བ་སྔོན་མ་དྲག་རྒོལ་བྱེད་སའི་ཕ་ལོ་རི་ཌའི་མངའ་སྡེའི་ནང་གི་མེ་ཇོར་སི་ཊོ་མེན་ཌག་ལཱས་གཞི་རིམ་སློབ་གྲྭའི་སློབ་ཕྲུག་ཁེ་མེ་རོན་ཁ་སི་ཀི་གིས་ང་ཚོ་མཉམ་དུ་ཟུང་འབྲེལ་བྱེད་དམ་འོ་ན་འོས་ཤོག་འཕེན་མཁན་ཚོར་དོགས་ཟོན་བྱེད་དགོས་བཤད་པ་རེད། ཡང་སི་ཊོ་མེན་ཌག་ལཱས་སློབ་ཕྲུག་འགོ་ཁྲིད་མཁན་ཌེ་ཝིཌ་ཧོག་གིས་གནད་དོན་འདི་འོས་བསྡུའི་སྐབས་ཀྱི་གནད་དོན་ཞིག་ཏུ་འགྱུར་ཐབས་དང་། གྲོང་ཁྱེར་དང་མངའ་སྡེ་ཚང་མའི་འོས་བསྡུའི་གནད་དོན་ཞིག་ལ་འགྱུར་རྒྱུ་མ་ཟད། ང་ཚོས་ཐུབ་ཀྱི་རེད་ལ། འཛམ་གླིང་ནང་ལ་ཡང་འགྱུར་བ་གཏོང་རྒྱུ་གསལ་བསྒྲགས་བྱས་པ་རེད། ཨེ་ཊ་ལན་ཊ་གྲོང་ཁྱེར་དང་བོ་སི་ཊོན། ཤི་ཀ་གོ། ཌ་ལཱས། ཧིའུ་སི་ཊོན། ལོས་ཨན་ཇེ་ལིས། མ་ཡ་མི། མི་ནི་ཨ་པོ་ལིས། ནེ་ཤི་ཝིལ། སི་ཨེ་ཊལ་ལ་སོགས་པའི་གྲོང་ཁྱེར་མང་པོའི་ནང་མི་ཁྱོན་ཆེ་འདུས་པ་མ་ཟད། ནིའུ་ཡོག་གྲོང་ཁྱེར་ནང་དབྱིན་ཇིའི་གླུ་གཞས་གཏོང་མཁན་གྲགས་ཅན་ང་ཚོས་མེ་མདའི་ཟིང་འཁྲུག་མཚམས་བཅད་ཐུབ་བྲིས་པའི་སྟོད་གོས་གྱོན་ཏེ་ཡོང་བ་དང་། དེ་བཞིན་གླུ་གཞས་གཏོང་མཁན་ཨ་རི་ཡ་ན་གྷ་རན་ཌེ་དང་། ཇེ་ནི་ཕར་ཧཌ་སན། ཁར་མན། མེ་ལི་སེ་རེ་སི། ཌེ་མི་ལོ་ཐེ་པོ་དང་། ཡང་ལོ་68་ཡིན་པ། གྱོན་གོས་བཟོ་གྲྭར་ལས་ཀ་བྱས་མྱོང་བ་ཇེབ་ཊུར་སན་གྱིས་ནིའུ་ཡོག་ནས་ཝ་ཤིང་ཊོན་དུ་ངོ་རྒོལ་བྱེད་པར་ཡོང་སྟེ། སུས་རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པར་ཞེད་སྣང་བྱེད་པ་རེད་དམ། སྤྱི་མཐུན་ཚོགས་པ་རེད་ཟེར་བའི་ཡི་གེ་བྲིས་ཁྱེར་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་གི་ཉིན་མོ་གི་གཏམ་བཤད་བཟོ་དུས། ཐའེ་ཝན་གྱི་སྤུན་ཟླ་ཚོས་ཀྱིས་རྒྱ་ནག་སྐམ་ས་གི་གོང་འཕེལ་གྱི་གོ་སྐབས་དེ་བཅད་དགོས་རྒྱུ་བཤད་ཡོད་པ་ལ། ཐའེ་ཝན་གྱི་མཁས་དབང་ཁག་ཅིག་གིས་དེ་ནི་འཐབ་ཕྱོགས་གཅིག་གྱུར་གྱི་བཤད་བསྡད་རྒྱུ་དེ་རེད་ཟེར་བཞིན་ཡོད་སྐོར། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཡན་མིང་གིས་སྤེལ་ཟིན། བདེ་སྐྱིད་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། ཐེ་ཝན་གྱི་དམངས་གཙོ་ཐེབས་རྩ་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་ཡན་ཅཱ་ཧྥ་ཡིས་བརྗོད་དོན། ཐེ་ཝན་ལ་འཛིན་པའི་རྒྱ་ནག་གི་སྲིད་ཇུས་དོན་ཚན་31་གི་བྱ་ཐབས་དེ་དཔལ་འབྱོར་གྱི་འཆར་གཞི་གཅིག་པུ་མ་ཡིན་པར། དེ་ནི་འཐབ་ཇུས་ཀྱི་འཆར་གཞི་ཞིག་ཡིན་པ་དང་། རྒྱ་ནག་གི་སྐད་ཆའི་ཐོག་ནས་བཤད་ན། ལྔ་གཅིག་ཏུ་སྒྲིལ་བ་ཞེས་པ་དེ་ཡིན། དེ་ཡང་དཔལ་འབྱོར་དང་ཆབ་སྲིད། སྤྱི་ཚོགས། རིག་གནས། སྐྱེ་དངོས་བཅས་ཡིན། ཁོང་ནས་བརྗོད་དོན། 这个所谓的对台湾的这31项，我们现在都不说惠台了啊，我认为是惠中，是他以中国自己的利益为考量，然后顺便包装。 ཐེ་ཝན་ལ་འཛིན་པའི་དོན་ཚན་31་དེ་ནི་ངའི་ངོས་འཛིན་ལ། དེ་ནི་རྒྱ་ནག་ཆེད་ཀྱི་ཕན་བདེ་ཞིག་ཡིན། དེ་ཡང་རྒྱ་ནག་རང་ཉིད་ལ་ཁེ་ཕན་ཡོད་པའི་ཐད་བསམ་གཞིག་བྱས་པ་དང་། དེ་ཡང་ཕྱི་གོས་གཡོགས་པ་ཞིག་ཡིན་པས། དོན་དངོས་ཐོག་ཐེ་ཝན་ལ་ཕན་བདེ་ཡོད་པ་ཞིག་མིན། རྒྱུ་མཚན་ནི། གལ་སྲིད་འཆར་གཞི་ཡོངས་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་ཡིན་ན། དེ་མཛའ་གྲོགས་ཤིག་མིན་ལ། ཐེ་ཝན་ལ་ཕན་པ་ཡོད་པ་ཞིག་ཀྱང་མ་རེད་ཞེས་དང་། ཡང་དགེ་རྒན་ཆེན་མོ་ཡན་ཅཱ་ཧྥ་ཡིས། རྒྱ་ནག་གི་བྱ་ཐབས་དེ་དག་ནི་ཁེ་ལས་དང་མི་སྒེར་ལ་ཁེ་སྤོགས་འཁྱེར་ཡོང་སྲིད་པ་ཞིག་ཡིན། མིག་སྔར་ཐེ་ཝན་གྱི་ཤེས་ལྡན་མི་སྣ་དང་མི་སེམས་ཕྱི་རྒྱལ་འགྲོ་བའི་གནས་སྟངས་ཤིག་ཆགས་ཡོད་པས། དེ་ནི་ཐེ་ཝན་རྒྱལ་ཁབ་ཀྱི་སྤྱི་ཡོངས་ཀྱི་ཁེ་ཕན་དང་བདེ་འཇགས་དང་འབྲེལ་བ་ཡོད་པ་ཞིག་ཡིན་སྟབས། དེར་བརྟེན་ཐེ་ཝན་གྱི་གལ་གནད་ཆེ་བའི་ཚོང་ལས་དཔལ་འབྱོར་གྱི་ཁ་གཏད་རྒྱ་ནག་ལ་གདོང་ལེན་བྱེད་པ་དང་དུས་མཚུངས་འཛམ་གླིང་ནང་ལ་འགྲོ་དགོས། ས་ཁུལ་དང་འཛམ་གླིང་གི་ས་གནས་ཁག་གི་ཚོང་ལས་དཔལ་འབྱོར་གྱི་འབྲེལ་བ་རྒྱུན་འཁྱོངས་བྱས་པ་ཡིན་ན། གཞི་ནས་རྒྱ་ནག་གི་བཀོད་སྒྲིག་འོག་འགྲོ་མི་དགོས་པ་ཞིག་ཡོང་གི་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག་ཐེ་ཝན་རྒྱ་ནག་སྐམ་སའི་ལྷན་ཁང་གི་མགྲིན་ཚབ་པ་ཆུའུ་ཀྲེན་ཀྲེང་གིས། ཉེ་ཆར་རྒྱ་ནག་སྐམ་སས་ཐེ་ཝན་ལ་འཛིན་པའི་བྱ་ཐབས་ལ་དམིགས་ནས་ཉེན་བརྡ་བཏང་དོན། རྒྱ་ནག་སྐམ་སའི་ཕྱོགས་ནས་བཏོན་པའི་བྱ་ཐབས་དེ་ནི་དཔལ་འབྱོར་གོང་འཕེལ་ལ་དམིགས་པ་ཞིག་ཡིན་ཞེས་བཤད་ནས། ཐེ་ཝན་གྱི་ཤེས་ལྡན་མི་སྣ་དང་ཐོན་ཁུངས། ལག་རྩལ་བསྡུ་རུབ་བྱེད་རྒྱུ་དེ་ཡིན་པས། དེར་ཆབ་སྲིད་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་རེ་འདོད་ཧ་ཅང་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་འདུག་ཐེ་ཝན་ཧོ་ཏུང་སློབ་གྲྭ་ཆེན་མོའི་སྤྱི་པའི་འཛིན་སྐྱོང་སྡེ་ཚན་གྱི་དགེ་རྒན་ཆེན་མོ་ཀའོ་ཀྲང་གིས་གསུངས་དོན། ས་གཞི་རིལ་མོའི་དཔལ་འབྱོར་གོང་འཕེལ་གྱི་རྣམ་པ་ནས་བལྟས་པ་ཡིན་ན། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་གིས་བཏོན་པའི་ཨ་མི་རི་ཀའི་བཟོ་ལས་ཅན་གྱི་ཕན་བདེའི་བྱ་ཐབས་བེད་སྤྱོད་བཏང་ནས། རྒྱལ་ཁབ་ཕྱི་ནས་མ་རྩ་འཇོག་རྒྱུར་སྐུལ་འདེད་བྱེད་པའི་ཨ་མི་རི་ཀའི་ཁེ་ལས་ཕྱི་ཕྱོགས་ལ་མི་འགྲོ་བའི་སྲིད་ཇུས་དང་། རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་དོན་ཚན་31་དེ་ནི་ལྐོག་གཡོ་དང་འཐབ་ཕྱོགས་གཅིག་གྱུར་གྱི་རྣམ་པ་ཤུགས་ཆེན་ཡོད་པ་ཞིག་ཡིན་པས། དམིགས་བསལ་གྱི་རྣམ་པ་གང་ཡང་མེད་པ་དང་། རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་སྲིད་ཇུས་གསར་པ་དེས་ཐེ་ཝན་ལ་རྡིབ་ཤུལ་གནོད་འཚེ་བཟོ་གི་ཡོད་པ་ནི། གཅིག་ནི་ཤེས་ལྡན་མི་སྣ་འཕྲོག་རྩོད་དང་། གཉིས་ནི་ཐོན་ལས་ཕྱི་ལ་འགྲོ་བ་བཅས་ཡིན། འོན་ཀྱང་། ཁོང་ནས་ཐེ་ཝན་གྱི་རྒྱ་ཆེའི་ཚོང་ལས་པ་དང་གཞོན་སྐྱེས་ཚོས་རྒྱ་ནག་ལ་མདུན་སྐྱོད་བྱེད་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་མེད་ཞེས་ཁོང་ནས་འགྲེལ་བརྗོད་བྱས་འདུག་ཧྥོ་ཀོང་སློབ་གྲྭ་ཆེན་མོའི་སྤྱི་པའི་ལས་དོན་སྡེ་ཚན་གྱི་དགེ་རྒན་ཆེན་མོ་ལས་ཚབ་ཙེང་ཡུས་ཀྲེན་གྱིས་གསུངས་དོན། ད་ཐེངས་ནི་མཚོ་འགྲམ་གཉིས་ཀྱི་འབྲེལ་བ་དེ་ཧ་ཅང་ཡག་པོའི་དུས་རབས་ཤིག་མིན་པས། ཤེས་ལྡན་མི་སྣ་གཞི་རྒྱ་ཆེན་པོས་ཕྱི་ཕྱོགས་ལ་གྱར་བའི་དུས་ཚོད་དེ་མིན། ཡིན་ནའི་ཁོང་ནས་དོན་ཚན་31་དེ་ནི་ཐེ་ཝན་གྱི་ཚད་མཐོའི་ཤེས་ལྡན་མི་སྣ་ཕྱི་རྒྱལ་འགྲོ་རྒྱུར་གནོད་འཚེ་ངེས་ཅན་ཞིག་བཟོ་སྲིད་པའི་གསལ་སྟོན་དང་། ད་དུང་ཁོང་ནས། 规范的制度化并不明确的情况之下，学术人才的长期前景是难以预期的。所以对于某些人来说的话，他可能会觉得说， ད་ལྟའི་འཆར་གཞིའི་ལམ་ལུགས་ཅན་འདི་གསལ་པོ་དེ་ཙམ་མེད་པའི་གནས་ཚུལ་འོག་ཤེས་ཡོན་ཁྱབ་ཁོངས་ཀྱི་ཤེས་ཡོན་མི་སྣའི་མདུན་ལམ་དེར་ཚོད་དཔག་བྱེད་ཐུབ་ཁག་པོ་ཡིན། རྒྱུ་མཚན་ནི་མི་ཁ་ཤས་ཀྱི་ངོས་ནས་བཤད་ན་ཡང་བསྐྱར་བསམ་གཞིག་བསྐྱར་དུ་བྱེད་སྲིད་པ་དང་། གཞན་ཞིག་ནས་བཤད་ན་སྤྱི་ཚོགས་ཚན་རིག་པ་དང་མི་ཚུལ་གྱི་ཁྱབ་ཁོངས་ནས་བཤད་ན། ད་དུང་ཆབ་སྲིད་ཀྱི་བཀག་སྡོམ་གྱི་གནད་དོན་དང་འབྲེལ་བ་ཡོད་པས། དེ་དག་ནི་ཤེས་ཡོན་ཁྱབ་ཁོངས་ཀྱི་རང་བདག་གི་རང་བཞིན་དང་འབྲེལ་བ་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་སྐམ་སས་ཐེ་ཝན་ལ་དམིགས་པའི་དོན་ཚན་31་ལ་གདོང་ལེན་བྱེད་ཆེད། ཐེ་ཝན་སྲིད་གཞུང་གིས་ཉིན་ཤས་གོང་ཐེ་ཝན་གྱི་དཔལ་འབྱོར་གོང་འཕེལ་དང་ཤུགས་ཆེར་གཏོང་ཆེད། ཁ་ཕྱོགས་ཆེན་པོ་བཞི་དང་སྲིད་ཇུས་ཆེན་པོ་བརྒྱད་ཟེར་བ་བཏོན་གནང་ཡོད་པ་དང་། དེའི་རེ་བ་ནི་ཕན་བདེའི་སྲིད་ཇུས་དེ་སྔར་ལས་ལྷག་པའི་བེད་སྤྱོད་བཏང་ནས། ཐེ་ཝན་གྱི་ཤེས་ལྡན་མི་སྣ་ཐེ་ཝན་ལ་གནས་ཐུབ་པ་དང་། ཐེ་ཝན་གྱི་དཔལ་འབྱོར་ཤུགས་ཆེར་གཏོང་བ་དང་གོང་འཕེལ་ཡོང་རྒྱུ་དེ་ཡིན་པ་རེད། ཨ་ ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རེས་གཟའ་ལྷག་པ་ཚེས་ཉིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བ་རྒྱང་སྲིང་བཟོ་རྩིས་ཀུན་གླེང་ལས་རིམ་གྱི་ཆ་ཤས་ཚེ་ཡོད་འོས་རྒྱུ་ཡིན། སྐུའི་བླ་སྨན་ཞབས་ཞུ་བ་ཨེམ་ཆི་རྟ་མགྲིན་ལགས་དེ་རིང་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་རིང་ད་བོད་ཀྱི་གསོ་བ་རིག་པ་ཟེར་ཡ་འདི་ཅིག་བཤད་ཚུལ་མ་འདྲ་ཁ་ཤས་ཅིག་འདུག་ཁ་ཤས་ཀྱིས་ཟེར་ན་ཅིག་རྒྱ་གར་ནས་བཀའ་བསྟན་བཅོས་ནང་བསྒྱུར་བཞག་པའི་དེ་སངས་རྒྱས་ཀྱི་གསུང་རང་རེད་ཟེར་མཁན་ཁག་ཅིག་དང་། ཡང་མཁས་པ་ཁག་ཅིག་གིས་བོད་ཀྱི་གསོ་བ་རིག་པ་འདི་བོད་རང་གི་དཔེ་དེ་དར་སྲོལ་དར་སྤེལ་བཏང་བའི་ཐུན་མོང་མ་ཡིན་པའི་རིག་གནས་ཅིག་རེད་ཟེར་ཡ་ཅིག་ཡང་ཅིག་ཁ་ཤས་ཀྱིས་ཟེར་ན་བོད་ཀྱི་གསོ་བ་རིག་པ་འདི་དཔེ་དེ་རྒྱ་དཀར་ནག་གཉིས་ད་གཟིགས་དེ་མིན་པའི་དཔེ་དེ་ཁྱིམ་མཚེས་ཡུལ་གྲུ་ཁག་གི་རིག་གནས་ནས་ལེགས་ཆ་དེ་ཚོ་འཚོལ་བསྡུ་བྱས་དེ་འདྲ་གི་དཔེ་དེ་གསོ་བ་རིག་པའི་གཞུང་ལུགས་ཅིག་རེད་ཟེར། ད་དེ་འདྲ་བཤད་ཚུལ་མ་འདྲ་གསུམ་ཙམ་ཅིག་གོ་ཡོང་གི་འདུག་དེ་ནི་རྣམ་པ་ཚོ་བོད་ཀྱི་གསོ་བ་རིག་པའི་འབྱུང་ཁུངས་དེ་ཅིག་གཏམ་བཤད་འདྲ་དེ་འདྲ་ཅིག་ཡོང་དུས་བོད་ཀྱི་གསོ་བ་རིག་པའི་ཁུངས་དེ་གཙོ་བོ་དེ་ག་པར་གཏུག་གི་ཡོད། ད་ང་ཚོས་ད་ལྟ་གསུམ་ཆ་དེ་ཏོག་ཙམ་འབྲེལ་བ་འདྲ་པོ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ག་རེ་ཟེར་དགོས་རེད། གསོ་བ་རིག་པའི་གི་སྐོར་ལ་ཡང་བཀའ་དང་བསྟན་བཅོས་ཟེར་ཡོད་རེད། ད་བཀའ་ནང་ལ་ཡོད་རེད་ཟེར་དགོས་རེད། བསྟན་བཅོས་ནང་ལ་ཡོད་རེད་ཟེར་དགོས་རེད། ད་དེ་སངས་རྒྱས་རང་གིས་ད་གསུངས་པའི་ཅིག་རེད་བ། ཡིན་ན་སྨན་གཞུང་འདི་ད་ང་ཚོ་སློབ་སྦྱོང་བྱས་ཏེ་རྒྱུད་བཞི་ཟེར་ཡོད་རེད་བ། ད་བོད་གསོ་བ་རིག་པའི་སྨན་གྱི་གཞུང་ཆེན་མོ་དེ་མིང་ལ་རྒྱུད་བཞི་ཟེར་ཡོད་རེད། ད་རྒྱུད་བཞི་དེ་དུས་རབས་དཔེར་ན་བདུན་པ་བརྒྱད་པ་འདི་བ་ལ་ད་ང་ཚོའི་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་འདི་བ་ལ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་ཨ་ནི་འཁྲུངས་རྗེས་ཨ་ནི་གཡུ་ཐོག་འདི་སངས་རྒྱས་སྨན་བླ་གཉིས་པ་ཡིན་ཟེར། གཡུ་ཐོག་ཁོ་རང་ད་གསར་རྙིང་གཉིས་ཡོད། ད་རྙིང་མ་ཡོན་ཏན་མགོན་པོ་ཟེར་གྱི་ཡོད་རེད་བ། ད་ག་རང་གི་ལོ་རྒྱུས་ཐོག་ནས་མར་སླེབས་བསྡད་ཡོད་རེད་བ། ཡོངས་གྲགས་ད་ག་རང་རེད། ཨ་ནི་འདིའི་ནང་ནས་གཡུ་ཐོག་ཡོན་ཏན་མགོན་པོ་ད་རྒྱ་གར་ནང་ལན་གསུམ་ཕེབས། ཨ་ནི་བོད་ལ་ད་བོད་ནས་ཕར་རྒྱ་ནག་ལ་ཕེབས་ཡོད་སྲིད་ཀྱི་རེད། ན་ལོ་རྒྱུས་ནང་ལ་བྱས་ན་ད་རྒྱ་གར་ལ་ཕེབས་ཡོད་རེད་ཟེར་ཡོད་རེད། འདིའི་ནང་ལོགས་ནས་བོད་ཀྱི་གསོ་བ་རིག་པ་འདི་རྨང་གཞི་འདི་ང་རང་ཚོ་བོད་ནང་ལ་མིའི་འགྲོ་བ་ཐོག་མ་ཆགས་དུས་ཙམ་པ་ནས་ཨ་ནི་ང་རང་ཚོ་གསོ་བྱེད་རིག་པ་ཅིག་ཡོད་རེད། འདི་ད་གསོ་བྱེད་རིག་པ་འདི་རྩ་བའི་གི་ང་རང་ཚོ་གི་ཅིག་ཡོད་ར། ཞང་ཞུང་གི་ད་བོན་སྟོན་པ་གཤེན་རབ་ཀྱི་ཨ་ནི་སྲས་དཔྱད་བུ་ཁྲི་བྱེད་ནས་མར་ཅིག་བརྒྱུད་པ་ཅིག་ཡོད་རེད་ཅིག་བཤད་ཀྱི་ཡོད་རེད། འདི་བདེན་པ་རེད་བསམ་གྱི་འདུག་བྱས་འདི་ཡིན་དུས་ཙམ་པ་དཔེར་ན་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། འཇམ་དཔྱད་ཟེར་ཡས་དང་འདི་འདྲའི་གི་ཐོག་ནས་གཟུགས་པོའི་ནང་ལོགས་ལ་ཡང་སྨན་བཅོས་བྱེད་ཀྱི་རིགས་མང་པོ་ཡོད་རེད། ད་ཟས་སྤྱོད་བྱས་སྨན་དཔྱད་ཟེར་ལབ་ར། དཔྱད་ཀྱི་ནང་ལོགས་ནས་ལུམས་རྒྱག་ཡས་དང་དུགས་རྒྱག་ཡས་ཟེར་མཁན་འདྲ་བོ་དང་། ཨ་ནི་གཟུགས་པོའི་ནང་ལོགས་ལ་པགས་པ་གོན་ཡས་དང་སྤུ་གོན་ཡས་དེ་ཚོའི་ལུགས་སྲོལ་དེ་སྔས་མ་སྔས་མ་ནས་ང་ཚོ་རང་ཚོ་མིའི་འགྲོ་བ་དང་པོ་བྱུང་དུས་ནས་དར་བསྡད་པ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་འདི་འདྲས་ནས་མར་ད་ལེགས་ཆ་བླངས་ཡོད་རེད། ལེགས་ཆ་བླངས་པ་ཡིན་ཙང་ཨ་ནི་ལེགས་ཆ་འདིའི་ནང་ལོགས་ནས་ད་ང་རང་ཚོ་རྒྱ་གར་ནས་བླངས་ཡོད་རེད། རྒྱ་ནག་ནས་བླངས་ཡོད་རེད། དེ་བཤད་བསྡད་ཡོད་རེད། དེ་འདྲའི་ཅིག་ལ་ཡ་ད་ང་རང་ཚོའི་བོད་ཀྱི་ད་ས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་ཅིག་ཚ་གྲང་དང་ཨ་ནི་ཡང་ཅིག་ཡོད་རེད། འདི་ཚོ་གི་ཐོག་ནས་ཨ་ནི་མཉམ་དུ་ལ་ཡ་སྦྱར་བྱས་ཨ་ནི་དགོས་པ་ག་རེ་འདུག་མ་དགོས་པ་ག་རེ་འདུག་དེ་འདྲའི་གི་ཐོག་ནས་ཨ་ནི་རྒྱུད་བཞི་གཏན་ལ་ཕབ་བྱས། རྒྱུད་བཞི་དེ་ནང་ལེའུ་156་ཡོད་རེད། འདིའི་ནང་ལ་ཡ་རྒྱུད་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཡོད་རེད། འདིའི་ནང་ལ་ཡ་དང་པོ་ལོ་རྒྱུས། གཉིས་པ་དེ་ལ་ཡ་གཟུགས་པོ་གི་གནས་སྟངས། གསུམ་པ་དེ་ལ་ཡ་ཨ་ནི་མགོ་ནས་རྐང་པའི་བར་དུ་ལ་ཡ་ད་མི་ལ་ན་ཚ་ག་རེ་ཡོད་མེད། འདིའི་བཅོས་ཐབས་ག་རེ་མེད། འདིའི་ངོས་འཛིན་ག་རེ་ཡིན་མེད། ད་འདི་ནི་ཕྱི་མ་རྒྱུད་ཟེར་མཁན་བརྟག་དཔྱད་ཀྱི་རིག་པའི་ཐོག་ནས་རྩ་དང་ཆུ་གཉིས་བྱས། ཨ་ནི་སྨན་བཅོས་བྱས། འདི་གི་སྡོམ་འདིའི་ནང་ལོགས་ལ་ཡ་རྒྱུད་འདི་གི་ད་ག་རེ་ཟེར་བ་ང་ཚོ་ཡིན་ན་ག་ནས་དར་བ་ཡིན་མིན། ཨ་ནི་འདི་ན་དཔེར་ན་མེ་བཙའ་འདྲ་བོ་ཅིག་ན་མེ་བཙའ་བྱས་ཆུ་ཟེར་བྱས་ར། འདིའི་ནང་ལོགས་ད་ག་རང་ཚུད་པ་རེད། རྩ་ཆུའི་ངོས་ནས་ནད་ངོས་བཟུང་བ་དེ་རྒྱ་གར་འཕགས་པའི་ཡུལ་ནས་ཡོང་བ་མེད། བོད་ཀྱི་མེས་པོ་གང་བྱང་ཆུབ་སེམས་དཔས་མཛད་པ་ཡིན། དེ་འདྲ་ཟེར་གྱི་ཡོད་རེད། ད་སྨན་གྱི་སྦྱོར་བ་དེ་ཚོ་རྒྱ་གར་ནས་ཡོང་པའི་བཟོ་འདྲ་དེ་འདྲ་ཡིན། དེ་འདྲ་ལོ་རྒྱུས་དེ་འདྲ་ཡོད་རེད་ལགས། ད་ལྟ་གོང་དུ་ཁྱེད་རང་གིས་ཅིག་གཡུ་ཐོག་ཡོན་ཏན་མགོན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དུ་བ་བྱོན་པའི་དཔེ་དེ་བོད་ཀྱི་གསོ་བ་རིག་པའི་ད་སྲོལ་འབྱེད་པ་ཆེན་པོ་རེད་ཟེར་དེ་འདྲ་གསུངས་སོང་། དེ་འདྲ་སོང་ཙང་བོད་ཀྱི་གསོ་བ་རིག་པ་འདི་ད་ད་ལྟ་ཅིག་ཕྱི་མིག་བལྟས་ཡོང་ན་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་འདུག་ག་ལགས། ད་དེ་ཚོའི་ནང་ཅིག་བོད་སྨན་གྱི་གསོ་བ་རིག་པའི་གཞུང་དེ་ད་ཁོ་འཕེལ་རྒྱས་མང་པོ་ཅིག་སོང་ཡོད་རེད་བསམ་གི། ཅིག་གསོ་བ་རིག་པའི་གཞུང་གི་འཕེལ་རྒྱས་ཀྱི་དུས་སྐབས་དེ་གནད་འགག་ཆེ་རིགས་ཆེ་ཚད་ག་བ་ག་བ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འཕེལ་རྒྱས་ཀྱི་གནད་འགག་གཙོ་བོ་འདི་ང་རང་ཚོ་གི་ད་ལྟ་འདི་བྱེད་ཡོད་རེད་བ། དཔེར་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ཁ་ཐུག་ནས་འཕེལ་རྒྱས་ཞེ་པོ་ཕྱིན་ཡོད་རེད། ད་ང་ཚོ་བོད་ཀྱི་ད་ཤེས་རིག་དང་ཆོས་དང་མང་པོ་ཞེ་པོ་འཕེལ་རྒྱས་ཞེ་པོ་བཏང་རེད་བ། དེའི་ཁ་ཐུག་ནས་དཔེར་ན་ད་ཁྲི་སྲོང་ལྡེ་བཙན་སྐབས་དུས་ལ་ད་སྨན་གྱི་དེ་དང་པོ་བཙུགས་རེད་བ། དཔེར་ན་ཀོང་པོ་སྨན་ལུང་ཟེར་ཟེར་ཞིག་ཡོད་རེད། ཀོང་པོ་སྨན་ལུང་དེ་ལ་ང་ཚོའི་བོད་ཀྱི་གསོ་བ་རིག་པའི་སློབ་གཉེར་བྱེད་སའི་གི་ད་སློབ་གྲྭ་དང་པོ་དེ་ཡིན་ཟེར་བ་རེད། དེའི་ཁ་ཐུག་དེ་བ་ལ་ད་སློབ་མ་ཡིན་ན་3000་ཙམ་ཡོད་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ཨ་ནི་3000་དེ་ལ་ཡ་ཡོད་དུས་ཨ་ནི་སློབ་ཚན་འདི་ཡ་ད་ལྟ་ང་ཚོ་རྒྱུད་ཀྱི་སློབ་ཚན་ཁྲིད་དུས་ལོ་5་དང་6་དེ་འདྲ་ཆ་བཞག་དགོས་ར། སྐབས་དེ་བ་ལ་ལོ་10་རེད་འདུག་བ། ལོ་10་གི་གཞུང་ཚད་བྱས། ལོ་10་གི་གཞུང་ཚད་དང་རྒྱུད་བཞི་ཆ་ཚང་སྦྱངས། ཨ་ནི་བྱ་དགར་མ་སོང་ན་ཁོ་ད་ཡིག་ཚད་ནང་ལོགས་ནས་རབ་ཐོན་པ་དང་འབྲིང་ཐོན་པ་དང་ཨ་ནི་མཐའ་ཐོན་པ་བྱས་པ་དེ་ཚོའི་ནང་ལོགས་ལ་ཨ་ནི་སྨན་པའི་གི་གོ་གནས་དེ་བརྟག་དཔྱད་གཏན་འབེབས་བྱས་ཏེ་གནང་ཡོད་རེད། བཀའ་བཅུ་པ་ཟེར་མཁན་འདྲ་བོ། སྨན་རམས་པ་ཟེར་མཁན་འདྲ་བོ། ཨ་ནི་ང་ཚོ་ཡིན་ན་འབུམ་རམས་པ་ཟེར་མཁན་འདྲ་བོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་གོ་གནས་དེ་ཚོ་ད་དེའི་ཁ་ཐུག་དེ་བ་ནས་གནང་ཡོད་རེད་བ། དེ་དུས་ཙམ་པ་གནང་བ་ཙམ་མ་རེད། ད་ཀོང་པོ་སྨན་ལུང་ལ་སློབ་མ་300་དེ་འདྲ་གི་ད་ང་ཚོ་ཡིན་ན་ད་དེ་སློབ་སྦྱོང་སྤྲད། ཨ་ནི་དེ་ཚོ་སློབ་གྲྭ་མཐར་ཕྱིན་པ་ཡིན་ན་ཨ་ནི་ཕར་ག་ས་ག་ལ་སོ་སོ་ཕྱིན་བྱས་ཨ་ནི་ག་རེ་ཟེར་ལག་ལེན་བསྟར་ཡས་དང་ཨ་ནི་གཞུང་ཉམས་ལེན་བྱེད་ཡས་དང་དེ་འདྲ་བྱུང་ཡོད་རེད་བ། དཔེར་ན་ང་ཚོའི་གི་ད་ཅིག་བཅུ་ཕྲག་རིག་པའི་གནས་ལྔ་ཟེར་མཁན་ཅིག་ཡོད་རེད་བ། རིག་གནས་ཆེ་བ་ལྔ་དང་ཆུང་ལྔ་ཅིག་ཡོད་རེད། ཆེ་ལྔ་དེ་ནང་ལ་ད་བོད་ཀྱི་གསོ་བ་རིག་པ་དེ་ཡོད་པ་རེད། དཔེར་ན་སྔོན་མ་དེ་བ་ཡིན་ན་ང་ཚོའི་བླ་མ་དགེ་བཤེས་ཀྱི་འདི་འདྲ་ཞེ་པོ་ཅིག་བཅུ་ཕྲག་རིག་པའི་མཁས་པ་ཚང་མ་ལོ་གསོ་བ་རིག་པ་མ་སྦྱངས་པ་ཡིན་ན་འདིའི་ནང་རིག་གནས་ཆེ་བ་གཅིག་གི་སློབ་སྦྱོང་བྱས་པ་གཅིག་ནང་ལ་ཡང་ཚུད་ཀྱི་ཡོད་མ་རེད། ད་འདི་འདྲ་ཡིན་དུས་ཙམ་པ་ད་གསོ་བ་རིག་པ་དེ་དར་ཡས་ད་འདི་འདྲ་བྱས་ནས་དར་ཡོད་རེད། འདིའི་གཞུག་ལ་ཡ་ད་ཅིག་སྔོན་མ་དེ་བ་ཡིན་ན་གསོ་བ་རིག་པའི་གི་ལག་ལེན་བྱེད་མཁན་དེ་ཚོ་མང་ཆེ་ངས་འདུག་བལྟས་པ་དང་ང་རའི་གོ་བ་བྱས་པ་ན་བླ་མ་དང་སྐྱེས་ཆེན་དམ་པ་དང་ཨ་ནི་དགེ་བཤེས་འདྲ་བོ་དེ་འདྲ་མང་པོ་འདུག་བ། མི་སྐྱ་བོ་ནང་ནས་ཞེ་དྲག་ཉུང་ཉུང་འདྲ་བོ་ཡིན་པའི་བཟོ་འདྲ་ཅིག་ང་རང་དེ་ཚོར་སྣང་ཡོང་གི་འདུག་ཡིན་ནའི་རྗེས་མ་སྐུ་ཕྲེང་13་པའི་ཁ་ཐུག་ལ་ཨ་ནི་བོད་ཀྱི་སྨན་རྩིས་ཁང་བཙུགས་གནང་རེད་བ། དཔེར་ན་ལྕོག་པོ་རིའི་རྒྱལ་བ་ལྔ་པ་ཁ་ཐུག་དེ་བ་ལེགས་མཇིང་སངས་རྒྱས་རྒྱ་མཚོ་གིས་བཙུགས་གནང་བཅུག་རེད། ལྕོག་པོ་རིའི་ཁ་ཐུག་ལ་ཡང་ཨ་ནི་དེ་འདྲ་མང་ཆེ་ཡིན་པའི་བཟོ་འདྲ་བཤད་བསྡད་ཀྱི་འདུག་བ། ག་རེ་ཡིན་ནའི་མིན་ན་དེ་དུས་ཙམ་པ་ད་ནང་པའི་གི་ལྟ་གྲུབ་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་འདི་ཚོ་ཚང་མ་ལོ་ད་རིག་པའི་གནས་ལྔ་འདི་ཚོ་མི་སྐྱ་བོ་གི་ནང་ལ་རིག་པའི་གནས་ལྔ་ཟེར་མཁན་ཞེ་དྲག་ཉུང་ཉུང་རེད། དཔེར་ན་སྨན་གྱི་ནང་ལོགས་ལ་ང་ཚོ་གི་ད་མཁས་པ་ཞེ་པོ་ཅིག་མང་པོ་ཡོད་རེད། མཁས་པ་འདིའི་ནང་ལོགས་ནས་ད་ཟུར་མཁར་མཉམ་ཉིད་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། འདི་ད་དེ་ཚོའི་གྲས་མང་ཆེ་འདི་རུ་འདུག་བ། ག་རེ་ལབ་དགོས་རེད། མཁས་པ་ཆེན་པོ་ཡིན་པ་ཅིག་ལ་ཡང་ཅིག་ཉམས་ལེན་འདི་ཚོ་མང་ཆེ་གསང་སྔགས་ཉམས་ལེན་གནང་མཁན་འདི་འདྲ་བྱས། དེ་ཚོ་ལ་སྤུ་གུ་འདྲ་པོ་འདི་འདྲ་གང་ཡོད་པ་འདི་འདྲ་གང་ངས་དམིགས་བསལ་གང་མཐོང་མ་སོང་། དེ་ཚོ་ཁྲི་སྲོང་ལྡེ་བཙན་སྐབས་དུས་ལ་ད་གཡུ་ཐོག་ཡོན་ཏན་མགོན་པོ་འདི་ད་དངོས་གནས་སྨན་པ་མཚན་ལྡན་ཡིན་མིན་ད་འདི་འདྲའི་ཐོག་ནས་ཕྱི་ལོགས་ཀྱི་དཔེར་ན་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་དགུ་ནས་ཨེམ་ཆི་སྐད་བཏང་བྱས་བོད་ལ་ཡ་ཨ་ནི་ཨེམ་ཆི་བརྟག་དཔྱད་བྱེད་ཡས། ཨེམ་ཆི་དེ་ཚོ་ཤེས་ཚད་ག་འདྲ་ཡོད་མེད་བོད་པའི་ཨེམ་ཆི་གཡུ་ཐོག་ཡོན་ཏན་མགོན་པོ་འདི་བགྲོ་གླེང་ཞེ་པོ་བྱེད་བཅུག་གནང་རེད་བ། བགྲོ་གླེང་བྱེད་བཅུག་དུས་རིམ་པ་ད་ཁོང་ཚོ་ཚང་མས་གཡུ་ཐོག་ཁྱེད་རང་རྦད་དེ་ང་ཚོ་གི་ད་སྨན་པའི་རྒྱལ་པོ་རང་རེད་ཤག་གཙུག་ཏུ་ཁུར་ཡས་རེད་ཅེས་ཆེ་བསྟོད་ཞེ་པོ་གནང་བ་རེད་བ། དེ་དུས་ཁ་ཐུག་ནས་བྱས་ནས་ཨ་ནི་སྟོད་དང་སྨད་དང་བར་དེ་ཚོ་ལ་ད་ཆིག་སྒྲིལ་དང་འུག་པ་ཟེར་མཁན་ཅིག་འདི་ཡོད་རེད་བ། ད་ང་ཚོ་ག་རེ་ཞུ་དགོས་ཟེར་ན་གཞུང་འདི་ད་ཅིག་མ་ཉམས་པ་ཅིག་ཡོང་ཡས་དང་ཨ་ནི་དེའི་ནང་ལ་རིགས་འདྲ་པོ་ཅིག་ན་རིགས་མཐོ་བ་དང་དམའ་བ་དང་འདི་འདྲའི་ཐོག་ལ་ཨ་ནི་སློབ་སྦྱོང་འདི་གའི་སྤྲད་འགོ་ཚུགས་པ་རེད་བ། ལགས་སོ། ད་དེ་ནས་ཅིག་འདས་པའི་ལོ་སྟོང་ཕྲག་གི་རིང་དེ་ད་བོད་སྨན་གྱི་རྒྱུ་ཆ་འཚོལ་སྒྲུབ་ཡིན་ན་ར་རེད། ཅིག་བརྟག་ཐབས་དེ་ར་ཡིན་ན་ཐོག་མ་རྦད་དེ་སྲོལ་བཏོད་པའི་དེའི་ཚད་དེ་ཏན་ཏན་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཁྱེད་རང་ཚོ་ཉམས་ཞིབ་ཅིག་ཡོང་དུས་ཅིག་བོད་པའི་རྦད་དེ་བོད་སྨན་གྱི་རྒྱུ་ཆ་འཚོལ་སྒྲུབ་འདི་འཕེལ་རྒྱས་ག་རེ་ག་རེ་ཕྱིན་འདུག་དེ་ནས་བརྟག་ཐབས་དེ་རྦད་དེ་ཅིག་འཕེལ་རྒྱས་གཙོ་བོ་དེ་ད་འདི་འདྲ་ཅིག་ཕྱིན་ཤག་བསམ་བསམ་དེ་ག་རེ་ག་རེ་ད་མཐོང་འདུག་ད་བརྟག་ཐབས་དེ་ལ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་དེ་ལ་ཡ་ད། སྔོན་མ་ཡིན་པ་ཡིན་ན་བརྟག་ཐབས་དེ་ང་ཚོ་རྩ་དང་ཆུ། ཨ་ནི་གཅིག་ཡོད་རེད་བ། ནད་ངོས་འཛིན་མིན་ལ་བལྟ་བ་དང་རེག་པ་དང་དྲི་བ་ཟེར་ནས་གསུམ་ཡོད་རེད། བལྟ་བ་དྲི་བ་ཟེར་དུས་ཙམ་པ་ད་བལྟ་བ་དེ་ཚོ་མང་ཆེ་ཁྱབ་བལྟ་དང་མིག་གིས་མཐོང་ཡས་ཀྱི་རིགས་ག་རེ་ཡིན་མིན་གཟུགས་པོ་གི་ད་གཅིག་ཡོད་རེད། མདོག་ཡིན་ན་འདྲ་བཟོ་ལྟ་ཡིན་ན་འདྲ། ཨ་ནི་གཅིན་པ་དང་ཁྲག་དང་དེ་ཚོ་གི་གཅིག་ཡོད་རེད། བཟོ་མདོག་ག་རེ་ཡིན་མིན་དྲི་མ་ག་རེ་ཡིན་མིན་དེ་གས་ཚང་མ་ལ་ཡོད་རེད། འདི་ནང་དབང་པོ་ལྔ་གི་ལས་ཀ་ཡོད་པ་རེད། མཐོང་བ་ཟེར་དེ་ལ། ད་རེག་པ་ཟེར་དེ་ལ་གཙོ་བོ་རྩ་རེད་བ། ཨ་ནི་གཟུགས་པོའི་ནང་ལོགས་ལ་ཚ་གྲང་ལྟ་ཡས་དང་ན་ཚ་ག་བ་ཡོད་མིན་གྱི་ད་ཅིག་གནས་ཅིག་ཡོད་ར། དེ་གས་དེ་རེག་ནས་ལྟ་དགོས་ཀྱི་ཡོད་རེད་བ། ད་དྲི་བ་དེ་སྤྱིར་བཏང་ཡོངས་གྲགས་འདྲ་པོ་ཅིག་ད་ང་ཚོ་རྒྱ་གར་གྱི་ཕྱི་རྒྱལ་ལུགས་ནང་བཞིན་མི་ཚང་མས་ག་རེ་ན་གི་འདུག་ག་འདྲ་ན་ཚོ་དང་པོ་ག་རེ་བྱེད་ཟེར་དེ་རེད་བ། དེ་ནས་བརྟག་ཐབས་རིག་པ་གཉིས་དེ་ནང་ལོགས་ད་ལྟ་བར་དུ་ལ་བརྟག་ཐབས་རིག་པ་འདི་ང་རང་ཚོ་འདུག་ཟེར་ནས་ཡར་རྒྱས་ཕྱིན་པ་ཅིག་ལ་ད་སོ་སོའི་ལག་ལེན་ཐོག་ནས་ཡར་མ་ཉམས་པ་དེ་ཡར་རྒྱས་ གནས་འདྲ་པོ་ཅིག་རེད། ད་ཡིན་ནའི་གསར་གཏོད་དམིགས་བསལ་ཞེ་དྲག་གང་ཡོད་མ་རེད། གཞུང་ནས་བཤད་བསྡད་པ་འདི་རྩ་བའི་ནང་ནས་བཤད་པ་དང་ཆོས་ནང་བཤད་པ་འདི་ང་ཚོ་ཨེམ་ཆི་ཚང་མས་སློབ་སྦྱོང་བྱས་འདིའི་སྒང་ལ་ཡ་ད་ཉམས་མྱོང་བསགས། འདི་གི་འདི་ཡི་སོ་སོ་གི་ད་ཅིག་གི་ལག་ལེན་སྒང་ལ་ག་འདྲ་འགྲོ་ཐུབ་ཀྱི་མིན་ཅིག་ཡོད་རེད་པ། དེ་མ་གཏོགས་བྱས་ན་ཡང་བརྟག་ཐབས་རིག་པའི་སྒང་ལ་ཡང་ཅིག་གི་ཕྱི་ལུགས་ཀྱི་རིག་པ་ཚུར་གསར་པ་ལས་ནས་ཁྲག་བརྟག་ཡ་འདྲ་པོ་ད་དེ་འདྲའི་གི་སློབ་སྦྱོང་དེ་འདྲ་ཅིག་ང་ཚོས་དེང་སང་ཏོག་ཙམ་བསླབ་དགོས་ཀྱི་ཡོད་རེད། ག་རེ་ཟེར་ན། བསླབ་དགོས་རྒྱུ་མཚན་འདི་ཁོང་ཚོ་གི་ཕྱི་ལུགས་ཀྱི་ནད་པ་དེ་ནས་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་བརྟག་དཔྱད་བྱས་ནས་ཨ་ནི་འདི་ཚོ་གི་བརྟག་དཔྱད་བྱས་པའི་གི་ད་ཅིག་སྙན་ཞུ་སྙན་འདྲ་པོ་ཅིག་ཡོད་རེད། དེ་ཡར་འཁྱེར་ཡོང་དུས་ད་འདིའི་ནང་ལ་ག་རེ་ག་རེ་བྲིས་མ་བྲིས་ཅིག་དཔྱད་གཞི་འདྲ་པོ་ཅིག་ལ་ང་ཚོ་གི་ད་ཀློག་དགོས་དུས་ང་ཚོ་ཤེས་དགོས་པ་རེད་པ། གནས་སྟངས་འདི་ཤེས་དགོས་པ་རེད་མ་གཏོགས་ཡིན་ནའི་ང་ཚོ་གི་ད་བོད་ཀྱི་གསོ་བ་རིག་པ་འདི་དངོས་གནས་ཚད་ལྡན་སློབ་སྦྱོང་བྱས་པ་ཅིག་དང་ཉམས་ལེན་བྱེད་མཁན་ཅིག་ཡིན་ན། འདིའི་ནང་ལ་ཡང་མ་ཚང་བ་ཁྱོན་ནས་མེད་ཟེར་གྱི་ཡོད་རེད། ད་ཡིན་ནའི་རིག་པའི་གི་དཔྱད་བྱས་ད་ལྟ་ཡ་ད་དེ་འདི་རེད་པ། ང་ཚོ་བོད་སྨན་འདི་ཕྱི་ལུགས་དང་ད་ལྟ་བར་དུ་ལ་བོད་སྨན་ཉམས་ཆག་མ་རེད། བོད་སྨན་སྐད་གྲགས་ཡོང་བ་དེ་བརྟག་ཐབས་རིག་པ་གཉིས་ཤིག་གི་ཐོག་ནས་ཧ་ལས་པའི་གི་འཛམ་བུ་གླིང་ནང་ལོགས་ལ་ཡ་སྐད་གྲགས་བྱུང་བ་རེད། ག་རེ་བྱུང་བ་རེད་ཟེར་ན་ང་ཚོ་འདྲ་བོ་ཡིན་ན་90འི་ནང་དུ་བ་ལ་ཕྱི་ལོགས་ལ་དུ་བ་འགྲོ་ཡོད་རེད་པ། ད་སྨན་གྱི་ཚོགས་འདུ་ཆེན་པོ་འདི་འདྲ་ལ་ཁོང་ཚོ་ཁྲིད་ཡོང་གི་རེད་ནད་པ། རྩ་ལྟ་བཅུག་གི་རེད། སྐད་ཆ་བཤད་བཅུག་གི་ཆུ་ལྟ་བཅུག་གི་རེད། ནད་པ་འདི་ན་ཚ་འདི་འདྲ་འདི་འདྲ་འགྲེལ་བཤད་རྒྱག་དགོས་རེད། དེ་ནས་རྒྱབ་དུས་ཁོང་ཚོ་དཔེ་དེ་ཧང་རོགས་སངས་རྗེས། ཁོང་ཚོ་གི་གནས་ཚུལ་མ་ཤེས་པ་འདི་ནས་ང་ཚོ་བོད་པའི་ཨེམ་ཆི་ལ་བཤད་ཡ་ཞེ་པོ་ཅིག་ཡོད་རེད། དཔེར་ན་སྔས་མ་འདི་ན་ཆ་ད་ལྟ་ན་སྟངས་འདི་རེད། རྗེས་མ་འདི་བྱེད་ཀྱི་རེད་ཟེར་དེ་འདྲ། ནད་པ་འདི་ནི་ལྡི་ལི་ལ་ལོ་རྒྱུས་མང་པོ་ཡོད་རེད། མཆིན་པའི་ནད་པ་ཡིན་པ་བྱས་ཁོ་རང་ཧ་མ་གོ་བྱས་ཨེམ་ཆི་གིས་མ་ན་ན་ཨེམ་ཆི་ཚོ་གིས་དོ་སྣང་བྱས་ནས་ཁྱོད་འདི་སྐད་ཆ་ཟིག་མི་འདུག་ང་ཚོའི་ཨེམ་ཆི་འདུག་ས་ད་དེ་འོ་ད་ཁྱེད་རང་གཟབ་གཟབ་མ་བྱས་ན་མཆིན་པ་དེ་རྗེས་མ་ཁྱེད་རང་ན་ཚ་སྡུག་ཅག་འདུག་ན་ཡ་ཉེན་ཁ་འདུག་གཟབ་གཟབ་བྱེད་དགོས་ལབ་དུས་ད་ལོ་གསུམ་གཞུག་ལ་མཆིན་པ་ན་བྱས་ཨ་ནི་ཚུར་ཡོང་རྗེས་སྐུ་མཁྱེན་ཁ་སང་སྔས་མ་ཁྱེད་རང་ལབ་པ་དེ་ངས་དོ་སྣང་མ་བྱས་རེད། ང་ལ་ཡང་ནད་རྟགས་གང་ཡོད་མ་རེད། ཡིན་ན་ཡང་ད་དེ་ན་ང་མཆིན་པ་ན་ཚ་སྡུག་ཅག་ཞེ་པོ་ཞིག་ན་སོང་སྨན་བཅོས་བྱེད་རོགས་བྱེད་ཟེར་དེ་འདྲ་བྱས་ནས་ང་ཚོ་བོད་སྨན་འདི་ད་དེ་འདྲ་ཞིག་སླེབས་བསྡད་རོགས་ལགས། སྨན་གྱི་རྒྱུ་ཆ་དེ་གཅིག་ཐོག་མ་ནས་ཀྱི་སྔོན་སྨན་ཡིན་པ་དེ་ལ་འགྱུར་བ་ག་ཚོད་ཕྱིན་ཡོད་རེད། ཅིག་སྔ་མ་གི་རྒྱུ་ཆ་རྦད་དེ་གཏན་ལ་ཕབ་པ་དེ་ཚོ་ཅིག་སོར་གནས་རེད་པས། ཡང་དེ་ལ་འགྱུར་བ་ཕྱིན་ཡོད་རེད། ད་འགྱུར་བ་ད་མང་པོ་འགྲོ་ཡོད་རེད། དུས་ཚོད་དབང་གིས་ད་དཔེར་ན་ཁྲིམས་ལུགས་ཀྱི་དབང་གིས་འགྱུར་བ་ཞེ་པོ་འགྲོ་ཡོད་རེད་པ། དཔེར་ན་སྲོག་ཆགས་ཀྱི་རིགས་དེ་ཚོ་ད་བེད་སྤྱོད་བཏང་ཡ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་འདི་ཚོའི་གྲས་དེ་ཚོ་ང་ཚོ་གི་ད་དམིགས་བསལ་གྱི་དེ་སྨན་གྱི་ཚབ་ཟེར་ཅིག་ཡོད་རེད། ཡང་ཁོ་རང་ལུགས་སྲོལ་རྒྱུན་ནང་ལ་ཡོད་རེད་ད། དཔེར་ན་དོམ་མཁྲིས་ཡིན་པ་ཡིན་ན་ལ་ཅིག་ཡིན་ཟེར་མཁན་དེ་འདྲ་ཡོད་རེད་པ། ད་ག་རེ་ཡིན་ནའི་འདི་ཚོ་ལ་འདི་འདྲ་འདི་འདྲ་ཚབ་བླུགས་པ་ཡིན་ན་ཁོ་ནུས་པ་གཅིག་པ་ཡོང་གི་ཡོད་རེད་ཟེར་ཡོད་རེད། དཔེར་ན་སྔས་མ་ང་ཚོ་ཧོ་ལན་ལ་རེད་པ། སྨན་རྩིས་ཁང་དང་འབྲེལ་བ་བྱས་ནས་ཧོ་ལན་གྱི་གཞུང་ཅིག་ཡོད་རེད། དེ་ལ་ཡང་ང་ཚོའི་Dutch Foundation for Tibetan Medicine ཟེར་མཁན་བྱུང་བ་རེད། ད་ཁོ་ཚོས་ང་ཚོར་ཌི་མན་ཌི་ད་ག་རེད། ཁྱེད་རང་ཚོའི་སྨན་ནང་ལོགས་ཀྱི་འགྱུར་བ་དེ་ཚོ་ལ་སྤྱིར་བཏང་ནས་གཏེར་སྔོན་གྱི་ཅ་ལག་བླུགས་ཡས་ཅིག་ཡོད་རེད་པ། ཧེ་བི་མེ་ཊལ་ཟེར་ཡས་ཅིག་ཡོད་རེད་པ། དེ་ཚོ་དང་སྲོག་ཆགས་དེ་ཚོ་ང་ཚོའི་ཕ་གི་ལ་ཡོང་ཞུ་བེད་སྤྱོད་བཏང་ཆོག་གི་མ་རེད། འདི་མིན་པ་ཁྱེད་རང་ཚོ་བེད་སྤྱོད་བཏང་བྱས་ནས་སྨན་གསར་པ་བཟོས་ནས་བྱེད་རོགས་བྱེད་ལབ་ནས་ང་ཚོས་བཟོས་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་སྨན་དེ་ཚོ་གི་མིང་དེ་བསྒྱུར་བྱས་ཨ་ནི་ཕར་ཕྱོགས་ལ་སླེབས་དུས་ཁོ་ཚོས་བརྟག་དཔྱད་བྱེད་དུས་ཙམ་པ་དེའི་མིང་དེ་ལ་བལྟས་བྱས་ཡང་ཁོ་ཚོ་བཀག་འགོག་མེད་པ་དེ་འདྲ་བྱུང་ཡས་དེ་འདྲ་ཡོད་རེད། ད་ལྟ་བར་དུ་ཅིག་ད་ཕྱི་ལུགས་ཀྱི་སྨན་དེ་ཡིན་ན་ར་རྦད་དེ་ཅིག་ཁོ་ཧ་ལས་པའི་ཡར་རྒྱས་ཆེན་པོ་རེད། ཡིན་ན་ར་ན་ཚ་རྦད་དེ་ད་ག་ནང་བཞིན་ན་ཚ་དེ་ཇེ་མང་ཇེ་མང་རེད། ད་འགྲོ་བ་མིའི་སྤྱི་ཚོགས་ག་ཚོད་ཡར་རྒྱས་ཕྱིན་པ་ན་ཚ་ནི་ཇེ་མང་རེད། ད་བོད་པ་གཅིག་པོ་མ་རེད། རྒྱ་གར་གཅིག་པོ་མ་རེད། འཛམ་གླིང་ག་ས་ག་ཕེབས་ཀྱི་ཡོད་དུས་ཨེམ་ཆི་ལགས་ཁྱེད་རང་གི་ཉམས་མྱོང་དེ་ནས་ཅིག་ཕྱི་ལུགས་ཀྱི་སྨན་པ་གིས་ད་ལྟ་བར་དུ་བཅོས་མ་ཐུབ་པའི་བོད་སྨན་བཏང་ནས་ནི་དངོས་གནས་ད་འབྲས་བུ་ཐོན་སོང་བ་བསམ་བསམ་དེ་འདྲའི་གི་ན་ཚ་ཅིག་ག་རེ་ག་རེ་ད་ལྟ་བར་དུ་ཉམས་མྱོང་བྱུང་སོང་། ཨོ་ད་ངའི་གི་ད་འདི་འདྲའི་ན་ཚ་ད་མང་པོ་ཡོད་རེད། དཔེར་ན་རླུང་གི་ན་ཚ་ཅིག་ཡོད་རེད། སེམས་ནད་ཀྱི་ན་ཚ་ཅིག་ཡོད་རེད། དེ་ལ་བོད་སྨན་ཡག་ཤོས་རེད། བོད་སྨན་འདི་སེམས་ཀྱི་ན་ཚ་ལ་ཕན་འདི་ད་གཙོ་བོ་རླུང་ཟེར་འདི་ང་ཚོ་བོད་པའི་སྨན་གཞུང་ནང་ལ་བཤད་ཀྱི་རེད་མ་གཏོགས་ཕྱི་རྒྱལ་རླུང་ཟེར་ན་ཤེས་ཀྱི་མ་རེད་པ། རླུང་ཟེར་མཁན་འདི་ངོ་བོ་ག་རེ་ཡིན་མིན་མཚན་ཉིད་ག་རེ་ཡིན་མིན་འདི་བཅོས་ཐབས་མ་བྱས་ན་སེམས་གཟུགས་པོ་ལ་སྐྱོན་ག་རེ་བྱེད་མིན་གཅིག་ཡོད་རེད་པ། ཁྲག་རླུང་སྟོད་འཚངས་ཟེར་མཁན་འདྲ་བོ་འདི་འདྲ་དང་ཨ་ནི་ཡང་ཁྲག་ཤེད་ཀྱི་ན་ཚ་འདི་འདྲ་ཡོད་བསྡད་པའི་ན་ཚ་འདི་ཚོ་ལ་ཡང་ཨ་ནི་འདི་མིན་པའི་གི་ད་རླུང་གི་ན་ཚ་འདི་གཙོ་བོ་ནང་ལ་གཟུགས་པོའི་ནང་ལ་ན་ཚ་ཕྱིན་གཙོ་བོ་མང་ཆེ་རླུང་དང་འབྲེལ་བ་ཡོད་རེད། ཀླད་པའི་དབང་རྩ་ཉམས་འགྲོ་ཡས། དཔེར་ན་དེ་འདྲ་དེ་ཁོ་ཚོ་ཌི་མེན་ཤི་ཡ་ཟེར་མཁན་འདྲ་བོ་དང་ཨལ་ཛི་མར་ཟེར་མཁན་འདྲ་འདུག་པ། བརྗེད་བྱེད་ཟེར་མཁན་འདི་ཚོ་ད་ང་ཚོ་བོད་པའི་སྨན་གཞུང་ནང་ཡོད་རེད། དེ་ཚོ་ད་འགྲེལ་བཤད་རྒྱབ་ཀྱི་ཡོད་མ་རེད། ད་འདི་འདྲ་ཡིན་དུས་ཙམ་པ་དེ་འདྲའི་གྲས་ད་ཧེ་པ་ཊའི་ཊི་སི་B དང་Cབྱས། དེ་ནི་ཀེན་སར་རིགས་ན་ཀེན་སར་མང་པོ་ལ་བོད་པའི་སྨན་གྱི་ཕན་པོ་ཞེ་པོ་མང་པོ་བྱུང་ཡོད་རེད། དཔེར་ན་ང་ཚོའི་སྨན་ཁ་ཤས་ཅིག་རེད་པ། ཁོ་ཚོ་ཀེ་མོ་ཐེ་ར་པི་ལས་ཡག་ག་འདུག་ཟེར་གྱི་ཡོད་རེད། ག་རེ་ཡག་ག་འདུག་ཟེར་དུས་ཙམ་པ། སེལ་སྡུག་པ་འདི་དང་ཡག་ག་གཉིས་ནང་ལོགས་ནས་ཀེ་མོ་ཐེ་ར་པི་འདི་རྒྱབ་དུས་ཙམ་པ་སེལ་ཡག་ག་དེ་སེལ་གྱི་རེད། སྡུག་པ་དེ་སེལ་གྱི་རེད། དེའི་སྨན་འདི་གིས་སེལ་སྡུག་པ་འདི་བཅག་པ་མ་གཏོགས་ཡག་ག་འདི་ལ་གནོད་སྐྱེལ་གྱི་མེད། ད་དུང་ཡག་རུ་བཏང་གི་འདུག་ཟེར་དེ་འདྲ་ཡོད་རེད། ད་ ཉམས་ཞིབ་བྱས་ཡོད་རེད། བོད་སྨན་ནང་ཕྱི་ལུགས་སྨན་ནང་བཞིན་གྱི་ཞོར་གནོད་དེ་ཡོད་མ་རེད་ཟེར་དེ་གསུང་གི་འདུག་ཞོར་གནོད་དེ་མེད་པ་ཡིན་ན་དེ་མེད་པ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད། དེ་ནི་ལྷག་པར་དུ་ད་བོད་སྨན་དང་འབྲེལ་ཟས་སྤྱོད་དེ་ཧ་ལས་པའི་གལ་ཆེན་པོ་ཡིན་ཟེར་སྨན་པས་གསུང་གི་འདུག་དེ་ཕྱི་ལུགས་སྨན་པ་གིས་དེ་འདྲ་ཟས་སྤྱོད་བསྟེན་དགོས་དེ་འདྲ་ག་གེ་ཟེར་གི་མི་འདུག་ཟ་རྒྱུ་འདི་མ་ཟ་འདི་མ་ཟ་འདི་མ་འཐུང་དེ་འདྲ་ཅི་ག་ཟེར་གི་མི་འདུག་ག་རེ་བྱས་ནས་ཟས་སྤྱོད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ཞོར་གནོད་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། དེ་འདི་རེད་བ། ང་ཚོའི་སྨན་ཅིག་ཡོད་རེད་བ། དེ་ལ་ཡང་དཔེར་ན་ད་དེ་དོན་དག་གཉིས་རེད། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཟེར། ནད་སློང་རྐྱེན་ཟེར་ན་ཚ་ཡར་སློང་མཁན་གྱི་གཉིས་ཡོད་རེད། ཅ་ལག་རིན་པོ་ཆེ་གཉིས་དེ་ཟས་དང་སྤྱོད་ལམ་གཉིས་རེད། ཟས་དང་སྤྱོད་ལམ་གཉིས་འདི་ང་ཚོའི་གཟུགས་པོའི་ནང་ལོགས་ལ་ན་ཚ་སྔོན་འགོག་བྱས། ན་ཚ་གསོ་ཐབས་བྱས། གཉིས་ཆ་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་འདི་དཔེ་གལ་ཆེན་པོ། ད་ང་ཚོ་གི་ཟས་སྤྱོད་གང་ག་ལ་ཚ་གྲང་ཞེ་པོ་དབྱེ་བ་ཕྱེ་གི་རེད་བ། ཚ་གྲང་དབྱེ་བ་ཕྱེ་བ་ནང་བཞིན་ཁོང་ཚོའི་ཕྱི་ལུགས་ལ་འདི་ཚ་གྲང་དབྱེ་བ་ཕྱེ་བྱས་ཡོད་མ་རེད། དཔེར་ན་བག་ལེབ་ཡིན་ན་བག་ལེབ་དེ་ནག་པོ་དང་དཀར་པོ་དེ་འདྲ་ལབ་ཀྱི་རེད་བ། དཔེར་ན་འབྱུང་བ་ལྔ་གི་རྣམ་གཞག་དེ་ཅིག་ཤེས་ཀྱི་མ་རེད། ང་ཚོ་བོད་པའི་ནང་ལ་ས་དང་ཆུ་དང་མེ་རླུང་ནམ་མཁའ་དེ་ཚོ་འབྱུང་བ་འདི་གི་ཨ་ནི་རོ་དྲུག་ནུས་པ་བརྒྱད་ཞུ་རྗེས་གསུམ་དེ་ལ་འགྲེལ་བཤད་བརྒྱབ་ནས་ཨ་ནི་སོ་སོའི་མི་གི་ཁམས་ཅིག་ཡོད་རེད་བ། དཔེར་ན་ཁྱེད་རང་ཡིན་པ་རེད། ང་ཡང་མི་རེད། ང་གཉིས་གཉིས་ཀྱི་ནི་མི་གི་རང་བཞིན་ལོགས་ཀ་རེད་བ། རང་བཞིན་ལོགས་ཀ་ལ་བརྟེན་ནས་ན་ཚ་འདི་ཡས་དེ་བཅོས་ཐབས་འདི་དང་རང་ནད་ཀྱི་རང་བཞིན་འདི་ལ་གཉེན་པོ་བསྟེན་སྟངས་འདི་མཐུན་ཕྱོགས་དང་ལྡོག་ཕྱོགས་བཏང་དགོས་པ་རེད་བ། ཨ་ནི་སྨན་འདྲ་པོ་ཅིག་བཟོས་པ་ཡིན་ན་ང་ཚོའི་སྨན་ག་འདྲས་ཅིག་སྔོ་སྨན་ཡིན་པ་ན་སྔོ་སྨན་སོ་སོ་རང་བཞིན་གྱི་དུག་ཅིག་ཡོད་རེད། འདི་ང་ཚོས་གཙང་མ་བཟོ་དགོས་རེད། བྱས་ཙང་འདི་བཟོ་དུས་སྨན་ལ་ཡང་ཞོགས་ལོང་དང་འདི་འདྲ་ཡོད་མ་རེད། ཡིན་ན་ཚ་གྲང་ནོར་ཅིག་སྤྲད་པ་ཡིན་ན་མིའི་སྲོག་ལ་ཉེན་ཁ་ཡོད་རེད། སྨན་གཞུང་ནང་བཤད་ཡོད་རེད། དཔེ་ཉེན་ཁ་ཚ་པོ་རེད། ད་ཅིག་མི་གི་ད་དཔེར་ན་ཕྱི་རྒྱལ་ལུགས་ཡིན་ན་body mass index ཟེར་རེད། མིའི་གཟུགས་པོ་ཆེ་ཆུང་དང་weight་ཆེ་ཆུང་ལ་བལྟས་ཀྱི་ཁོང་ཚོ་སྨན་སྤྲད་ཀྱི་འདུག་ང་ཚོས་དེ་སྤྲད་ཀྱི་མ་རེད། ང་ཚོའི་མིའི་རང་བཞིན་ཅིག་ཡོད་རེད་བ། འདི་དང་ན་ཚའི་རང་བཞིན་འདི་ག་རེ་ཡིན་མིན། ཨ་ནི་སྨན་གྱི་སྦྱོར་བ་འདི་ལ་བསིལ་དང་དྲོད་དང་སྙོམས་ཟེར་གྱི་ཡོད་རེད་བ། གཟི་ཟེར་གྱི་འོ་འདི་གས་དེ་ང་ཚོས་བལྟ་གི་རེད། ལགས་སོ། ད་དེ་ནས་རྒྱལ་སྤྱིའི་ཐོག་ན་ད་བོད་ཀྱི་གསོ་བ་རིག་པ་ཟེར་ཡ་འདི་བོད་དུ་བོད་ཟེར་ཡ་ད་དེ་ད་བོད་ཀྱི་གསོ་བ་རིག་པ་དར་སའི་ཡུལ་གྲུ་ཚང་མ་ན་ད་བོད་དུ་ད་བོད་ནང་ལོགས་ཡིན་ན་རྒྱ་ནག་གཞུང་གིས་བཀག་གི་ཡོད་རེད། རྒྱ་གར་གྱིས་དེ་བོད་ཟེར་ཡ་བོད་ཀྱི་གསོ་བ་རིག་པ་བོད་ཟེར་ཡ་དེ་བོད་དུ་བེད་སྤྱོད་བཏང་གི་ཡོད་མ་རེད། འབྲུག་ཡུལ་གྱིས་བཏང་གི་ཡོད་མ་རེད། ད་སོག་ཡུལ་གྱིས་ར་བོད་ཀྱི་གསོ་བ་རིག་བོད་ཟེར་ཡ་དེ་བོད་དུ་བོད་ཀྱི་གསོ་བ་རིག་པའི་བོད་པ་ཟེར་ཡ་མིང་དེ་བོད་དུ་ད་གང་ཐུབ་ཐུབ་ཀྱིས་ཅིག་མེད་པ་བཏང་ཡ་གི་དེ་ཅིག་འབད་བརྩོན་གྱི་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་ཨེམ་ཆི་ལགས་ཁྱེད་རང་ཚོའི་ངོས་ནས་ཅིག་བལྟས་ཡོང་དུས་མ་འོངས་པ་བོད་ཀྱི་གསོ་བ་རིག་པའི་མིང་དེ་བརླག་ཡ་གི་ཉེན་ཁ་འདུག་མི་འདུག་གལ་སྲིད་བརླག་པ་ཡིན་ན་བོད་པ་ཚོ་གྱོང་ག་རེ་རག་གི་རེད། ད་འདི་ད་དཔེ་མི་སྲིད་ཉེན་ཁ་ཚ་པོ་རེད། ད་འདི་ང་ཚོ་ཡིན་ན་ང་རང་ཚོ་གི་ཅིག་བོད་ཀྱི་སྲོག་རྩ་འདྲ་པོ་ཞིག་རེད་དུས་ཙམ་པ་ད་རིག་གནས་འདི་གི་མིང་འདི་ད་རིག་གནས་འདི་ག་ནས་དར་བ་རེད་ཟེར་དུས་ཙམ་པ་འདི་ངོས་ལེན་བྱེད་ས་མེད་པའི་བཟོ་འདྲ་ཆགས་བསྡད་ཡོད་ར། དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་ད་བོད་ཟེར་མཁན་མིང་འདི་བེད་སྤྱོད་བཏང་ཡ་མེད་པ་ཡིན་ན་ཨ་ནི་ང་ཚོ་ད་བོད་པ་ཡིན་པ་གི་ཁུངས་སྐྱེལ་བྱེད་ས་གང་ཡང་ཡོད་མ་རེད་བ། བྱས་ཙང་དེ་ན་ང་ཚོ་འདི་ག་རང་རེད། སྔོན་མ་གསོ་བ་རིག་པ་འདི་ངོས་ལེན་བྱེད་དུས་ཙམ་པ་རྒྱ་གར་གྱི་ནང་ལོགས་ལ་ཡ་སྲོལ་རྒྱུན་སྨན་གྱི་ནང་ལོགས་ལ་ད་བེད་སྤྱོད་བཏང་མཁན་གྱི་ཨ་ནི་སྲོལ་རྒྱུན་སྨན་ག་རེ་ག་རེ་ཡོད་དུས་ཙམ་པ་ད་གསོ་བ་རིག་པ་ཟེར་མཁན་འདི་གཅིག་ཡོད་རེད། འདི་ད་ལ་དྭགས་དང་ཁུ་ནུ་དང་གར་ཞ་དང་སྤི་ཏི་འདི་བ་ལ་ཨ་ནི་བེད་སྤྱོད་བཏང་དགོས་ལབ་ར། ཁོང་ཚོ་གི་དེ་ལ་ཡ་ཨེམ་ཆི་སིས་ཊེམ་ལབ་ཤག་རེད། ལ་དྭགས་པ་དེ་ཚོ་གི་ད་འདི་ཨེམ་ཆི་སིས་ཊེམ་ཟེར་དེ་ཡོད་མ་རེད། བོད་པའི་ནང་ལོགས་ལ་སྨན་པ་སྨན་པ་མ་གཏོགས་ཨེམ་ཆི་ཅིག་ཟེར་གྱི་མ་རེད་བ། སོག་པོ་སྐད་ཐོག་ནས་ད་བོད་ལ་ཡ་སོག་པོ་སླེབས་པའི་ཁ་ཐུག་དེ་བ་ལ་ཨ་ནི་ཨེམ་ཆི་ཟེར་མིང་དེ་སླེབས་འདུག་བ། ད་འདི་ཁོང་ཚོས་བེད་སྤྱོད་བཏང་ནས་ཨེམ་ཆི་སིས་ཊེམ་རེད་ལབ་ར། ང་ཚོས་འདི་མ་རེད། ཨེམ་ཆི་སིས་ཊེམ་ཟེར་དེ་ཨེམ་ཆི་ཟེར་མཁན་ཚིག་དེ་སླེབས་ཡོད་མ་རེད་ད། བོད་ནང་སྨན་པ་ཟེར་སྨན་གཞུང་ནང་ལ་སྨན་པ་ཟེར་མཁན་ཅིག་ཡོད་རེད། སྨན་ཟེར་མཁན་ཅིག་ཡོད་རེད། བྱས་ཙང་སྨན་ཟེར་དེ་ཕན་ཐོགས་བྱེད། སྨན་པ་ཟེར་དེ་ཕན་འདོགས་བྱེད་ཀྱི་མི་དེ་རེད། དེ་ཡིན་དུས་ཙམ་པ་འདི་གས་འདི་མིང་བརྗེ་པོ་བརྒྱབ་པ་ཡིན་ན་ད་ང་ཚོ་ཡོང་གི་མི་འདུག་བྱས་ཙང་རྒྱ་གར་གཞུང་གིས་དང་པོ་ངོས་འཛིན་བྱེད་དུས་ནས་བོད་ཀྱི་གསོ་བ་རིག་པ་ཟེར་མཁན་འདི་གསོ་བ་རིག་པ་ཟེར་མཁན་འདི་མིང་འདི་བླུག་དགོས་འདུག་ང་ཚོ་ཡིན་ནའི་ད་འབད་བརྩོན་ཞེ་པོ་བྱེད་དགོས་རེད། ག་དུས་ནས་གསོ་བ་རིག་པ་ཟེར་མཁན་འདི་ཚིག་འདི་བེད་སྤྱོད་བཏང་ཡ་བཏང་དགོས་རེད། བོད་སྨན་ཟེར་འདི་བེད་སྤྱོད་བཏང་མ་ཐུབ་ཡིན་ནའི་གསོ་བ་རིག་པ་ཟེར་མཁན་བཏང་། ཨ་ནི་གསོ་བ་རིག་པ་འདི་ག་ནས་བྱུང་རེད་ཟེར་ན་ཨ་ནི་བོད་ནས་བྱུང་བ་རེད་ཟེར་རྒྱུ་མིང་ད་འདི་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོ་བར་ཡིན་ཐེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་2པ་གི་ཚེས་10། ཕྱི་ལོ་2018ལོ་གི་ཟླ་བ་3པ་གི་ཚེས་26རེས་གཟའ་ཟླ་བ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་3ནས་ཡར་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱལ་ཁབ་འདྲ་མིན་གྱི་རྒྱལ་ཡོངས་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་ཆེན་བདུན་པ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་འཚོགས་འཆར་ཡོད་པ་དེ་ཕྱིར་འགྱངས་བཟོས་ཡོད་སྐོར། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་གཞོན་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ལ་གནས་ཚུལ་ངོ་སྤྲོད་གནང་ཟིན་དུ་ཡོད་རྒྱུ་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལམ་ད་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་བཏོན་པ་གཞི་རྩའི་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་བའི་ཨ་ནི་གྲོས་ཚོགས་འཐུས་མི་གི་ཨ་ནི་ཚོགས་ཆེན་དེ་ཨ་ནི་ཕྱིར་འགྱངས་ཐེབས་པ་རེད་ཅེས་འདུག་བཀོད་བཞག་ཕྱིར་འགྱངས་འགྲོ་དགོས་ཀྱི་དགོས་པ་རྒྱུ་མཚན་ག་པར་རེད་ཟེར་བ་ཡིན་ན། ད་འདི་རྩ་བའི་ང་ཚོས་ག་ཚོད་རེད་ཅིག་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ལ་ཡང་ཐོན་ཡོད་ས་རེད་པ། ང་ཚོས་ད་དེ་འདྲའི་གསལ་བསྒྲགས་བྱེ་བྲག་བུ་དྲག་གས་བྱས་ཡོད་མ་རེད། ལགས་འོང་། འདི་ང་ཚོ་རྨང་གཞི་བཏིང་ཡས་དེ་སྤྱི་བཏང་ད་སྤྱི་ཟླ་11འདི་བ་ནས་བང་སྒྲིག་བྱས། ཕྱི་ཟླ་4པའི་ནང་ད་དེ་འདྲའི་འདྲ་བོ་ཅིག་ད་ནམ་རྒྱུན་རྒྱལ་ཁབ་སྣ་ཚོགས་ནང་ཚུགས་ཡོད་རེད། ད་ལོ་དེ་ཚུགས་ན་བྱས་བྱས་ད་ང་ཚོ་སྤྱི་ཡོངས་ཀྱི་བཀའ་མོལ་རེ་ཅིག་བང་ཨ་ནི་བསྒྲིགས་པ་རེད། ཨ་ནི་བང་བསྒྲིགས་དེ་རྗེས་ལ་ཡ་ད་བར་ལམ་རྒྱ་གར་གཞུང་གིས་ཨ་ནི་ད་ལྟ་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཕ་གིར་ལྡི་ལི་ལ་ཡ་འདི་བྱས་ཏེ་ས་གཞན་དག་ལ་གནས་སྤོས་བྱེད་དགོས་རེད་ཟེར་འགྲོ་དེ་དེ་འདྲའི་བཀའ་མོལ་བྱུང་བའི་གི་ཨ་ནི་མཉམ་དུ་མཉམ་དུ་ལ་ཡ་ཨ་ནི་ང་ཚོས་དེ་ད་རྩ་བའི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་བྱེད་ཀྱི་ཡོད་རེད་དེ། ཨ་ནི་མཉམ་དུ་རྒྱལ་སྤྱིའི་གི་ཨ་ནི་ད་ལྟ་ང་ཚོས་ཡང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ཟེར་ཆོག་རེད། ཁོ་རང་ཚོ་གཉིས་གཙོ་བོ་བྱས་བྱས་ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ད་དེ་མཉམ་དུ་བྱས་བྱས་གོ་སྒྲིག་ཞུ་ཡས་ནམ་རྒྱུན་གནང་གི་ཡོད་རེད། ད་དེ་གནང་བྱས་བང་ཞིག་བསྒྲིགས་ཡོད་རེད། ཡིན་ནའི་ང་ཚོས་དེ་རྒྱ་གྲགས་བོད་གྲགས་གལ་ཆེན་ཡོད་མ་རེད། ད་ཡིན་པས་ནས་སྟབས་མ་ལེགས་པ་ཅིག་ལ་ཨ་ནི་ཕར་འགྱངས་ཕྱིན་པ་དང་དེ་གས་དེ་གོ་གནས་ཚུལ་ནང་ལ་ཡ་ཐོན་ཤག་ད་དོན་དག་ཡང་ཉིད་ལ་ཡ་དེ་དེའི་རྐྱེན་འདྲ་བོ་འདི་ད་ག་འདྲ་རྒྱ་གར་ལ་ཐུགས་རྗེ་ཆེ་ཟེར་འདྲ་བོ་དང་ཨ་ནི་རྒྱལ་སྤྱི་ལ་ཡ་ད་ག་འདྲ་ཅིག་ཐུགས་རྗེ་ཆེ་ཟེར་གི་བཀའ་ཤག་གི་ལས་རིམ་བང་འདི་ཡ་འདི་གི་རྒྱ་གར་གཞུང་ལ་ཡ་ད་ག་འདྲ་རྒྱ་མིའི་གཞུང་གི་གནོན་ཤུགས་རང་མ་གཏོགས་གཞན་ད་འདི་འགྲོ་ས་གང་ཡོད་མ་རེད་པ། ལགས་འོང་། དེ་འདྲ་ཡིན་ཙང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་རྐྱེན་འདྲ་བོ་ཅིག་མེད་འགྲོ། འདིའི་མཉམ་དུ་མཉམ་དུ་ང་ཚོ་ཚོགས་འདུའི་ད་ད་ལྟ་ང་རང་ཚོ་གསུངས་བསྡད་ཡ་གི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་ཟེར་དེ། ད་ཕར་འགྱངས་འདྲ་བོ་ཅིག་མ་བྱེད་རང་བྱེད་འདྲ་བོ་ཞིག་གནས་སྐབས་ཨ་ནི་དེ་ཅིག་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དང་ཅིག་ཨ་ནི་འདི་འདྲའི་གནས་བབ་བལྟས་བྱས་ད་ང་ཚོ་ཐད་ཀར་རང་ད་མི་ཚེ་འདི་འདྲ་གས་ལབ་ཡོད་མ་རེད། ད་དེ་འདྲ་ཅིག་བྱས་ན་ཞེས་གསུངས་གནང་ཤག་ཨ་ནི་ཞོར་ལ་ང་ཚོ་འདི་ཡས་ད་ཕར་འགྱངས་འདྲ་བོ་ཅིག་མ་བྱེད་རང་བྱེད་འདྲ་བོ་ཞིག་ང་ཚོ་ཨུ་ཚུགས་བརྒྱབ་ནས་ཅིག་བྱེད་ག་འགྲོ་བ་བྱས་པས་ན་བང་འདི་ད་བརྒྱ་ཆ་80ལྷག་བང་འདི་ཚར་བ་རེད། ཡིན་ན་ཡང་སྐབས་མཚམས་ལ་དོ་ཕོག་སྤྲད་ན་དཔེ་སྲིད་ཀྱི་རེད་པ། དེ་ཡིན་དུས་ད་ཡང་སྐབས་མཚམས་ལ་དོ་ཕོག་མ་སྤྲད་སྔོན་ལ་ང་རང་ཚོ་གི་ཁོ་ཕར་འགྱངས་བྱས་བཞག་པས་ན་འདི་ཡག་གི་རེད་བསམ་བྱས་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ད་ལྟ་གོ་སྒྲིག་བྱེད་མཁན་ཁོ་རང་ཚོ་གི་ལམ་སྟོན་དང་ཨ་ནི་མཉམ་དུ་ལ་ཡ་ད་དེ་འདྲའི་ཐོག་ནས་ང་ཚོ་དེ་ཕར་འགྱངས་བྱེད་ཡས་ཀྱི་ད་དེ་དོན་གཅོད་ཁག་ལ་ཡང་ཕྱག་བྲིས་ཕུལ་བ་རེད་མ་གཏོགས་གཞན་དག་ང་ཚོ་ག་བ་ལས་དེ་འདྲས་ཅིག་ཡོད་ཅེས་ནས་གསལ་བསྒྲགས་བྱས་ཡོད་མ་རེད་ལ། དེ་འདྲས་ཡོད་པ་འདི་གི་ད་ལྟ་ང་ཚོའི་གསལ་བསྒྲགས་གང་བརྒྱུད་ལམ་གང་ཡང་ནང་ལ་བྱས་ཡོད་མ་རེད། ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་དེའི་གནས་ཚུལ་དེ་མཉམ་དུ་ཞོར་ལ་ཡ་རྒྱ་གར་གྱི་བརྒྱུད་ལམ་ཁག་དེ་ཚོ་ནང་ཐོན་དུ་ཡོད་ས་རེད། ང་རེ་ད་དངོས་སུ་མཇལ་མ་སོང་ད། ཡིན་ནའི་ད་འདི་མཇལ་བ་འདི་གཞན་དག་ཚོ་གིས་དེ་འདྲ་གསུང་མཁན་བྱུང་། ད་ལྟ་ཧིན་དུ་ཟེར་ཚགས་པར་ད་འདི་ནི་རྦད་དེ་རྒྱ་མི་གི་རྦད་རྒྱབ་སྐྱོར་རང་བྱེད་བསྡད་མཁན་གྱི་ཚགས་པར་རེད་བ། ལགས་རེད་ལགས་རེད། ཨ་ནི་ད་ལྟ་ཨེན་རམ་ཟེར་ཅིག་ཕལ་ཆེར་འདི་སྔོན་མ་ནས་འདི་ཚགས་པར་ལས་ཀ་བྱེད་བསྡད་མཁན་ཡིན་གྱི་རེད། ད་ཁོ་རེད། ཁོ་དམར་པོ་རྒྱ་ནག་ལ་རྦད་རྒྱུག་ཁྱི་བཟོ་འདྲ་ཅིག་རེད་བ། བོད་པ་ལ་སྡུག་རུས་ངན་ཚད་བཤད་མཁན་ཅིག་རེད་བ། ལགས། ཕལ་ཆེར་ཁོའི་ཚགས་པར་དེ་ནང་དང་པོ་རང་ཐོན་བསྡད་ས་རེད། ད་འདི་ག་ནས་ཤོར་ཡིན་ན་ལབ་ཐུབ་ཀྱི་མི་འདུག་བྱས་ཙང་འདི་ཡིན་དུས་ད་ང་ཚོས་ག་ཚོད་རེད། དེ་འདྲའི་བྱས་འདིའི་ཚགས་པར་གཞན་དག་ནང་ཕལ་ཆེར་ཐོན་ཤག་ཟེར་བྱས་གོ་ཐོས་བྱུང་ཞེས་ཞུ་ཡ་ཡིན། ད་རྒྱུ་རྐྱེན་དང་རྐྱེན་འདྲ་བོ་འདི་ད་དེ་ལས་སྤྲོས་པའི་གི་གས་ང་ཚོས་ད་ལབ་ཡས་གས་ཞུ་ཡས་གས་ལས་ལྷག་ཡོད་མ་རེད་ལགས། ལགས་འོང་། ད་སྤྱིར་བཏང་ལགས་འོང་ད་ལྟའི་གི་ཚོགས་ཆེན་འདི་ཐེངས་ག་ཚོད་ཆགས་ཀྱི་ཡོད་རེད། རྩ་བའི་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་པོ་འདི་རྒྱ་གར་ནང་ཚོགས་གནང་བ་རེད། ཨ་ནི་རྒྱ་གར་ནང་ལ་1994ལ་ཚོགས་གནང་བ་རེད། ལགས་འོང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་སྣེ་ཁྲིད་པ་རེད། སྐབས་དེའི་དུས་ཀྱི་ཇོརྗ་ཧྥེ་ནན་ཌིས་དང་། ཨ་ནི་ད་ལྟ་སྤྱི་ཚོགས་རིང་ལུགས་ལྟ་གྲུབ་ཀྱི་མོ་ཧན་སིང་། ད་ལྟ་ཁོང་ག་ཚོད་ཞིང་གཤེགས་པ་ཁོང་དང་། ཨ་ནི་ཨ་ཊལ་བྷི་ཧ་རི་ཝཱཇ་པ་ཡི་མཆོག་དང་། སྐབས་དེའི་དུས་ཀྱི་ད་ཀོང་རེས་དང་སྲིད་དོན་ཚོགས་པ་སྣ་ཚོགས་ཀྱིས་བྱས་རྗེས་སྣེ་ཁྲིད་བྱས་གོ་སྒྲིག་བྱས་པ་རེད། ཨ་ནི་དེའི་རྗེས་ལ་ད་ཅིག་ཚོགས་འདུ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ང་ཚོ་ད་ཡུ་རོབ་དང་ཨ་ནི་ཁེ་ན་ཌ་དང་ཨ་ནི་ཨ་རི་དང་དེ་བ་ལ་ཡ་ཚོགས་ཡོད་རེད། དང་པོ་འདི་རྒྱ་གར། གཉིས་པ་འདི་ལི་ཐོ་ནི་ཡ། གསུམ་པ་འདི་ཨ་རི། བཞི་པ་འདི་ཨེ་ཌིན་བྷག་སི་ཀོཊ་ལེན། ལྔ་པ་འདི་རོམ། དྲུག་པ་འདི་ཁེ་ན་ཌ་ཚུགས་གནང་བ་རེད། འདི་གོ་སྒྲིག་དེ་ཡང་རྒྱལ་ཁབ་སོ་སོའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གིས་སྣེ་ཁྲིད་བྱས་ཆ་ཚང་ཁོ་རང་ཚོས་གནང་གི་ཡོད་རེད། ད་རིང་འདི་བདུན་པ་ཆགས་ཀྱི་ཡོད་རེད། ད་བདུན་པ་འདི་ང་ཚོ་ལོ་གསུམ་གསུམ་ནང་ཚོགས་དགོས་ཀྱི་ཡོད་རེད། ཡིན་ནའི་ད་བར་ལམ་ཁོ་ཅིག་རྒྱལ་ཁབ་ཚོས་ཀྱི་འོས་བསྡུ་དང་སྣ་ཚོགས་མང་པོ་ཅིག་འཁེལ་བྱས་ང་ཚོ་ཅིག་ག་ཚོད་རེད། ད་ད་ལོ་ཚོགས་པའི་དེ་གང་དེ་ཅིག་བསྡུས་པ་རེད། ཨ་ནི་གཞི་རྩའི་ད་ང་ཚོ་ཚོགས་འདུ་འདིའི་ནང་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་བཀའ་སློབ་གསུང་གི་དུས་ཚོད་འདི་གནད་འགག་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲའི་དང་དེ་གས་བྱས་བང་ཅིག་ང་ཚོ་ད་ཁོ་ཆ་ཚང་ཅིག་སྐུ་མགྲོན་ནས་བྱས་པ་ཆ་ཚང་བང་ཞིག་བསྡུས་ཚར་བ་རེད། འདི་འདྲའི་འདི་ནི་ད་ཡིན་ནའི་ཁོ་བདུན་པ་འདི་ད་གནས་སྐབས་ཕར་འགྱངས་བྱེད་དགོས་བཟོ་འདྲ་ཅིག་བྱུང་བ་རེད། རྩ་བའི་ད་ཁོ་ལགས་སོ་ལགས་སོ། ད་སྔ་མཇུག་མ་གཏོགས་ད་ཁོ་ཚོགས་དགོས་ཀྱི་ཡོད་རེད་པ་ལགས། ལགས་རེད། ད་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྲོས་ཚོགས་འཐུས་མི་ཨ་ནི་རྒྱལ་ཁབ་ཁག་ག་ཚོད་ཙམ་ཡོད་ཡིན་ན། ད་རྩ་བའི་ང་ཚོའི་འདས་པའི་རྒྱལ་ཁབ་སྣ་ཚོགས་སྣ་ཚོགས་བྱུང་ཡོད་རེད། ག་ཟེར་ན་རྒྱལ་ཁབ་སོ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 འི་ནང་ལ་གྲོས་ཚོགས་ཚོགས་འདུ་ཁེལ་མ་ཁེལ་དང་མང་པོ་ཞིག་སྟབས་བསྟུན་དགོས་རེད་པ་ང་ཚོ། ལགས་རེད། ཨ་ནི་གཞི་རྩའི་གི་ད་ལྟ་སྐུ་ཚབ་དོན་གཅོད་ཁག་སོ་སོའི་གི་ཁྱབ་ཁོངས་འོག་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་མར་རྒྱལ་ཁབ་བེད་ཆ་བགོས་བྱས་ཡོད་རེད། ད་དེའི་ནང་ནས་ཚོགས་འདུ་སྣ་ཚོགས་ནང་ལ་ཡ་30དང་སྐབས་རེ་ག་ཚོད་རེད་ཅིག་28དང་འདི་འདྲའི་སྣ་ཚོགས་བྱུང་ཡོད་རེད། ད་ད་རིང་ཆ་བཞག་པ་ན་ང་ཚོས་བང་སྒྲིག་ཡ་འདྲ་བོ་འདི་སྐུ་ཚབ་དོན་གཅོད་སོ་སོའི་ཁྱབ་ཁོངས་ནང་ལ་ཡ་ཡོངས་རྫོགས་ད་ང་ཚོས་གདན་འདྲེན་ཞུ་ཐུབ་ཡ་མི་འདུག་དེ་ཡིན་ནའི་ང་ཚོས་དམིགས་བསལ་ཅིག་ཟིན་བྱས་ཨ་ནི་སྐུ་ཚབ་དོན་གཅོད་ཚོ་སོ་སོ་ལ་ཡ་རྒྱལ་ཁབ་ཕལ་ཆེར་75ཙམ་ཅིག་གི་ཨ་ནི་མིང་གཞུང་འདི་ཕར་བཏང་གནང་ཡོད་རེད། དེ་ལ་དཔག་པའི་ད་བང་ཞིག་བསྒྲིགས་བྱས་ག་ལ་གང་འཚམ་ཅིག་ཐུགས་གཏན་འཁེལ་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་ད་ལྟ་གནས་སྟངས་འདི་འདྲས་ཆགས་པ་ཡིན་ཙང་ལབ་ཐུབ་ཡ་ཁག་པོ་ཅིག་རེད་མ་གཏོགས། དེ་སྔའི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལས་ད་རིང་མང་ང་ཨ་ནི་ཚོགས་ཆེན་ནང་ལ་མང་ང་ཡོང་ཡ་མཉམ་ཞུགས་གནང་ཡ་དེའི་རང་བཞིན་གྱི་ཕལ་ཆེར་ཆགས་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ལབ་ན་སྤྱི་ཟླ་2པ་དེ་བའི་ནང་ནས་རྒྱལ་ཁབ་20མ་ཟིན་ཙམ་གྱི་ཅིག་ཐུགས་གཏན་འཁེལ་བསྡད་ཡོད། ཨ་ནི་དེ་ནས་ད་ལྟའི་སྤྱི་ཟླ་3པ་ལྷག་བསྡད་ཡོད་རེད། གང་ཟག་དེ་བྱེད་དུས་སྤྱི་ཟླ་4པའི་ནང་ལ་ང་ཚོ་མཇུག་བསྡོམས་བསྡུས་པ་རེད། ཕལ་ཆེར་མང་པོ་རེ་ཅིག་ཡོང་ཡ་གི་ད་དོན་གཅོད་སོ་སོའི་སྐུ་ངལ་སྐྱོན་གྱི་ཡོད་རེད། འབྲེལ་བ་གནང་གི་ཡོད་རེད། ང་ཚོ་ཚུར་འདི་འདྲ་འདི་འདྲ་ངལ་སོང་ཞེས་བྱས་གསུངས་གནང་ཡོད་རེད། ལགས་སོ། དེ་འདྲ་བྱུང་ཡོད་རེད། ད་ཨེ་ཤི་ཡ་རེད། ཅིག་ག་ཚོད་རེད། ཡུ་རོབ་རེད། རྒྱལ་ཁབ་ད་སྣ་ཚོགས་དེ་ཨ་རི་གི་ཁྱབ་ཁོངས་རེད། ག་བ་ག་ས་ནས་ད་ཡོང་གི་ཡོད་རེད་བ། དེ་འདྲ་རེད། ཅིག་ཚོད་དཔག་འདྲ་བོ་ཅིག་འདས་པའི་ནང་ལ་མང་པོ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་ཡང་གྲོས་ཚོགས་འཐུས་མི་ཁ་ཤས་ཁག་དཔེ་ཛ་དྲག་ཞེ་པོ་ཅིག་ཅིག་ཡང་ཕེབས་མ་ཐུབ་མཁན་ཚོ་གིས་ཡང་སོ་སོའི་གི་ངེས་པར་དུ་ད་སྐུ་ཚབ་བཏང་གནང་པ་དེ་འདྲས་བྱུང་ཡོད་རེད། འདས་པའི་ནང་ལ་ཡ། དེ་འདྲས་ཡིན་ཙང་སྣ་ཚོགས་བཟོ་འདྲ་ཅིག་ཡོད་རེད། ད་གཞི་རྩའི་ང་ཚོའི་ཚོགས་འདུ་འདིའི་ནང་ལ་ད་འདས་པའི་གྲོས་ཚོགས་འཐུས་མི་དང་ཨ་ནི་སྐུ་ཚབ་དང་ད་ནང་བཞིན་གྱི་ཅིག་ཡར་མར་བྱས་ནས་ད་ང་ཚོ་སྐུ་ཚབ་དོན་གཅོད་ཁག་དང་དེ་སྤྱི་འཐུས་རྣམ་པ་ཚོ་དང་བོད་མིའི་སྒྲིག་འཛུགས་བཅས་ཀྱང་བསྡོམས་ནས་ཚོགས་ཆེན་འདིའི་ནང་འདས་པའི་ནང་ལ་ཡིན་ན་150དང་160དེ་འདྲ་ཅིག་ལྷན་ཚོགས་ཡོང་གི་ཡོད་རེད། ད་ང་ཚོ་འདི་གའི་བོད་མི་འདི་གའི་འདི་མང་ཆེ་ད་མཉམ་ཞུགས་ལས་གཙོ་བོ་འདི་ང་ཚོ་མཐུན་འགྱུར་དང་གོ་སྒྲིག་བྱེད་མཁན་ནང་ཆགས་བསྡད་ཡོད་རེད་བ་ལགས། ལགས་སོ། བྱས་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དེ་ང་ཚོའི་ལས་རིམ་ནང་བཀའ་མོལ་ལྷུག་པོ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་ནང་གི་རྒྱ་གར་གྱི་གཞུང་ཚབ་ཆེན་མོ་གོ་ཏམ་བམ་བ་ཝལ་གྱིས་ཉ་ཉིན་རྒྱ་དཀར་ནག་བར་གོང་ཚད་བྱུང་རྐྱེན་རྒྱ་ནག་གིས་རྒྱལ་ཁབ་གཉིས་ཀྱི་ས་མཚམས་ཀྱི་གནད་དོན་ལ་འགྱུར་བ་གཏོང་ཐབས་བཟོས་པ་ལ་ཐུག་ཡོད་པ་གསུངས་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རྒྱ་ནག་ཏུ་བཅའ་བཞུགས་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་གོ་ཏམ་བམ་ཝལ་གྱིས་ཟླ་བ་འདིའི་ཚེས་24རེས་གཟའ་སྤེན་པའི་ཉིན་ ཧོང་ཀོང་གི་South China Morning Post་ཚགས་པར་གྱི་བཅར་འདྲི་དང་ལེན་གནང་སྟེ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་ཧྲང་ཧའེ་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་ལྷན་ཚོགས་ལ་ཚོགས་ཞུགས་གནང་རྒྱུའི་ཆེད་དུ། རིང་མིན་ཕྱི་ཟླ་6་པའི་ཚེས་པ་9་ནས་10་བར་རྒྱ་ནག་གི་ཤར་ཕྱོགས་ཞིང་ཆེན་ཤན་ཏུང་གི་གྲོང་ཁྱེར་ཆིང་ཏའོ་ལ་ཕེབས་གཏན་འཁེལ་བ་རེད་ཅེས་གསུངས་ཡོད་པ་དང་། རྩ་བའི་སྐུ་ཞབས་མོ་དི་རྒྱ་ནག་ལ་ཕེབས་རྒྱུའི་འཆར་གཞི་ཡོད་པའི་སྐོར་ཉེ་ལམ་གནས་ཚུལ་མང་པོ་ཅིག་ཐོན་ཡོད་ན་ཡང་། ད་དུས་ཚེས་གྲངས་ངེས་གཏན་ཞིག་གཞུང་འབྲེལ་གྱི་ཐོག་ནས་གསལ་བསྒྲགས་གནང་བ་ད་རེས་འདི་ཐོག་མ་དེ་ཡིན་པ་རེད། དེ་དང་ཆབས་ཅིག་སྐུ་ཞབས་བམ་ཕལ་གྱིས་སྔ་ལོ་རྒྱ་དཀར་ནག་གཉིས་ཀྱི་དབར་འབྲོག་ལམ་ས་མཚམས་ཀྱི་གནད་དོན་ཐད་འཁོན་རྩོད་ཀྱི་གནས་ཚུལ་ཛ་དྲག་ཅན་ཞིག་བྱུང་ཡོད་པ་དེའི་སྐོར་ལ་ཡང་གླེང་མོལ་གནང་སྟེ། དཀའ་རྙོག་དེའི་འབྱུང་རྐྱེན་ངོ་མ་དེ་ནི་རྒྱ་ནག་གིས་ས་མཚམས་ས་ཁུལ་དེའི་ད་ལྟའི་གནས་སྟངས་ལ་འགྱུར་བ་གཏོང་རྩིས་བྱས་པར་བརྟེན་ནས་བྱུང་བ་ཞིག་རེད། ད་ཡོད་གནས་སྟངས་ལ་སུ་ཞིག་གིས་འགྱུར་བ་གཏོང་རྩིས་བྱས་པ་ཡིན་རུང་། སྔ་ལོ་འབྲོག་ལམ་ནང་གང་བྱུང་བ་དེ་འདྲ་རང་ཡོང་རྒྱུ་རེད། ངས་ཁ་རི་ཁ་ཐུག་གསལ་པོ་བྱས་ཏེ་བཤད་པ་ཡིན་ན། སྔ་ལོ་རྒྱ་གཞུང་གི་དམག་མིས་འབྲོག་ལམ་ས་ཁུལ་གྱི་ད་ཡོད་གནས་སྟངས་ལ་འགྱུར་བ་བཏང་བར་བརྟེན། དེ་ལ་རྒྱ་གར་གྱི་ཕྱོགས་ནས་ཡ་ལན་སློག་པ་རེད། མ་འོངས་པར་ས་མཚམས་རྒྱུད་དུ་ཞི་བདེ་དང་བརྟན་ལྷིང་རྒྱུན་འཁྱོངས་བྱ་རྒྱུར། ཕྱོགས་གཉིས་ཀའི་ཕྱོགས་ནས་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་འདུག། འཁོན་རྩོད་ཀྱི་གནས་སྟངས་ཛ་དྲག་ཅན་དེ་བྱུང་བའི་རྗེས་སུ། ཡུལ་གྲུ་གཉིས་ཀྱི་འབྲེལ་བའི་གནས་སྟངས་ཕྱོགས་ཡོངས་ལ་གནོད་སྐྱོན་བྱུང་སྟེ། ཆབ་སྲིད་མི་སྣ་དང་དྲག་པོའི་མི་སྣ་ཕན་ཚུན་གྱི་འབྲེལ་མོལ་མཚམས་ཆད་པ་སོགས་ཀྱི་གནས་ཚུལ་བྱུང་ཡོད་ཀྱང་། སྐུ་ཞབས་བམ་བྷལ་གྱིས་གསུངས་དོན་ལྟར་ན། ད་ཆ་ཡུལ་གྲུ་གཉིས་ཀྱི་ཆབ་སྲིད་མི་སྣ་ཕན་ཚུན་འབྲེལ་མོལ་བསྐྱར་དུ་བྱེད་འགོ་ཚུགས་ཡོད་ན་ཡང་། དྲག་པོའི་འགོ་ཁྲིད་མི་སྣ་ཕན་ཚུན་འབྲེལ་མོལ་བྱ་རྒྱུ་ད་དུང་ཡང་འགོ་འཛུགས་ཐུབ་མེད་པ་དང་། དེ་ལྟར་འགོ་འཛུགས་བྱ་རྒྱུ་དེ་ནི་གལ་གནད་ཆེན་པོ་ཡིན་ཞེས་གསུངས་འདུག། རྒྱ་གར་གྱི་གཞུང་ཚབ་སྐུ་ཞབས་བམ་བྷལ་གྱི་བཀའ་མོལ་དེ་དག་ནི་ཧོང་ཀོང་གི་ནང་གནང་བ་ཞིག་ཡིན་པ་དང་། དེ་གར་ཁོང་རྒྱ་གར་དང་ཧོང་ཀོང་གཞུང་གི་བར་བྱུང་བའི་གྲོས་མཐུན་ཞིག་ལ་མཚན་རྟགས་བསྐྱོན་རྒྱུའི་ཆེད་དུ་ཕེབས་པ་ཞིག་ཡིན་པ་དང་། གྲོས་མཐུན་དེ་ནི་རྒྱ་གར་དང་ཧོང་ཀོང་གཉིས་ཀའི་ནང་ཚོང་ལས་བྱེད་མཁན་མི་མང་པོ་ཡོད་པ་དེ་དག་ལ་ཁྲལ་ཉིས་བརྩེགས་མ་ཕོག་པ་བྱ་རྒྱུར་དམིགས་པ་ཞིག་ཡིན་པ་རེད། གོང་ཞུས་ཧོང་ཀོང་གི་ཚགས་པར་གྱི་བཅར་འདྲི་དེའི་ཐོག་སྐུ་ཞབས་བམ་བྷལ་གྱིས། ད་ལྟ་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་དཀའ་ངལ་ཞིག་འཕྲད་མུས་ཡིན་པ་དེ་ཆུང་དུ་གཏོང་རྒྱུར། ཕན་ཚུན་སྐད་ཆ་ཁ་རི་ཁ་ཐུག་འཛེམ་ཟོན་མེད་པར་བྱ་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་དང་། དཔེར་ན། སྔ་ལོའི་དཀའ་རྙོག་དེ་མ་བྱུང་གོང་། རྒྱ་ནག་གི་ཕྱོགས་ནས་ང་ཚོར་གསལ་པོ་བྱས་ཏེ། ང་ཚོས་འབྲོག་ལམ་ས་ཁུལ་དུ་གཞུང་ལམ་འཛུགས་སྐྲུན་བྱེད་ཡས་ཡིན་ཞེས་ལབ་པ་ཡིན་ན། ང་ཚོས་དེ་ལ་མོས་མཐུན་ཡོད་ན་ཡོད་ཟེར་ལབ་ཀྱི་རེད། མེད་ན་མེད། གང་ལ་ཟེར་ན། དེ་ནི་ཧ་ཅང་ཚོར་སྐྱེན་པའི་ས་ཁུལ་ཅིག་རེད། ཁྱེད་རང་ཚོའི་འཆར་གཞི་དེས་ད་ལྟའི་གནས་སྟངས་ལ་འགྱུར་བ་གཏོང་གི་འདུག། བྱས་ཙང་དེ་འདྲ་མ་གནང་རོགས་ཟེར་ལབ་ཀྱི་རེད། འོན་ཀྱང་དེ་འདྲ་གང་ཡང་མེད་པར་གློ་བུར་དུ་ས་མཚམས་ས་ཁུལ་དེར་འཛུལ་སྟབས་ཛ་དྲག་གི་གནས་སྟངས་དེ་བྱུང་བ་ཞིག་རེད་ཅེས་གསུངས་ཡོད་འདུག། འབྲོག་ལམ་ནི་བོད་དང་འབྲས་ལྗོངས་འབྲུག་ཡུལ་བཅས་གསུམ་ས་འདྲེས་འཁེལ་ས་ཞིག་ཡིན་པ་དང་། ས་མཐོའི་ས་ཁུལ་དེའི་བདག་དབང་འབྲུག་ཡུལ་ལ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གིས་དེའི་ཐད་རང་ལ་ཡང་བདག་དབང་ཡོད་ཚུལ་གྱི་རྩོད་གླེང་བྱེད་ཀྱི་ཡོད་ཅིང་། སྔ་ལོ་རྒྱ་ནག་གཞུང་གིས་དེ་གར་གཞུང་ལམ་འཛུགས་སྐྲུན་བྱེད་མཁན་དམག་མི་མངགས་གཏོང་བྱས་པར་བརྟེན། རྒྱ་ནག་གི་བཙན་འཛུལ་བཀག་འགོག་བྱ་རྒྱུའི་ཆེད་དུ་འབྲུག་གཞུང་གིས་རང་གི་མཐུན་ཕྱོགས་རྒྱལ་ཁབ་རྒྱ་གར་གཞུང་ལ་རོགས་རམ་ཞུས་སྟབས། རྒྱ་གར་གཞུང་གིས་ལམ་འཕྲལ་དེ་གར་དམག་མི་མངགས་གཏོང་བྱས་ཏེ། རྒྱ་ནག་གི་བཙན་འཛུལ་བཀག་འགོག་བྱས་ཡོད་པ་དང་། སྐབས་དེ་དུས་རྒྱ་དཀར་ནག་གཉིས་ཀྱི་དམག་མི་ཕན་ཚུན་མེ་མདའ་གཅིག་ལ་གཅིག་བརྟེན་བྱས་ཏེ། འཁྲུག་འཛིང་ཡོང་ཉེན་ཆེ་བའི་གནས་སྟངས་ཛ་དྲག་ཅན་ཞིག་གི་འོག་ཏུ། དུས་ཡུན་ཟླ་བ་2་ལྷག་ཙམ་ཞིག་འདས་པའི་རྗེས་སུ། མཐར་ཕྱོགས་གཉིས་ཀའི་དམག་མི་དེ་ནས་ཕྱིར་འཐེན་བྱ་རྒྱུར་མོས་མཐུན་བྱུང་སྟེ། དཀའ་རྙོག་མཇུག་སྒྲིལ་ཐུབ་པ་བྱུང་ཡོད་པ་རེད། ད་ཆ་རྒྱ་ནག་གིས་འབྲོག་ལམ་ཁུལ་དུ་དམག་མི་འགྲེམས་འཇོག་བྱེད་ཤུགས་ཆེ་རུ་བཏང་ཡོད་པའི་སྐོར་ཉེ་དུས་གནས་ཚུལ་དེ་འདྲ་ཐོན་ཡོད་ཀྱང་། སྐུ་ཞབས་བམ་བྷལ་གྱིས་དེ་ཚོ་ནི་འབྲོག་ལམ་ས་མཚམས་ནས་རྒྱང་ཐག་རིང་པོའི་སར་ཡིན་པ་ལས། རྩོད་གཞི་ཡོད་སའི་ཁྱབ་ཁོངས་སུ་མ་རེད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། དེ་འདྲ་ང་ཚོས་ཀྱང་བྱེད་བཞིན་པ་ཡིན་པས། འདི་ནི་སོ་སོའི་ས་ཐོག་ཏུ་བྱས་པ་ཞིག་ཡིན་ཙང་དཀའ་རྙོག་གང་ཡང་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཁོང་གིས་ད་རེས་འབྲོག་ལམ་གྱི་གནད་དོན་དེ་ལ་གནང་བའི་གོང་ཞུས་ཀྱི་བཀའ་མོལ་དེ་དག་ལ། རྒྱ་ནག་གཞུང་གི་ཕྱོགས་ནས་ད་ལྟའི་ཆར་ལན་འདེབས་གང་ཡང་བྱས་མེད་པ་དང་། དཔྱད་གཏམ་པ་ཚོས་ཕལ་ཆེར་ད་རིང་གཟའ་ཟླ་བའི་ཉིན་རྒྱ་གཞུང་གི་ཕྱོགས་ནས་དེ་ལ་ལན་འདེབས་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གང་ལྟར་ཧོང་ཀོང་གི་South China Morning Post་ཚགས་པར་གྱི་བཅར་འདྲི་དེའི་མཇུག་ཏུ། རྒྱ་གར་གྱི་གཞུང་ཚབ་སྐུ་ཞབས་བམ་བྷལ་གྱིས་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་རྒྱ་ནག་ཏུ་ཕེབས་རྒྱུ་གཏན་འཁེལ་བ་ནན་བརྗོད་གནང་བ་དང་འབྲེལ། དེ་དུས་སྐུ་ཞབས་མོ་དི་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་མཇལ་མོལ་ཏན་ཏན་ཡོང་གི་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གི་གནམ་དམག་གིས་དམག་རྒྱག་རྒྱུའི་གྲ་སྒྲིག་དེ་ལྷོ་རྒྱ་ནག་རྒྱ་མཚོ་དང་ནུབ་ཞི་བདེ་རྒྱ་མཚོ་ཁུལ་གནམ་དམག་གི་སྦྱོང་བརྡར་བྱེད་བཞིན་ཡོད་སྐོར་གྱི་གནས་ཚུལ་དེ་རིགས་རྒྱུ་ཡིན། རྒྱ་ནག་གི་གནམ་དམག་གི་འབར་རྫས་ཀྱི་རྒོལ་རྡུང་གཏོང་བྱེད་H-6K་དམག་འཐབ་གནམ་གྲུ་དང་སུ་30་དང་སུ་35་རྟགས་ཅན་སྒྲ་འཇུག་གནམ་གྲུ་དམག་འཐབ་རུ་ཁག་གིས་ཉི་ཧོང་གི་གླིང་ཕྲན་ཆུང་ཆུང་གཉིས་ཀྱི་བར་གྱི་མི་ཡ་ཀོ་ཁུལ་ལ་དམག་སྦྱོང་གཟིགས་འགུལ། གནམ་དམག་གི་རུ་ཁག་དེ་གི་དམག་འཐབ་སྐོར་སྲུང་དང་དམག་སྦྱོང་གཟིགས་འགུལ། རྒྱ་ནག་གི་གནམ་དམག་གིས་ད་རེས་དེང་དུས་ཀྱི་མཁའ་དབྱིངས་ནས་རྒོལ་རྡུང་གཏོང་བྱེད་དམག་འཐབ་གནམ་གྲུ་དང་དེང་དུས་ཀྱི་དམག་འཐབ་གནམ་གྲུ་བེད་སྤྱོད་བཟོས་ཡོད་རེད། དམག་སྦྱོང་བཟོ་ས་དེ་ན་དམག་སྦྱོང་བཟོ་བ་ཟླ་བ་གསུམ་ནང་ཐེངས་མ་དང་པོ་དེ་རེད་འགི། རྒྱ་ནག་གི་གནམ་དམག་གིས་གནམ་དམག་གི་དམག་སྦྱོང་བཟོ་བཞིན་ཡོད་པ་རེས་གཟའ་པ་སངས་ཉིན་མོ་གསལ་བསྒྲགས་བཟོས་པ་ནང་དམག་སྦྱོང་བཟོ་ས་དེ་ག་ན་ཡིན་བཤད་མི་འགི། རྒྱ་ནག་གི་དམག་ཤུགས་ངོམ་རྒྱུ་དེ་རྒྱ་ནག་གི་ཁྲིམས་བཟོ་བ་ཚོས་གི་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུ་ཐག་བཅད་ཚར་བ་མ་ཟད། བཀའ་ཤག་གསར་པ་གི་འགན་འཁུར་བ་སྲིད་ཀྱི་ཐག་བཅད་ཚར་བ་དང་འགོ་བཙུགས་ཡོད་རེད། སྲིད་འཛིན་གྱི་ལོ་དུས་ཚད་འཛིན་མེད་པ་བཟོ་རྒྱུའི་ཞི་ཅིན་ཕིང་སྲིད་འཛིན་ལ་འདེམས་ཐོན་བྱུང་བ་དང་། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་གྱི་ཉིན་མོ་གཏམ་བཤད་བཟོ་དུས་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ཆེ་གི་གཏམ་བཤད་གནང་དུས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བཟོས་ནས་རྩ་མེད་གཏོང་རྒྱུ་ཡིན་ཟེར། ཐའེ་ཝན་དང་ཧོང་ཀོང་ས་གནས་གཉིས་ཀྱི་རང་བཙན་རྩོད་ལེན་བཟོས་བྱུང་ནས་གྲ་མི་འགྲིག་པ་གི་ལངས་ཕྱོགས་དེ་ནན་བཤད་བཟོས་ཡོད་རེད། ཨ་མི་རི་ཀ་གི་གཏོར་རྒོལ་ནུས་ཤུགས་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་ནང་གི་རྩོད་གླེང་ཡོད་ས་ས་ཁུལ་ནང་འཛུལ་ཡོད་པ་ལ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ལས་དོན་དེ་འདྲ་བསྐོར་བ་གི་བྱ་སྤྱོད་ཅིག་ཡིན་པ་སྐྱོན་བརྗོད་དང་བཅས་ཁ་རྡུང་དྲག་པོ་བཏང་ཡོད་རེད། རྒྱ་ནག་གི་གནམ་དམག་གི་གནམ་དམག་རུ་ཁག་གི་དམག་འཐབ་སྐོར་སྲུང་དང་སྦྱོང་བརྡར་བཟོ་བཞིན་ཡོད་པ་དེ་གི་བརྙན་པར་ཅིག་ཕྱིར་བསྒྲགས་བཟོས་ཡོད་རེད། ཉི་ཧོང་གི་སྲུང་སྐྱོབ་ལས་ཁུངས་ཀྱིས་ཉི་ཧོང་གི་གླིང་ཕྲན་གཉིས་ཀྱི་བར་ལ་ཆགས་ཡོད་པ་མི་ཡ་ཀོ་ཐོག་རྒྱ་ནག་གི་གནམ་དམག་གི་སྦྱོང་བརྡར་རུ་ཁག་གྲས་ལ་མཁའ་དབྱིངས་ནས་འབར་རྫས་ཀྱི་རྒོལ་རྡུང་གཏོང་བྱེད་གནམ་གྲུ་དྲུག་དང་ཀྲུའུ་154་རྟགས་ཅན་སོ་ཉུལ་གནམ་གྲུ་ཆེ་བ་ཅིག་དང་ཡོན་8་རྟགས་ཅན་དོ་ཤིང་གནམ་གྲུ་ཅིག་ཡོད་པ་བཤད་འགི། ཅང་ཞི་ཞིང་ཆེན་ནང་གི་ནན་ཅང་ལག་རྩལ་སློབ་གྲྭ་ཆེན་མོ་གི་དམག་དོན་སྐོར་མཁས་པ་ཙེང་ཏེ་ཧྥིན་གྱིས་མི་ཡ་ཀོ་ཐོག་དམག་འཐབ་སྒྲ་འཇུག་གནམ་གྲུ་གི་སྦྱོང་བརྡར་བཟོ་རྒྱུ་དེ་སྤྲད་པ་ཅིག་རེད་དེ། གོ་འདྲ་མིན་ཆེད་མཁས་དམག་འཐབ་གནམ་གྲུ་མང་པོ་གི་སྦྱོང་བརྡར་བཟོ་རྒྱུ་དེ་དུས་རྒྱུན་དུ་རིག་རྒྱུ་ཡོད་པ་ཅིག་མ་རེད་ཟེར་གི། སྲིད་འཛིན་ཞིག་གིས་དམག་དེང་དུས་ཅན་ལ་བསྒྱུར་རྒྱུ་གི་འཆར་གཞི་རྒྱས་པ་ཅིག་ལག་ལེན་བསྟར་བར་གནམ་དམག་དང་མཚོ་དམག་གི་ནུས་པ་ཇེ་ཆེར་གཏོང་བཞིན་ཡོད་རེད། དམག་འཐབ་གནམ་གྲུ་དང་གནམ་ཐོག་རང་འགྲོ་ཅན་གྱི་དམག་གྲུ་ཆེན་མོ་མ་བརྒྱབ་ཡོད་རེད། རྒྱ་ནག་གཞུང་གིས་དམག་དོན་འཛུགས་སྐྲུན་ལ་ཤུགས་སྣོན་རྒྱག་རྒྱུ་དེ་དགྲར་འཛིན་གྱི་དམིགས་ཡུལ་ཡོད་པ་མིན་ཟེར་བཞིན་ཡོད་རེད་དེ། ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན་དཀར་པོ་ལ་དམག་ཤུགས་ངོམ་བཞིན་ཡོད་པ་དེ་གིས་ཁུལ་དེ་ན་གི་རྒྱལ་ཁབ་ཅིག་དང་ཨ་མི་རི་ཀ་བློ་མི་བདེ་བ་བཟོ་བཞིན་ཡོད་རེད། རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀ་གི་མཚོ་སྐྱེས་རང་དབང་གི་དམག་དོན་ལས་འགུལ་སྤེལ་བ། ཨ་མི་རི་ཀ་གི་མཚོ་དམག་གི་གཏོར་རྒོལ་རང་བཞིན་ཅན་གྱི་དམག་གྲུ་ཆེན་མོ་མ་ཚད་ལྷོ་རྒྱ་ནག་རྒྱ་མཚོ་ནང་གི་རྒྱ་ནག་གི་མྱུར་ཤུགས་ལྗིད་ཤུགས་ངོ་མ་གླིང་ཕྲན་ཅིག་བརྒྱབ་ཡོད་པ་དེ་ན་ནས་ནེའུ་ཊི་ཀལ་མེལ་12་ས་ལ་ཁྱེར་ཡོད་རེད། རྒྱ་ནག་གིས་ཨ་མི་རི་ཀ་ལ་འདྲ་བསྐོར་བ་ཡིན་པ་སྐྱོན་བརྗོད་བཟོས་ཡོད་རེད། ལྷོ་རྒྱ་ནག་རྒྱ་མཚོ་ཁུལ་གྱི་རྩོད་གླེང་ཅན་གྱི་ས་ཁུལ་གནད་འགག་ཅན་མང་ཆེ་བ་གི་བདག་པོ་རྒྱ་ནག་ཡིན་ཟེར་རྒྱ་ནག་གིས་བཤད་བཞིན་ཡོད་རེད། གནམ་དམག་གི་དམག་སྦྱོང་བཟོ་རྒྱུ་དེ་གི་དམིགས་ཡུལ་ཅི་ཡིན་ན་ཟེར་དམག་དོན་སྐོར་མཁས་པ་བཙན་ལ་སྐད་ཆ་དྲི་བའི་ལན་པོ་ལ་རྒྱུ་མཚན་འདི་ཡིན་ཟེར་བཤད་དཀའ་མོ་རེད། ཆབ་སྲིད་དང་ཕྱི་འབྲེལ་སོགས་རྒྱུ་མཚན་འདྲ་མིན་ལ་ཐུག་ཡོད་སྲིད། རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་གི་གནམ་དམག་གི་གནམ་གྲུ་འདྲ་མིན་མང་པོ་ལ་དུས་ཚོད་ཅིག་ལ་སྦྱོང་བརྡར་སྤྲད་རྒྱུ་དེ་རྒྱུན་གནས་ཅན་ཅིག་ཡིན་རྒྱུ་རེད་ཟེར་གི། ན་ནིང་ཟླ་བ་12་པ་གི་ཚེས་11་ཉིན་མོ་མི་ཡ་ཀོ་ཐོག་ཡོན་8་རྟགས་ཅན་དོ་ཤིང་གནམ་གྲུ་གཉིས་དང་སོ་ཉུལ་གནམ་གྲུ་ཆེ་ཤོས་ཀྲུའུ་154་རྟགས་ཅན་ཅིག་གཏོང་བ་ཐའེ་ཝན་དཀར་པོ་ལ་སྐོར་སྲུང་རྒྱས་པ་ཅིག་བཟོས་ཡོད་རེད། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡང་ཁྱེད་ཚོར་ཞུ་ཐུབ་མེད་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཀོ་རི་ཡ་ལྷོ་ཕྱོགས་གཉིས་བར་རེས་གཟའ་ཕུར་བུ་ཉིན་མོ་གྲོས་མོལ་གནང་རྒྱུ་ཡིན་སྐོར་ས་གནས་ཁག་ལ་བརྟེན་པའི་གནས་ཚུལ་ཁག་གཞིར་བཟུང་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་ཟིན་ཐོ་ཡོད་རྒྱུ་ཡིན། གཟའ་སྤེན་པའི་ཉིན་ལྷོ་ཀོ་རི་ཡ་ཡིས་བྱང་ཀོ་རི་ཡ་དང་མཉམ་དུ་གཞུང་འབྲེལ་གྱི་གྲོས་མོལ་བྱ་རྒྱུའི་གྲོས་འགོ་བཏོན་པ་དེར། ཉིན་དེ་རང་ལ་བྱང་ཀོ་རི་ཡའི་ངོས་ནས་མོས་མཐུན་བྱས་ཡོད་པ་དང་། དུས་མཚུངས་གྲོས་མོལ་ཚོགས་འདུ་དེ་བཞིན་གཟའ་འཁོར་འདིའི་གཟའ་ཕུར་བུའི་ཉིན་ བྱེད་གཏན་འཁེལ་ཡོད་པ་དང་། མཐོ་རིམ་གཞུང་འབྲེལ་དཔོན་རིགས་ཀྱི་ཚོགས་འདུ་དེའི་ནང་ལ་མཉམ་ཞུགས་བྱེད་པར། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་སོ་སོ་ནས་དཔོན་རིགས་གསུམ་ཅན་གྱི་སྐུ་ཚབ་འཐུས་མི་རེ་ཆེད་རྫོང་བྱ་རྒྱུ་ཡིན་པ་དང་། ཚོགས་འདུ་དེ་ནི་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་དམག་མེད་པའི་ས་ཁུལ། པན་མུན་ཇུང་གི་བྱང་ཕྱོགས་ས་གནས་སུ་ཡོད་པའི་ཆིག་སྒྲིལ་འཛོམས་རའི་ཁང་ཆེན་ནང་ལ་འཚོགས་རྒྱུ་ཡིན་པ་རེད། ད་རེས་ཀྱི་ཚོགས་འདུ་དེའི་ནང་ལྷོ་ཀོ་རི་ཡའི་སྐུ་ཚབ་འཐུས་མིའི་འགོ་ཁྲིད་དེ། ལྷོ་ཀོ་རི་ཡའི་ཆིག་སྒྲིལ་ལས་དོན་གྱི་བློན་ཆེན་ཆོ་མོང་གུང་གིས་བྱེད་ཀྱི་ཡོད་པ་དང་། ཕྱོགས་མཚུངས་བྱང་ཀོ་རི་ཡའི་སྐུ་ཚབ་འཐུས་མིའི་འགོ་ཁྲིད་དེ། བྱང་ཀོ་རི་ཡའི་གཅིག་སྒྲིལ་ལས་དོན་གྱི་འགོ་གཙོ་རི་སོང་གུན་ཞེས་པ་དེ་ཡིན་པ་རེད། ད་རེས་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་མཐོ་རིམ་གཞུང་འབྲེལ་མི་སྣའི་ཚོགས་འཛོམས་གྲོས་མོལ་དེ་ཐོག་ནས། རིང་མིན་སྤྱི་ཟླ་4པའི་ཟླ་མཇུག་ཏུ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་། གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཀྱི་ཆེས་མཐོའི་ཚོགས་འཛོམས་དེ་བྱེད་ཕྱོགས་ཐད་གོ་བསྡུར་སྦྱང་བཤད་བྱ་རྒྱུ་ཡིན་པ་རེད། ཡང་འགོ་ཁྲིད་དེ་གཉིས་དབར་གྱི་ཆེས་མཐོའི་ཚོགས་འདུ་བྱེད་ཕྱོགས་ཐད་ཀྱི་གྲོས་འཆམ་དེ་ནི། ཉེ་ཆར་ལྷོ་ཀོ་རི་ཡའི་ནང་ལ་འཛམ་གླིང་གི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་པའི་སྐབས་སུ་ནས་གླེང་མོལ་བྱུང་བ་མ་ཟད། དེའི་ཐོག་ལ་གཟའ་འཁོར་སྔོན་མའི་ནང་ལ། ལྷོ་ཀོ་རི་ཡའི་གཞུང་འབྲེལ་འཐུས་མི་ཚོས་བྱང་ཀོ་རི་ཡ་ནང་འབྱོར་བ་བཅས་ཀྱི་སྐབས་སུ་གཏན་འཁེལ་བྱུང་བ་ཡིན་པ་རེད། དེ་དང་ཕྱོགས་མཚུངས་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་ཆེས་མཐོའི་ཚོགས་འཛོམས་བྱེད་རྒྱུའི་ཐོག་ལ་གོ་བསྡུར་བྱེད་བཞིན་པ་དང་དུས་མཉམ་དུ། ད་ལོའི་སྤྱི་ཟླ་5པའི་ནང་ཚུན་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་འབྲེལ་མོལ་བྱེད་ཕྱོགས་ཐོག་ལ་ཡང་གོ་བསྡུར་བྱ་རྒྱུ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ཡང་ཉེ་ཆར་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ལྷོ་ཀོ་རི་ཡའི་སྐུ་ཚབ་འཐུས་མིས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ཐུག་འཕྲད་བྱས་པའི་སྐབས་སུ། བྱང་ཀོ་རི་ཡའི་འགོ་ཁྲིད་དེ་ཡིས་སྐུ་ཞབས་ཊམ་དང་ཐུག་འཕྲད་བྱེད་འདོད་ཡོད་པ་གསལ་སྟོན་དང་འབྲེལ་མགྲོན་བརྡ་ཕུལ་ཡོད་པ་དང་། ཕྱོགས་མཚུངས། སྐུ་ཞབས་ཊམ་གྱིས་ཁོང་གིས་འགོ་ཁྲིད་དེ་དང་མཉམ་དུ་སྤྱི་ཟླ་5པའི་ནང་ཚུན་ལ་ཐུག་གི་ཡིན་ཞེས་གསུངས་ཏེ། གནད་དོན་དེའི་ཐད་ལ་ཁོང་གིས་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་སོགས་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་ཡང་གོ་བསྡུར་དང་གྲོས་སྒྲིག་གང་ཡང་མེད་པར་སྐུ་ཞབས་ཊམ་གྱིས་ཐག་གཅོད་གནང་བའི་རྗེས། ད་ཆ་ལྷོ་ཀོ་རི་ཡའི་གཞུང་འབྲེལ་དཔོན་རིགས་དང་ལྷན་ཨ་མི་རི་ཀའི་འབྲེལ་ཡོད་ཚོས་འགོ་ཁྲིད་དེ་གཉིས་ཀྱི་ཚོགས་འཛོམས་ལ་སྨན་པའི་གྲ་སྒྲིག་དང་གོ་བསྡུར་བྱེད་བཞིན་ཡོད་པ་རེད། དེའི་བར་ན་ད་བར་དུ་བྱང་ཀོ་རི་ཡས་ཁོང་ཁྲོ་ཆེན་པོ་ཆེ་བའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་བར་གྱི་ལོ་རེའི་དམག་སྦྱོང་དེ་སྔོན་འཆར་ལྟར་ཟླ་བ་རྗེས་མའི་ནང་བྱ་རྒྱུ་ཡིན་ན་ཡང་། དམག་སྦྱོང་གི་དུས་ཡུན་དེ་དེ་སྔ་ལས་ཐུང་བ་བྱ་རྒྱུ་ཡིན་པ་རེད། དེ་ཡང་ཆབ་སྲིད་ཀྱི་ལམ་ལུགས་ཐ་དད་ཡིན་ན་ཡང་། སྐད་རིགས་དང་རིག་གཞུང་མི་རིགས་སོགས་གཅིག་གྱུར་ཡིན་པ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འགོ་ཁྲིད་ཕན་ཚུན་དབར་གྱི་ཚོགས་འཛོམས་ནི། ཕྱི་ལོ་1950ནས་53བར་དམག་འཁྲུག་བརྒྱབ་པ་ནས་བཟུང་། ད་བར་ཚོགས་འཛོམས་ཐེངས་གཉིས་ལས་བྱེད་མྱོང་མེད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། པ་ཀི་སི་ཐན་བ་ཚོས་ཀྱིས་རྒྱ་ནག་གི་མངའ་འོག་གི་ཤིན་ཅང་ས་ཁུལ་ནང་ཡོད་པ་ཚེ་རབས་དང་མྱ་ངན་ཚོས་གར་ཡོད་མྱ་ངན་ཟླ་བ་གསུམ་པ་ནས་གོ་རྒྱུ་མེད་པ་རེད་ཅེས་ཟེར་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། པ་ཀི་སི་ཐན་བ་ཞིག་གིས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་བཟའ་ཟླ་དང་ཕྲུ་གུ་རྣམས་ན་ནིང་སྤྱི་ཟླ་3པ་ནས་བཟུང་གར་སོང་ཆ་མེད་དུ་གྱུར་ཏེ། ཁོང་ཚོ་དང་འབྲེལ་མཐུད་བྱེད་ས་མེད་པ་ཆགས་ཡོད་ལུགས་ཧ་ཅང་འུ་ཐུག་གི་ངང་ནས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ལོ་ལྟར་སྟོན་ཁའི་དུས་སུ་པ་ཀི་སི་ཐན་དང་རྒྱ་གར། དེ་བཞིན་རྒྱ་ནག་བཅས་ཀྱི་ས་མཚམས་ས་འབྲེལ་འཁེལ་སའི་ཀ་ར་ཀོ་རམ་རི་བོའི་ལམ་གཞུང་ཁུལ་དུ་གནའ་བོའི་དར་གོས་ཀྱི་ཚོང་ལམ་བརྒྱུད། པ་ཀི་སི་ཐན་གྱི་མི་ཁོངས་ཡིན་པའི་ཚོང་པའི་སྡེ་ཚོགས་ཀྱིས་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་བཟའ་ཟླ་དང་བུ་ཕྲུག་ཡོད་སར་བསྐྱོད་ཀྱི་ཡོད་པ་དང་། ཚོང་པ་དེ་དག་གིས་ནམ་དུས་དགུན་ཁ་ཤར་བའི་སྐབས་རང་གི་བཟའ་ཟླ་དང་ཕྲུ་གུ་རྣམས་ཤིན་ཅང་མངའ་ཁུལ་དུ་བཞག་སྟེ། སོ་སོ་རང་ཉིད་ཡོང་སའི་རྒྱལ་ཁབ་པ་ཀི་སི་ཐན་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་མ་ཟད། དགུན་ཁའི་དུས་སུ་ཁ་བ་ཆེན་པོ་བབས་པའི་སྐབས། ཚོང་པ་དེ་དག་གིས་ཁ་པར་བཏང་པའི་ཐོག་ནས་ཤིན་ཅང་མངའ་ཁུལ་དུ་ཡོད་པའི་རང་གི་ནང་མི་བུ་ཕྲུག་དང་འབྲེལ་བ་བྱས་ཏེ། ནམ་དུས་སྟོན་ཁ་སླེབས་རྒྱུར་ངང་སྒུག་བྱས་ནས་སྡོད་ཀྱི་ཡོད་པ་རེད། འོན་ཀྱང་ན་ནིང་ལོར་པ་ཀི་སི་ཐན་ནང་ཡོད་པའི་མི་དེ་དག་གིས་ ཤིན་ཅང་མངའ་ཁུལ་དུ་གནས་པའི་རང་གི་ནང་མི་བུ་ཕྲུག་ཚོར་ཁ་པར་ཇི་ཙམ་བཏང་ཀྱང་ཨ་ལན་བརྡ་ལན་སོགས་གང་ཡང་མེད་པའི་གནས་སུ་གྱུར་ཡོད་པ་རེད། པ་ཀི་སི་ཐན་ནང་ཡོད་པའི་མི་དེ་དག་གིས་ཤེས་རྟོགས་བྱུང་བར་གཞིགས་ན། ས་མཚམས་ས་ཁུལ་ནས་ཁ་ཆེ་དྲག་སྤྱོད་མི་སྣ་རྒྱ་ནག་ཕྱོགས་སུ་འཛུལ་ཞུགས་བྱེད་སྲིད་པའི་ཞེད་སྣང་བྱས་ཏེ། རྒྱ་ནག་གཞུང་གིས་དོགས་ཡོད་མི་སྣ་ཁག་འཛིན་བཟུང་བྱས་ཏེ། མི་དེ་དག་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོའི་ལས་དོན་སྤེལ་ཡུལ་གྱི་བསྟི་གནས་ཁག་གི་ནང་བཞག་སྟེ། རང་གི་ནང་མི་དང་འབྲེལ་བ་བྱེད་དུ་འཇུག་གི་མེད་ཅིང་། དེ་ཡང་རྒྱ་ནག་གི་ནང་ཡོད་པའི་རང་གི་ནང་མིའི་བདེ་འཇགས་ཀྱི་ཆེད་དུ། མིང་ཆ་ཚང་བེད་སྤྱོད་བྱེད་འདོད་མེད་པའི་པ་ཀི་སི་ཐན་གྱི་ཚོང་པ་ཨིག་པལ་ཟེར་བ་ཞིག་གིས། ན་ནིང་སྤྱི་ཟླ་3པ་ནས་བཟུང་། ངའི་བཟའ་ཟླ་དང་ཕྲུ་གུ་རྣམས་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་འཛིན་བཟུང་བྱས་པར་བརྟེན། ད་ལྟ་བར་དུ་ལོ་གཅིག་ཧྲིལ་པོ་ཁོང་ཚོ་དང་འབྲེལ་མཐུད་བྱས་ཐུབ་མེད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ན་ནིང་སྤྱི་ཟླ་7པའི་ནང་ཨིག་པལ་གྱིས། རང་གི་ནང་མི་བུ་ཕྲུག་རྣམས་གང་དུ་ཡོད་མེད་འཚོལ་ཞིབ་བྱ་རུ་རྒྱ་ནག་ལ་བསྐྱོད་ཐབས་བྱས་ཏེ། ས་མཚམས་ཁུལ་དུ་འབྱོར་བའི་སྐབས། རྒྱ་ནག་གི་མཐོ་རིམ་གཞུང་འབྲེལ་མི་སྣ་ཚོས་ཁོང་རྒྱ་ནག་ལ་བསྐྱོད་དུ་བཅུག་མེད་པ་མ་ཟད། རྒྱ་ནག་གི་འབྲེལ་ཡོད་མི་སྣ་ཚོས་ཁོང་གི་བཟའ་ཟླ་ལ་སྦྱོང་བརྡར་སྤྲོད་ཀྱི་ཡོད་པའི་འགྲེལ་བརྗོད་བྱས་པ་དང་ཆབས་ཅིག་ཕྲུ་གུ་རྣམས་ལ་རྒྱ་ནག་གཞུང་གིས་ལྟ་རྟོག་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་ཁོང་གིས། རང་གི་བུ་མོ་ལ་ཁ་པར་བཏང་སྟེ་སྐད་ཆ་ཁྱུག་ཙམ་ཞིག་ཤོད་དུ་འཇུག་དགོས་པའི་འབོད་སྐུལ་ནན་པོ་བྱས་ཡོད་ཀྱང་། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་ཁས་ལེན་བྱས་མེད་པ་རེད། རྒྱ་ནག་གི་མངའ་འོག་ཏུ་ཡོད་པའི་ཤིན་ཅང་དང་ས་མཚམས་ས་འབྲེལ་འཁེལ་ས་པ་ཀི་སི་ཐན་གྱི་ས་མཚམས་ས་ཁུལ་གྱི་ས་གནས་གྲོས་ཚོགས་ཀྱི་འཐུས་མི་ཇེབ་ཧུ་སེན་གྱིས་བརྗོད་པར་གཞིགས་ན། གོང་ཞུས་པ་ཀི་སི་ཐན་གྱི་མི་ཁོངས་ཨིག་པལ་དང་གཅིག་མཚུངས་པ་ཀི་སི་ཐན་གྱི་གིལ་གིད་བལ་ཏི་སི་ཐན་ས་གནས་ནས་ཡིན་པའི་ཚོང་པ་བཅུ་ཕྲག་འགའ་ཤས་ཤིག་གིས་རང་གི་ཚོང་དང་འབྲེལ་བའི་ལས་དོན་ནམ། ཡང་ན་ཐོངས་མཆན་ལག་འཁྱེར་དང་འབྲེལ་བའི་ཐོག་ནས་པ་ཀི་སི་ཐན་ལ་ཕྱིར་ལོག་བྱེད་དགོས་བྱུང་བ་དེ་དག་གིས། རྒྱ་ནག་གི་ནང་ཡོད་པའི་རང་གི་ནང་མི་བུ་ཕྲུག་རྣམས་དང་འབྲེལ་བ་བྱེད་ས་མེད་པར་གྱུར་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཟླ་བ་འདིའི་ཟླ་སྟོད་དུ་གོང་ཞུས་གིལ་གིད་བལ་ཏི་སི་ཐན་ས་གནས་འཐུས་ཚོགས་ཀྱི་ཚོགས་མི་ཚོས། མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་རྒྱ་ནག་གིས་ཁྲིམས་དང་མ་མཐུན་པའི་ཐོག་ནས་ནང་མི་གང་བྱུང་དོ་དམ་བྱས་ཡོད་པའི་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་གཏན་འབེབས་བྱས་ཡོད་ཅིང་། དེ་བཞིན་གོང་ཞུས་པ་ཀི་སི་ཐན་གྱི་གྲོས་ཚོགས་ཀྱི་འཐུས་མི་ཧུ་སེན་གྱིས་མུ་མཐུད་ནས་བརྗོད་པར་གཞིགས་ན། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་པ་ཀི་སི་ཐན་གྱི་སྐྱེས་པ་ཚོར་རང་གི་བཟའ་ཟླ་དང་བུ་ཕྲུག་རྣམས་ཐུག་འཕྲད་བྱེད་དུ་འཇུག་དགོས་པ་དང་། རྒྱ་ནག་ནི་པ་ཀི་སི་ཐན་གྱི་མཐུན་ཕྱོགས་རྒྱལ་ཁབ་ཞིག་ཡིན། མཐུན་ཕྱོགས་རྒྱལ་ཁབ་གཅིག་གིས་ཁྲིམས་དང་མི་མཐུན་པའི་བྱ་སྤྱོད་ལག་བསྟར་བྱས་པ་ཡིན་ན། དེས་མཇུག་འབྲས་ངན་པ་ཡོང་རྒྱུ་ཡིན་པ་མ་ཟད། རྒྱལ་ཁབ་ཕན་ཚུན་གྱི་མཐུན་འབྲེལ་ལ་ཡང་གནོད་སྐྱོན་ཡོང་གི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། ཡང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་གནད་དོན་དེའི་ཐད་རྒྱལ་ཁབ་གཉིས་ཀྱི་འབྲེལ་ཡོད་མི་སྣ་ཕན་ཚུན་གོ་བསྡུར་བྱེད་ཀྱི་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། གོང་ཞུས་པ་ཀི་སི་ཐན་གྱི་ཚོང་པ་ཨིག་པལ་གྱི་ནང་མི་དང་གཅིག་མཚུངས། གནའ་བོའི་ཚོང་ལམ་བརྒྱུད་ནས་རྒྱ་ནག་དང་པ་ཀི་སི་ཐན་དབར་ཚོང་དོན་གྱི་འབྲེལ་ལམ་ཤུགས་ཆེ་ཡོད་པར་བརྟེན། ཤིན་ཅང་མངའ་ཁུལ་གྱི་གྲོང་ཁྱེར་ཀཱཤ་གར་ནང་པ་ཀི་སི་ཐན་གྱི་ཚོང་དོན་མི་སྣ་ཁག་གི་བཟའ་ཟླ་དང་ཕྲུ་གུ་མང་པོ་གནས་སྡོད་བྱེད་ཀྱི་ཡོད་ཅིང་། ཉེ་བའི་ལོ་ཤས་ཀྱི་ནང་རྒྱ་ནག་གིས་པ་ཀི་སི་ཐན་དང་འབྲེལ་བ་ཉེ་རུ་བཏང་སྟེ། པ་ཀི་སི་ཐན་གྱི་ནང་རྒྱ་ནག་གིས་མ་རྩ་ཕོན་ཆེ་འཛུགས་འཇོག་བྱས་ཡོད་པ་མ་ཟད། ཤིན་ཅང་མངའ་ཁུལ་ནས་པ་ཀི་སི་ཐན་གྱི་གིལ་གིད་བལ་ཏི་སི་ཐན་མངའ་ཁུལ་བར་གྱི་རི་བོའི་གཞུང་ལམ་འཛུགས་སྐྲུན་སླར་གསོ་བྱས་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་ཡུལ་དེ་ནས་ཁ་བྲལ་ལོགས་སུ་ཐོན་ཐབས་བྱེད་མཁན་ཡིན་པར་ངོས་འཛིན་བྱ་ཡུལ་ཡུ་གུར་ཁ་ཆེ་མི་རིགས་ཚོས་པ་ཀི་སི་ཐན་ཕྱོགས་ནས་དྲག་ཟིང་ནང་འདྲེན་བྱས་ཡོང་བསམ་པའི་བློ་འཚབ་ཆེན་པོ་བྱས་ཏེ། དེ་ཁུལ་དུ་ཚོང་འབྲེལ་ཡིད་ཚིམ་པ་ཞིག་བྱེད་ཐུབ་ཀྱི་མེད་པ་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ལ་ཁ་གཏད་གཅོག་རྒྱུའི་ལས་དོན་དང་འབྲེལ་བའི་ཐོག་ནས། ཤིན་ཅང་ཡུ་གུར་མི་རིགས་རྣམས་ལ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པ་དང་། རྒྱ་ནག་གཞུང་གིས་འཇིགས་སྐུལ་རུ་ཚོགས་དང་གཅིག་མཐའ་ལྷུང་ཅན་གྱི་ཆོས་བརྒྱུད་དང་གཉིས། དེ་བཞིན་ཁ་བྲལ་རིང་ལུགས་པ་དང་གསུམ། སྡེ་ཚན་དེ་དག་གསུམ་རྩ་མེད་བཟོ་ཐབས་སུ་དྲག་གནོན་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་གི་གཙོ་བོ་འཛམ་གླིང་གི་གྲོང་ཁྱེར་800ལྷག་ཙམ་ནང་ཚེ་སྲོག་གི་དེ་གོམ་བགྲོད་སྤེལ་ཡོད་པ་དེ་སྐོར་ སྲིད་འཛིན་ཕོ་བྲང་དཀར་པོ་གི་དགོངས་ཚུལ་ཆེད་གསུངས་ཡོད་སྐོར་དེ་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དེ་ཡོད་འོས་ཀྱི་ཡིན། བདུན་ཕྲག་རྫོགས་མཚམས་ཀྱི་གུང་གསེང་སྐབས་སྲིད་འཛིན་ཁྲོམ་མངའ་སྡེ་ཕྷ་ལོ་རི་ཌའི་ནང་ཟླ་བ་སྔོན་མ་ཁག་ལན་གཞི་རིམ་སློབ་གྲྭའི་སློབ་ཕྲུག་ལ་སོགས་པའི་མི་17བསད་ས་ནས་མི་ལོ་40ཙམ་སར་ཡོད་པའི་ཕ་ལམ་བྷི་ཆི་གྲོང་ཁྱེར་གྱི་སྤྲོ་སྐྱིད་ཁང་དུ་བཞུགས་ཡོད་པ་རེད། སྲིད་འཛིན་ཁྲོམ་གྱིས་གཟའ་སྤེན་པ་ཉིན་ཁོང་གི་དགའ་རོགས་སྐྱིད་སྡུག་ཚོགས་ཁང་ལ་ཕེབས་ཡོད་ཀྱང་། ཕོ་བྲང་དཀར་པོས་ནམ་རྒྱུན་བཞིན་གསར་འགོད་རུ་ཚོགས་ལ་དེར་ཕེབས་པའི་སྐོར་གང་ཡང་མ་བཤད་པ་དང་། གཟའ་སྤེན་པ་བར་སྐུ་ཞབས་ཁྲོམ་གྱིས་ཊུ་ཝི་ཊར་དྲ་གནས་བརྒྱུད་མི་མང་འདུ་འཛོམས་སྐོར་གསལ་བསྒྲགས་གང་ཡང་གནང་མེད་པ་རེད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ལིན་ཛི་ཝོལ་ཊར་སི་གིས་གཟའ་སྤེན་པ་ཉིན་བློ་སྟོབས་ཆེ་བའི་ལོ་གཞོན་ཨ་མི་རི་ཀ་བ་མང་པོས་མེ་མདའི་ཟིང་ཆའི་སྐོར་སྐུ་ཞབས་ཁྲོམ་གྱིས་གཏམ་གླེང་གནང་བར་དགའ་བསུ་ཞུ་བར་ཐལ་མོ་བརྡབ་དགོས་པ་གསལ་བསྒྲགས་བྱས་པ་དང་། གཟའ་པ་སངས་ཀྱི་ཉིན་གུང་དུ་མེ་མདའ་ཉོ་མཁན་གྱི་ལོ་དུས་ཞིབ་ཏུ་བཀོད་པའི་གྲོས་གཞིར་མིང་རྟགས་བཀོད་པ་མ་ཟད། སློབ་གྲྭར་མེ་མདའ་སོགས་ཀྱི་འཇིགས་སྣང་མི་ཡོང་བའི་ཆེད་དུ་ཁྲིམས་དོན་ཁང་ལ་མཐུན་རྐྱེན་བསྒྲུབ་རྒྱུར་མིང་རྟགས་ཡང་བཀོད་པ་ཡིན་པ་བཤད་འདུག་གཟའ་པ་སངས་ཉིན་ཁྲིམས་དོན་སྤྱི་ཁྱབ་ཇེབ་སེ་སོན་གྱིས་སྔ་ལོ་ལཱས་ཝེ་གཱས་ནང་ཁྲིམས་མཐུན་གྱི་མེ་མདར་བརྡབ་ལེན་ནམ་གོམས་གཤིས་མཐུད་དེ་རང་འགུལ་མེ་མདའ་འདྲ་བར་འགྱུར་བའི་ཡོ་བྱད་བེད་སྤྱོད་མི་ཆོག་པའི་ཁྲིམས་གསལ་བསྒྲགས་བྱས་པ་ཡིན་ཞིང་། ཡང་ཝོལ་ཊར་སི་གིས་བློ་སྟོབས་ཆེ་བའི་ཨ་མི་རི་ཀའི་ལོ་གཞོན་ཁྱོན་ཆེས་བཅའ་ཁྲིམས་ཀྱི་དོན་ཚན་དང་པོའི་ཐོབ་ཐང་ལ་བེད་སྤྱད་པར་ཐལ་མོ་བརྡབ་རྒྱུ་མ་ཟད། ང་རང་ཚོའི་ཕྲུ་གུར་ཉེན་ཁ་མི་ཡོང་བ་བྱེད་རྒྱུ་སྲིད་འཛིན་ཁྲོམ་གྱི་གཙོ་ཆེའི་གནད་དོན་ཡིན་སྟབས། མིང་རྟགས་བཀོད་དེ་ཁྲིམས་ལ་འགྱུར་བ་གསལ་བསྒྲགས་བྱས་པ་རེད། སྐུ་ཞབས་ཁྲོམ་གྱིས་གོ་མཚོན་ཉོ་མཁན་སུ་ཡིན་གྱི་ལོ་རྒྱུས་ཞིབ་འཇུག་བྱེད་རྒྱུ་གལ་ཆེའི་ཐོག་དགེ་རྒན་དང་སློབ་གྲྭའི་ལས་བྱེད་པ་གཞན་ཚོས་མེ་མདའ་འཁྱེར་རྒྱུ་མ་ཟད། མེ་མདའ་ཉོ་བའི་ལོ་ཚད་18ནས་21བར་སྤར་སྲིད་ཀྱང་། གྲོས་ཚོགས་གོང་འོག་གཉིས་ཀའི་གྲང་དམག་གི་དབང་ཆ་འཛིན་མཁན་སྤྱི་མཐུན་ཚོགས་པའི་ནང་ནས་མེ་མདའ་ཉོ་ཆོག་པའི་ལོ་ཚད་སྤར་རྒྱུར་རྒྱབ་སྐྱོར་བྱེད་མཁན་དེ་ཙམ་མེད་པ་དང་། སྲིད་འཛིན་ཁྲོམ་གྱིས་སྤྱི་མཐུན་ཚོགས་མི་ཚོ་གཅིག་གིས་རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པར་ཞེད་སྣང་བྱེད་པ་གསུངས་པ་ཙམ་ལས། རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པའི་མི་ཚོ་ཚུལ་མཐུན་ཡིན་པ་ངོས་འཛིན་པར་འགྱུར་བ་མེད་པ་རེད། ཟླ་བ་སྔོན་མ་ཕ་ལོ་རི་ཌ་མངའ་སྡེའི་གཞི་རིམ་སློབ་གྲྭར་དྲག་རྒོལ་བྱས་པའི་འོག་ནས་ཐར་བའི་གཞོན་ནུ་ངོ་རྒོལ་བྱེད་མཁན་ཚོས་གདུང་སེམས་མཉམ་སྐྱེད་ཀྱིས་གཟའ་སྤེན་པ་ཉིན་ཨ་མི་རི་ཀའི་ཚུར་ཕྱོགས་ནས་ཕར་ཕྱོགས་ཀྱི་མཚོ་རྒྱུད་བར་ཨ་མི་རི་ཀ་བ་ཁྲི་ཕྲག་མང་པོས་མེ་མདའ་སྟངས་འཛིན་དགོས་པར་ངོ་རྒོལ་བྱས་པ་དང་། ཝ་ཤིང་ཊོན་ནང་གནམ་གཤིས་གྲང་ངར་ཆེ་ན་ཡང་མི་སྟོང་ཕྲག་མང་པོས་ཨ་མི་རི་ཀའི་གོ་མཚོན་གྱི་ཁྲིམས་གཞི་བསྒྱུར་བཅོས་ཡོང་ཐབས་བྱས་པ་མི་ཐོག་འདི་དང་ཐོག་མ་དང་། ཟླ་བ་སྔོན་མ་དྲག་རྒོལ་བྱེད་ས་ཕ་ལོ་རི་ཌའི་མངའ་སྡེའི་ནང་གི་མེ་ཇོར་སི་ཊོལ་མན་ཌག་ལཱས་གཞི་རིམ་སློབ་གྲྭའི་སློབ་ཕྲུག་ཁེ་མེ་རོན་ཁ་སི་ཀེ་གིས་ང་ཚོ་མཉམ་དུ་ཟུང་འབྲེལ་བྱེད་དམ་འོ་ན་འོས་ཤོག་འཕེན་མཁན་ཚོར་དོགས་ཟོན་བྱེད་དགོས་བཤད་པ་རེད། ཡང་སི་ཊོལ་མན་ཌག་ལཱས་སློབ་ཕྲུག་འགོ་ཁྲིད་མཁན་ཌེ་ཝིཌ་ཧོག་གིས་གནད་དོན་འདི་འོས་བསྡུའི་སྐབས་ཀྱི་གནད་དོན་ཞིག་ཏུ་འགྱུར་ཐབས་དང་། གྲོང་ཁྱེར་དང་མངའ་སྡེ་ཚང་མའི་འོས་བསྡུའི་གནད་དོན་ཞིག་ལ་འགྱུར་རྒྱུ་མ་ཟད། ང་ཚོས་ཐུབ་ཀྱི་རེད་ལ། འཛམ་གླིང་ནང་ལ་ཡང་འགྱུར་བ་གཏོང་རྒྱུ་གསལ་བསྒྲགས་བྱས་པ་རེད། ཨེ་ཊ་ལན་ཊ་གྲོང་ཁྱེར་དང་བོ་སི་ཊོན། ཤི་ཀ་གོ། ཌ་ལཱས། ཧིའུ་སི་ཊོན། ལོས་ཨན་ཇེ་ལིས། མ་ཡ་མི། མི་ནི་ཨ་པོ་ལིས། ནེ་ཤི་ཝིལ། སི་ཨེ་ཊལ་ལ་སོགས་པའི་གྲོང་ཁྱེར་མང་པོའི་ནང་མི་ཁྱོན་ཆེ་འདུས་པ་མ་ཟད། ནིའུ་ཡོག་གྲོང་ཁྱེར་ནང་དབྱིན་ཇིའི་གླུ་གཞས་གཏོང་མཁན་གྲགས་ཅན་ང་ཚོས་མེ་མདའི་ཟིང་འཁྲུག་མཚམས་བཅད་ཐུབ་བྲིས་པའི་སྟོད་གོས་གྱོན་ཏེ་ཡོང་བ་དང་། དེ་བཞིན་གླུ་གཞས་གཏོང་མཁན་ཨ་རི་ཡ་ན་གྷ་རན་ཌེ་དང་། ཇེ་ནི་ཕར་ཧཌ་སན། ཀར་མན། མེ་ལི་སེ་རེས། ཌེ་མི་ལོ་ཐེ་པོ་དང་། ཡང་ལོ་68ཡིན་པ། གྱོན་གོས་བཟོ་གྲྭར་ལས་ཀ་བྱས་མྱོང་བ་ཇེབ་ཊུར་སན་གྱིས་ནིའུ་ཡོག་ནས་ཝ་ཤིང་ཊོན་དུ་ངོ་རྒོལ་བྱེད་པར་ཡོང་སྟེ། སུས་རྒྱལ་ཡོངས་མེ་མདའ་མཉམ་འབྲེལ་ཚོགས་པར་ཞེད་སྣང་བྱེད་པ་རེད་དམ། སྤྱི་མཐུན་ཚོགས་པ་རེད་ཟེར་བའི་ཡི་གེ་བྲིས་འཁྱེར་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་གི་ཉིན་མོ་གི་གཏམ་བཤད་བཟོ་དུས། ཐའེ་ཝན་གྱི་སྤུན་ཟླ་ཚོས་གི་ རྒྱ་ནག་སྐམ་ས་གི་གོང་འཕེལ་གྱི་གོ་སྐབས་དེ་བཅད་དགོས་རྒྱུ་བཤད་ཡོད་པ་ལ། ཐའེ་ཝན་གྱི་མཁས་དབང་ཁག་ཅིག་གིས་དེ་ནི་འཐབ་ཕྱོགས་གཅིག་གྱུར་གྱི་བཤད་བསྡད་རྒྱུ་དེ་རེད་ཟེར་བཞིན་ཡོད་སྐོར། ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཡན་མིང་གིས་སྤེལ་ཟིན། བདེ་སྐྱིད་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། ཐེ་ཝན་གྱི་དམངས་གཙོ་ཐེབས་རྩ་ལྷན་ཚོགས་ཀྱི་འགན་འཛིན་གཞོན་པ་ཡན་ཅཱ་ཧྥ་ཡིས་བརྗོད་དོན། ཐེ་ཝན་ལ་འཛིན་པའི་རྒྱ་ནག་གི་སྲིད་ཇུས་དོན་ཚན་31་གི་བྱེད་ཐབས་དེ་དཔལ་འབྱོར་གྱི་འཆར་གཞི་གཅིག་པུ་མ་ཡིན་པར། དེ་ནི་འཐབ་ཇུས་ཀྱི་འཆར་གཞི་ཞིག་ཡིན་པ་དང་། རྒྱ་ནག་གི་སྐད་ཆའི་ཐོག་ནས་བཤད་ན། ལྔ་གཅིག་ཏུ་སྒྲིལ་བ་ཞེས་པ་དེ་ཡིན། དེ་ཡང་དཔལ་འབྱོར་དང་ཆབ་སྲིད། སྤྱི་ཚོགས། རིག་གནས། སྐྱེ་དངོས་བཅས་ཡིན། ཁོང་ནས་བརྗོད་དོན། 这个所谓的对台湾的这31项，我现在都不说惠台了啊，我认为是惠中，是他以中国自己的利益为考量，然后顺便包装。 ཐེ་ཝན་ལ་འཛིན་པའི་དོན་ཚན་31་དེ་ནི་ངའི་ངོས་འཛིན་ལ། དེ་ནི་རྒྱ་ནག་ཆེད་ཀྱི་ཕན་བདེ་ཞིག་ཡིན། དེ་ཡང་རྒྱ་ནག་རང་ཉིད་ལ་ཁེ་ཕན་ཡོད་པའི་ཐད་བསམ་གཞིག་བྱས་པ་དང་། དེ་ཡང་ཕྱི་གོས་གཡོགས་པ་ཞིག་ཡིན་པས། དོན་དངོས་ཐོག་ཐེ་ཝན་ལ་ཕན་བདེ་ཡོད་པ་ཞིག་མིན། རྒྱུ་མཚན་ནི། གལ་སྲིད་འཆར་གཞི་ཡོངས་ལ་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པ་ཡིན་ན། དེ་མཛའ་གྲོགས་ཤིག་མིན་ལ། ཐེ་ཝན་ལ་ཕན་པ་ཡོད་པ་ཞིག་ཀྱང་མ་རེད་ཞེས་དང་། ཡང་དགེ་རྒན་ཆེན་མོ་ཡན་ཅཱ་ཧྥ་ཡིས། རྒྱ་ནག་གི་བྱ་ཐབས་དེ་དག་ནི་ཁེ་ལས་དང་མི་སྒེར་ལ་ཁེ་སྤོགས་འཁྱེར་ཡོང་སྲིད་པ་ཞིག་ཡིན། མིག་སྔར་ཐེ་ཝན་གྱི་ཤེས་ལྡན་མི་སྣ་དང་མི་སེམས་ཕྱི་རྒྱལ་འགྲོ་བའི་གནས་སྟངས་ཤིག་ཆགས་ཡོད་པས། དེ་ནི་ཐེ་ཝན་རྒྱལ་ཁབ་ཀྱི་སྤྱི་ཡོངས་ཀྱི་ཁེ་ཕན་དང་བདེ་འཇགས་དང་འབྲེལ་བ་ཡོད་པ་ཞིག་ཡིན་སྟབས། དེར་བརྟེན་ཐེ་ཝན་གྱི་གལ་གནད་ཆེ་བའི་ཚོང་ལས་དཔལ་འབྱོར་གྱི་ཁ་གཏད་རྒྱ་ནག་ལ་གདོང་ལེན་བྱེད་པ་དང་དུས་མཚུངས་འཛམ་གླིང་ནང་ལ་འགྲོ་དགོས། ས་ཁུལ་དང་འཛམ་གླིང་གི་ས་གནས་ཁག་གི་ཚོང་ལས་དཔལ་འབྱོར་གྱི་འབྲེལ་བ་རྒྱུན་འཁྱོངས་བྱས་པ་ཡིན་ན། གཞི་ནས་རྒྱ་ནག་གི་བཀོད་སྒྲིག་འོག་འགྲོ་མི་དགོས་པ་ཞིག་ཡོང་གི་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག་ཐེ་ཝན་རྒྱ་ནག་སྐམ་སའི་ལྷན་ཁང་གི་མགྲིན་ཚབ་པ་ཆུའུ་ཀྲེང་ཀྲེང་གིས། ཉེ་ཆར་རྒྱ་ནག་སྐམ་སས་ཐེ་ཝན་ལ་འཛིན་པའི་བྱ་ཐབས་ལ་དམིགས་ནས་ཉེན་བརྡ་བཏང་དོན། རྒྱ་ནག་སྐམ་སའི་ཕྱོགས་ནས་བཏོན་པའི་བྱ་ཐབས་དེ་ནི་དཔལ་འབྱོར་གོང་འཕེལ་ལ་དམིགས་པ་ཞིག་ཡིན་ཞེས་བཤད་ནས། ཐེ་ཝན་གྱི་ཤེས་ལྡན་མི་སྣ་དང་ཐོན་ཁུངས། ལག་རྩལ་བསྡུ་རུབ་བྱེད་རྒྱུ་དེ་ཡིན་པས། དེར་ཆབ་སྲིད་ཀྱི་འཐབ་ཕྱོགས་གཅིག་གྱུར་གྱི་རེ་འདོད་ཧ་ཅང་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་འདུག་ཐེ་ཝན་ཧོ་ཏུང་སློབ་གྲྭ་ཆེན་མོའི་སྤྱི་པའི་འཛིན་སྐྱོང་སྡེ་ཚན་གྱི་དགེ་རྒན་ཆེན་མོ་ཀའོ་ཀྲང་གིས་གསུངས་དོན། ས་གཞི་རིལ་མོའི་དཔལ་འབྱོར་གོང་འཕེལ་གྱི་རྣམ་པ་ནས་བལྟས་པ་ཡིན་ན། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་སྲིད་གཞུང་གིས་བཏོན་པའི་ཨ་མི་རི་ཀའི་བཟོ་ལས་ཅན་གྱི་ཕན་བདེའི་བྱ་ཐབས་བེད་སྤྱོད་བཏང་ནས། རྒྱལ་ཁབ་ཕྱི་ནས་མ་རྩ་འཇོག་རྒྱུར་སྐུལ་འདེད་བྱེད་པའི་ཨ་མི་རི་ཀའི་ཁེ་ལས་ཕྱི་ཕྱོགས་ལ་མི་འགྲོ་བའི་སྲིད་ཇུས་དང་། རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་དོན་ཚན་31་དེ་ནི་ལྐོག་གཡོ་དང་འཐབ་ཕྱོགས་གཅིག་གྱུར་གྱི་རྣམ་པ་ཤུགས་ཆེན་ཡོད་པ་ཞིག་ཡིན་པས། དམིགས་བསལ་གྱི་རྣམ་པ་གང་ཡང་མེད་པ་དང་། རྒྱ་ནག་གིས་ཐེ་ཝན་ལ་འཛིན་པའི་སྲིད་ཇུས་གསར་པ་དེས་ཐེ་ཝན་ལ་རྡིབ་ཤུལ་གནོད་འཚེ་བཟོ་གི་ཡོད་པ་ནི། གཅིག་ནི་ཤེས་ལྡན་མི་སྣ་འཕྲོག་རྩོད་དང་། གཉིས་ནི་ཐོན་ལས་ཕྱི་ལ་འགྲོ་བ་བཅས་ཡིན། འོན་ཀྱང་། ཁོང་ནས་ཐེ་ཝན་གྱི་རྒྱ་ཆེའི་ཚོང་ལས་པ་དང་གཞོན་སྐྱེས་ཚོས་རྒྱ་ནག་ལ་མདུན་སྐྱོད་བྱེད་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་མེད་ཞེས་ཁོང་ནས་འགྲེལ་བརྗོད་བྱས་འདུག་ཧྥོ་ཀོང་སློབ་གྲྭ་ཆེན་མོའི་སྤྱི་པའི་ལས་དོན་སྡེ་ཚན་གྱི་དགེ་རྒན་ཆེན་མོ་ལས་ཚབ་ཙེང་ཡུས་ཀྲེན་གྱིས་གསུངས་དོན། ད་ཐེངས་ནི་མཚོ་འགྲམ་གཉིས་ཀྱི་འབྲེལ་བ་དེ་ཧ་ཅང་ཡག་པོའི་དུས་རབས་ཤིག་མིན་པས། ཤེས་ལྡན་མི་སྣ་གཞི་རྒྱ་ཆེན་པོས་ཕྱི་ཕྱོགས་ལ་གྱར་བའི་དུས་ཚོད་དེ་མིན། ཡིན་ནའི་ཁོང་ནས་དོན་ཚན་31་དེ་ནི་ཐེ་ཝན་གྱི་ཚད་མཐོའི་ཤེས་ལྡན་མི་སྣ་ཕྱི་རྒྱལ་འགྲོ་རྒྱུར་གནོད་འཚེ་ངེས་ཅན་ཞིག་བཟོ་སྲིད་པའི་གསལ་སྟོན་དང་། ད་དུང་ཁོང་ནས། 规范这个制度化并不明确的情况之下，学术人才的长期前景是难以预期的。所以对于某些人来说的话，他可能会觉得说， ད་ལྟའི་འཆར་གཞིའི་ལམ་ལུགས་ཅན་འདི་གསལ་པོ་དེ་ཙམ་མེད་པའི་གནས་ཚུལ་འོག་ཤེས་ཡོན་ཁྱབ་ཁོངས་ཀྱི་ཤེས་ཡོན་མི་སྣའི་མདུན་ལམ་དེར་ཚོད་དཔག་བྱེད་ཐུབ་ཁག་པོ་ཡིན། རྒྱུ་མཚན་ནི་མི་ཁ་ཤས་ཀྱི་ངོས་ནས་བཤད་ན་ཡང་བསྐྱར་བསམ་གཞིག་བསྐྱར་དུ་བྱེད་སྲིད་པ་དང་། གཞན་ཞིག་ནས་བཤད་ན་སྤྱི་ཚོགས་ཚན་རིག་པ་དང་མི་ཚུལ་གྱི་ཁྱབ་ཁོངས་ནས་བཤད་ན། ད་དུང་ཆབ་སྲིད་ཀྱི་བཀག་སྡོམ་གྱི་གནད་དོན་དང་འབྲེལ་བ་ཡོད་པས། དེ་དག་ནི་ཤེས་ཡོན་ཁྱབ་ཁོངས་ཀྱི་རང་བདག་གི་རང་བཞིན་དང་འབྲེལ་བ་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་སྐམ་སས་ཐེ་ཝན་ལ་དམིགས་པའི་དོན་ཚན་31་ལ་གདོང་ལེན་བྱེད་ཆེད། ཐེ་ཝན་སྲིད་གཞུང་གིས་ཉིན་ཤས་གོང་ཐེ་ཝན་གྱི་དཔལ་འབྱོར་གོང་འཕེལ་དང་ཤུགས་ཆེར་གཏོང་ཆེད། ཁ་ཕྱོགས་ཆེན་པོ་བཞི་དང་སྲིད་ཇུས་ཆེན་པོ་བརྒྱད་ཟེར་བ་བཏོན་གནང་ཡོད་པ་དང་། དེའི་རེ་བ་ནི་ཕན་བདེའི་སྲིད་ཇུས་དེ་སྔར་ལས་ལྷག་པའི་བེད་སྤྱོད་བཏང་ནས། ཐེ་ཝན་གྱི་ཤེས་ལྡན་མི་སྣ་ཐེ་ཝན་ལ་གནས་ཐུབ་པ་དང་། ཐེ་ཝན་གྱི་དཔལ་འབྱོར་ཤུགས་ཆེར་གཏོང་བ་དང་གོང་འཕེལ་ཡོང་རྒྱུ་དེ་ཡིན་པ་རེད། མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཆ་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། དེ་བཞིན་གནད་དོན་འདྲ་མིན་ལ་གླེང་བའི་དཔྱད་ཞིབ་ཀྱི་ལས་རིམ་བཅས་ཡོད། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རེས་གཟའ་ལྷག་པ་ཚེས་ཉིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བ་རྒྱང་སྲིང་བཟོ་གཟིགས་ཀུན་གླེང་ལས་རིམ་གྱི་ཆ་ཤས་ཚེ་ཡོད་འོས་རྒྱུ་ཡིན། སྐུའི་བླ་སྨན་ཞབས་ཞུ་བ་ཨེམ་ཆི་རྟ་མགྲིན་ལགས་དེ་རིང་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་རིང་ད་བོད་ཀྱི་གསོ་བ་རིག་པ་ཟེར་ཡ་འདི་ཅིག་བཤད་ཚུལ་མ་འདྲ་ཁ་ཤས་ཅིག་འདུག་ཁ་ཤས་ཀྱིས་ཟེར་ན་ཅིག་རྒྱ་གར་ནས་བཀའ་བསྟན་བཅོས་ནང་བསྒྱུར་བཞག་པའི་དཔེ་དེ་སངས་རྒྱས་ཀྱི་གསུང་རང་རེད་ཟེར་མཁན་ཁག་ཅིག་དང་། ཡང་མཁས་པ་ཁག་ཅིག་གིས་བོད་ཀྱི་གསོ་བ་རིག་པ་འདི་བོད་རང་གི་དཔེ་དེ་དར་སྲོལ་དར་སྤེལ་བཏང་བའི་ཐུན་མོང་མ་ཡིན་པའི་རིག་གནས་ཅིག་རེད་ཟེར་ཡ་ཅིག་ཡང་ཅིག་ཁ་ཤས་ཀྱིས་ཟེར་ན་བོད་ཀྱི་གསོ་བ་རིག་པ་འདི་དཔེ་དེ་རྒྱ་དཀར་ནག་གཉིས་ད་གཟིགས་དེ་མིན་པའི་དཔེ་དེ་ཁྱིམ་མཚེས་ཡུལ་གྲུ་ཁག་གི་རིག་གནས་ནས་ལེགས་ཆ་དེ་ཚོ་འཚོལ་བསྡུ་བྱས་དེ་འདྲ་གི་དཔེ་དེ་གསོ་བ་རིག་པའི་གཞུང་ལུགས་ཅིག་རེད་ཟེར། ད་དེ་འདྲ་བཤད་ཚུལ་མ་འདྲ་གསུམ་ཟེར་བ་ཅིག་གོ་ཡོང་གི་འདུག་དེ་ནི་རྣམ་པ་ཚོ་བོད་ཀྱི་གསོ་བ་རིག་པའི་འབྱུང་ཁུངས་དེ་ཅིག་གཏམ་བཤད་འདྲ་དེ་འདྲ་ཅིག་ཡོང་དུས་བོད་ཀྱི་གསོ་བ་རིག་པའི་ཁུངས་དེ་གཙོ་བོ་དེ་ག་པར་གཏུག་གི་ཡོད། ད་ང་ཚོས་ད་ལྟ་སུམ་ཆ་དེ་ཏོག་ཙམ་འབྲེལ་བ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ག་རེ་ཟེར་དགོས་རེད། གསོ་བ་རིག་པའི་གི་སྐོར་ལ་ཡང་བཀའ་དང་བསྟན་བཅོས་ཞེས་ཡོད་རེད། ད་བཀའ་ནང་ལ་ཡོད་རེད་ཟེར་དགོས་རེད། བསྟན་བཅོས་ནང་ལ་ཡོད་རེད་ཟེར་དགོས་རེད། ད་དེ་སངས་རྒྱས་རང་གིས་ད་གསུངས་པའི་ཅིག་རེད་བ། ཡིན་ནའི་སྨན་གཞུང་འདི་ད་ང་ཚོ་སློབ་སྦྱོང་བྱས་ཏེ་རྒྱུད་བཞི་ཟེར་ཡོད་རེད་བ། ད་བོད་གསོ་བ་རིག་པའི་སྨན་གྱི་གཞུང་ཆེན་མོ་དེའི་མིང་ལ་རྒྱུད་བཞི་ཟེར་ཡོད་རེད། ད་རྒྱུད་བཞི་དེ་དུས་རབས་དཔེར་ན་བདུན་པ་བརྒྱད་པ་འདི་བ་ལ་ད་ང་ཚོའི་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་འདི་བ་ལ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་ཨ་ནི་འཁྲུངས་རྗེས་ཨ་ནི་གཡུ་ཐོག་འདི་སངས་རྒྱས་སྨན་བླ་གཉིས་པ་ཡིན་ཟེར། གཡུ་ཐོག་ཁོ་རང་ད་གསར་རྙིང་གཉིས་ཡོད། ད་རྙིང་མ་ཡོན་ཏན་མགོན་པོ་ཟེར་གྱི་ཡོད་རེད་བ། ད་ག་རང་གི་ལོ་རྒྱུས་ཐོག་ནས་མར་སླེབས་བསྡད་ཡོད་རེད་བ། ཡོངས་གྲགས་ད་ག་རང་རེད། འདིའི་ནང་ནས་གཡུ་ཐོག་ཡོན་ཏན་མགོན་པོ་ད་རྒྱ་གར་ནང་ལན་གསུམ་ཕེབས། ཨ་ནི་བོད་ལ་ད་བོད་ནས་ཕར་རྒྱ་ནག་ལ་ཕེབས་ཡོད་སྲིད་ཀྱི་རེད། ཡིན་ན་ལོ་རྒྱུས་ནང་ལ་བྱས་ན་ད་རྒྱ་གར་ལ་ཕེབས་ཡོད་རེད་ཟེར་ཡོད་རེད། འདིའི་ནང་ལོགས་ནས་བོད་ཀྱི་གསོ་བ་རིག་པ་འདི་རྨང་གཞི་འདི་ང་རང་ཚོ་བོད་ནང་ལ་མིའི་འགྲོ་བ་ཐོག་མ་ཆགས་དུས་ཙམ་པ་ནས་ཨ་ནི་ང་རང་ཚོ་གསོ་བྱེད་རིག་པ་ཅིག་ཡོད་རེད། འདི་ད་གསོ་བྱེད་རིག་པ་འདི་རྩ་བའི་གི་ང་རང་ཚོ་གི་ཅིག་ཡོད་ར། ཞང་ཞུང་གི་ད་བོན་སྟོན་པ་གཤེན་རབ་ཀྱི་ཨ་ནི་སྲས་དཔྱད་བུ་ཁྲི་བྱེད་ནས་མར་ཅིག་བརྒྱུད་པ་ཅིག་ཡོད་རེད་ཅིག་བཤད་ཀྱི་ཡོད་རེད། འདི་བདེན་པ་རེད་བསམ་གྱི་འདུག་བྱས་འདི་ཡིན་དུས་ཙམ་པ་དཔེར་ན་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། འཇམ་དཔྱད་ཟེར་ཡས་དང་འདི་འདྲའི་གི་ཐོག་ནས་གཟུགས་པོའི་ནང་ལོགས་ལ་ཡང་སྨན་བཅོས་བྱེད་ཡས་ཀྱི་རིགས་མང་པོ་ཡོད་རེད། ད་ཟས་སྤྱོད་བྱས་སྨན་དཔྱད་ཟེར་ལབ་ར། དཔྱད་ཀྱི་ནང་ལོགས་ནས་ལུམས་རྒྱག་ཡས་དང་དུགས་རྒྱག་ཡས་ཟེར་མཁན་འདྲ་བོ་དང་། ཨ་ནི་གཟུགས་པོའི་ནང་ལོགས་ལ་པགས་པ་གོན་ཡས་དང་སྤུ་གོན་ཡས་དེ་ཚོའི་ལུགས་སྲོལ་དེ་སྔས་མ་སྔས་མ་ནས་ང་ཚོ་རང་ཚོ་མིའི་འགྲོ་བ་དང་པོ་བྱུང་དུས་ནས་དར་བསྡད་པ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་འདི་འདྲས་ནས་མར་ད་ལེགས་ཆ་བླངས་ཡོད་རེད། ལེགས་ཆ་བླངས་པ་ཡིན་ཙང་ཨ་ནི་ལེགས་ཆ་འདིའི་ནང་ལོགས་ནས་ད་ང་རང་ཚོ་རྒྱ་གར་ནས་བླངས་ཡོད་རེད། རྒྱ་ནག་ནས་བླངས་ཡོད་རེད། འདི་བཤད་བསྡད་ཡོད་རེད། དེ་འདྲའི་ཅིག་ལ་ཡ་ད་ང་རང་ཚོ་བོད་ཀྱི་ད་ས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་ཅིག་ཚ་གྲང་དང་ཨ་ནི་ཡང་ཅིག་ཡོད་རེད། འདི་ཚོ་གི་ཐོག་ནས་ཨ་ནི་མཉམ་དུ་ལ་ཡ་སྦྱར་བྱས་ཨ་ནི་དགོས་པ་ག་རེ་འདུག་མ་དགོས་པ་ག་རེ་འདུག་དེ་འདྲའི་གི་ཐོག་ནས་ཨ་ནི་རྒྱུད་བཞི་གཏན་ལ་ཕབ་བྱས། རྒྱུད་བཞི་དེ་ནང་ལེའུ་156་ཡོད་རེད། འདིའི་ནང་ལ་ཡ་རྒྱུད་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཡོད་རེད། འདིའི་ནང་ལ་ཡ་དང་པོ་ལོ་རྒྱུས། གཉིས་པ་དེ་ལ་ཡ་གཟུགས་པོ་གི་གནས་སྟངས། གསུམ་པ་དེ་ལ་ཡ་ཨ་ནི་མགོ་ནས་རྐང་པའི་བར་དུ་ལ་ཡ་ད་མི་ལ་ན་ཚ་ག་རེ་ཡོད་མེད། འདིའི་བཅོས་ཐབས་ག་རེ་མེད། འདིའི་ངོས་འཛིན་ག་རེ་ཡིན་མེད། ད་འདི་ནི་ཕྱི་མ་རྒྱུད་ཟེར་མཁན་བརྟག་དཔྱད་ཀྱི་རིག་པའི་ཐོག་ནས་རྩ་དང་ཆུ་གཉིས་བྱས། ཨ་ནི་སྨན་བཅོས་བྱས། འདི་གི་སྡོམ་འདིའི་ནང་ལོགས་ལ་ཡ་རྒྱུད་འདི་གི་ད་ག་རེ་ཟེར་བ་ང་ཚོ་ཡིན་ན་ག་ནས་དར་བ་ཡིན་མིན། ཨ་ནི་འདི་ན་དཔེར་ན་མེ་བཙའ་འདྲ་བོ་ཅིག་ན་མེ་བཙའ་བྱས་ཆུ་ཟེར་བྱས་ར། འདིའི་ནང་ལོགས་ད་ག་རང་བྱུང་བ་རེད། རྩ་ཆུའི་ངོས་ནས་ནད་ངོས་བཟུང་བ་དེ་རྒྱ་གར་འཕགས་པའི་ཡུལ་ནས་ཡོང་བ་མེད། བོད་ཀྱི་མེས་པོ་གང་བྱང་ཆུབ་སེམས་དཔས་མཛད་པ་ཡིན། དེ་འདྲ་ཟེར་གྱི་ཡོད་རེད། ད་སྨན་གྱི་སྦྱོར་བ་དེ་ཚོ་རྒྱ་གར་ནས་ཡོང་བའི་བཟོ་འདྲ་དེ་འདྲ་ཡི་དེ་འདྲ་ལོ་རྒྱུས་དེ་འདྲ་ཡོད་རེད་ལགས། ད་ད་ལྟ་གོང་དུ་ཁྱེད་རང་གིས་ཅིག་གཡུ་ཐོག་ཡོན་ཏན་མགོན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དུ་བ་བྱོན་པའི་དཔེ་དེ་བོད་ཀྱི་གསོ་བ་རིག་པའི་ད་སྲོལ་འབྱེད་པ་ཆེན་པོ་རེད་ཟེར་དེ་འདྲ་གསུངས་སོང་། དེ་འདྲ་སོང་ཙང་བོད་ཀྱི་གསོ་བ་རིག་པ་འདི་ད་ད་ལྟ་ཅིག་ཕྱི་མིག་བལྟས་ཡོང་ན་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་འདུག་ག་ད་དེ་ཚོ་ནང་ཅིག་བོད་སྨན་གྱི་གསོ་བ་རིག་པའི་གཞུང་དེ་ད་ཁོ་འཕེལ་རྒྱས་མང་པོ་ཅིག་སོང་ཡོད་རེད་བསམ་གི། ཅིག་གསོ་བ་རིག་པའི་གཞུང་གི་འཕེལ་རྒྱས་ཀྱི་དུས་སྐབས་དེ་གནད་འགག་ཆེ་རིགས་ཆེ་ཚད་ག་བ་ག་བ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འཕེལ་རྒྱས་ཀྱི་གནད་འགག་གཙོ་བོ་འདི་ང་རང་ཚོ་གི་ད་ལྟ་འདི་བྱེད་ཡོད་རེད་བ། དཔེར་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ཁ་ཐུག་ནས་འཕེལ་རྒྱས་ཞེ་པོ་ཕྱིན་ཡོད་རེད། ད་ང་ཚོ་བོད་ཀྱི་ད་ཤེས་རིག་དང་ཆོས་དང་མང་པོ་ཞེ་པོ་འཕེལ་རྒྱས་ཞེ་པོ་བཏང་རེད་བ། དེའི་ཁ་ཐུག་ནས་དཔེར་ན་ད་ཁྲི་སྲོང་ལྡེ་བཙན་སྐབས་དུས་ལ་ད་སྨན་གྱི་དེ་དང་པོ་བཙུགས་པ་རེད་བ། དཔེར་ན་ཀོང་པོ་སྨན་ལུང་ཟེར་ས་ཞིག་ཡོད་རེད། ཀོང་པོ་སྨན་ལུང་དེ་ལ་ང་ཚོའི་བོད་ཀྱི་གསོ་བ་རིག་པའི་སློབ་གཉེར་བྱེད་སའི་གི་ད་སློབ་གྲྭ་དང་པོ་དེ་ཡིན་ཟེར་བ་རེད། དེའི་ཁ་ཐུག་དེ་བ་ལ་ད་སློབ་མ་ཡིན་ན་3000་ཙམ་ཡོད་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ཨ་ནི་3000་དེ་ལ་ཡ་ཡོད་དུས་ཨ་ནི་སློབ་ཚན་འདི་ཡ་ད་ལྟ་ང་ཚོ་རྒྱུད་ཀྱི་སློབ་ཚན་ཚིག་དུས་ལོ་5་དང་6་དེ་འདྲ་ཆ་བཞག་དགོས་ར། སྐབས་དེ་བ་ལ་ལོ་10་རེད་འདུག་བ། ལོ་10་གི་གཞུང་ཚད་བྱས། ལོ་10་གི་གཞུང་ཚད་དང་རྒྱུད་བཞི་ཆ་ཚང་སྦྱངས། ཨ་ནི་བྱ་དགར་མ་སོང་ན་ཁོ་ད་ཡིག་ཚད་ནང་ལོགས་ནས་རབ་ཐོན་པ་དང་འབྲིང་ཐོན་པ་དང་ཨ་ནི་ཐ་ཐོན་པ་བྱས་པ་དེ་ཚོའི་ནང་ལོགས་ལ་ཨ་ནི་སྨན་པའི་གི་གོ་གནས་དེ་བརྟག་དཔྱད་གཏན་འབེབས་བྱས་ཏེ་གནང་ཡོད་རེད། བཀའ་བཅུ་པ་ཟེར་མཁན་འདྲ་བོ། སྨན་རམས་པ་ཟེར་མཁན་འདྲ་བོ། ཨ་ནི་ང་ཚོ་ཡིན་ན་འབུམ་རམས་པ་ཟེར་མཁན་འདྲ་བོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་གོ་གནས་དེ་ཚོ་ད་དེའི་ཁ་ཐུག་དེ་བ་ནས་གནང་ཡོད་རེད་བ། དེ་དུས་ཙམ་པ་གནང་བ་ཙམ་མ་རེད། ད་ཀོང་པོ་སྨན་ལུང་ལ་སློབ་མ་300་དེ་འདྲ་གི་ད་ང་ཚོ་ཡིན་ན་ད་དེ་སློབ་སྦྱོང་སྤྲད། ཨ་ནི་དེ་ཚོ་སློབ་གྲྭ་མཐར་ཕྱིན་པ་ཡིན་ན་ཨ་ནི་ཕར་ག་ས་ག་ལ་སོ་སོ་ཕྱིན་བྱས་ནི་ག་རེ་ཟེར་ལག་ལེན་བསྟར་ཡས་དང་ཨ་ནི་གཞུང་ཉམས་ལེན་བྱེད་ཡས་དང་དེ་འདྲ་བྱུང་ཡོད་རེད་བ། དཔེར་ན་ང་ཚོའི་གི་ད་ཅིག་བཅུ་ཕྲག་རིག་པའི་གནས་ལྔ་ཟེར་མཁན་ཅིག་ཡོད་རེད་བ། རིག་གནས་ཆེ་བ་ལྔ་དང་ཆུང་ལྔ་ཅིག་ཡོད་རེད། ཆེ་ལྔ་དེ་ནང་ལ་ད་བོད་ཀྱི་གསོ་བ་རིག་པ་དེ་ཡོད་པ་རེད། དཔེར་ན་སྔོན་མ་དེ་བ་ཡིན་ན་ང་ཚོའི་བླ་མ་དགེ་བཤེས་ཀྱི་དེ་འདྲ་ཞེ་པོ་ཅིག་བཅུ་ཕྲག་རིག་པའི་མཁས་པ་ཚང་མ་ལོ་གསོ་བ་རིག་པ་མ་སྦྱངས་པ་ཡིན་ན་འདིའི་ནང་རིག་གནས་ཆེ་བ་གཅིག་གི་སློབ་སྦྱོང་བྱས་པ་ཅིག་ནང་ལ་ཡང་ཚུད་ཀྱི་ཡོད་མ་རེད། ད་འདི་འདྲ་ཡིན་དུས་ཙམ་པ་ད་གསོ་བ་རིག་པ་དེ་དར་ཡས་ད་འདི་འདྲ་བྱས་ནས་དར་ཡོད་རེད། འདིའི་གཞུག་ལ་ཡ་ད་ཅིག་སྔོན་མ་དེ་བ་ཡིན་ན་གསོ་བ་རིག་པའི་གི་ལག་ལེན་བྱེད་མཁན་དེ་ཚོ་མང་ཆེ་ངས་འདུག་ལྟ་བ་དང་ང་རའི་གོ་བ་བྱས་པ་ན་བླ་མ་དང་སྐྱེས་ཆེན་དམ་པ་དང་ཨ་ནི་དགེ་བཤེས་འདྲ་བོ་དེ་འདྲ་མང་པོ་འདུག་བ། མི་སྐྱ་བོ་ནང་ནས་ཞེ་དྲག་ཉུང་ཉུང་འདྲ་བོ་ཅིག་ཡིན་པའི་བཟོ་འདྲ་ཅིག་ང་ར་དེ་ཚོར་སྣང་ཡོང་གི་འདུག་ཡིན་ནའི་རྗེས་མ་སྐུ་ཕྲེང་13་པའི་ཁ་ཐུག་ལ་ཨ་ནི་བོད་ཀྱི་སྨན་རྩིས་ཁང་བཙུགས་གནང་རེད་བ། དཔེར་ན་ཅོག་པུ་རི་རྒྱལ་བ་ལྔ་པ་ཁ་ཐུག་དེ་བ་ལས་བྱེད་སངས་རྒྱས་རྒྱ་མཚོ་གིས་བཙུགས་གནང་བཅུག་རེད། ཅོག་པུ་རིའི་ཁ་ཐུག་ལ་ཡང་ཨ་ནི་དེ་འདྲ་མང་ཆེ་ཡིན་པའི་བཟོ་འདྲ་བཤད་བསྡད་ཀྱི་འདུག་བ། ག་རེ་ཡིན་ནའི་མིན་ན་འདི་དུས་ཙམ་པ་ད་ནང་པའི་གི་ལྟ་གྲུབ་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་འདི་ཚོ་ཚང་མ་ལོ་ད་རིག་པའི་གནས་ལྔ་འདི་ཚོ་མི་སྐྱ་བོ་གི་ནང་ལ་རིག་པའི་གནས་ལྔ་ཤེས་མཁན་ཞེ་དྲག་ཉུང་ཉུང་རེད། དཔེར་ན་སྨན་གྱི་ནང་ལོགས་ལ་ང་ཚོ་གི་ད་མཁས་པ་ཞེ་པོ་ཅིག་མང་པོ་ཡོད་རེད། མཁས་པ་འདིའི་ནང་ལོགས་ནས་ད་ཟུར་མཁར་མཉམ་ཉིད་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། འདི་ད་དེ་ཚོའི་གྲས་མང་ཆེ་འདི་རུ་འདུག་བ། ག་རེ་ལབ་དགོས་རེད། མཁས་པ་ཆེན་པོ་ཡིན་པ་ཅིག་ལ་ཡང་ཅིག་ཉམས་ལེན་དེ་ཚོ་མང་ཆེ་གསང་སྔགས་ཉམས་ལེན་གནང་མཁན་དེ་འདྲ་བྱས། དེ་ཚོ་ལ་སྤུ་གུ་འདྲ་པོ་དེ་འདྲ་གང་ཡོད་པ་དེ་འདྲ་གང་ངས་དམིགས་བསལ་གང་མཐོང་མ་སོང་། དེ་ཚོ་ཁྲི་སྲོང་ལྡེ་བཙན་སྐབས་དུས་ལ་ད་གཡུ་ཐོག་ཡོན་ཏན་མགོན་པོ་འདི་ད་དངོས་གནས་སྨན་པ་མཚན་ལྡན་ཡིན་མིན་དང་དེ་འདྲའི་ཐོག་ནས་ཕྱི་ལུགས་ཀྱི་དཔེར་ན་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་དགུ་ནས་ཨེམ་ཆི་སྐད་བཏང་བྱས་བོད་ལ་ཡ་ཨ་ནི་ཨེམ་ཆི་བརྟག་དཔྱད་བྱེད་ཡས། ཨེམ་ཆི་དེ་ཚོ་ཤེས་ཚད་ག་འདྲ་ཡོད་མེད་བོད་པའི་ཨེམ་ཆི་གཡུ་ཐོག་ཡོན་ཏན་མགོན་པོ་དང་བགྲོ་གླེང་ཞེ་པོ་བྱེད་བཅུག་གནང་རེད་བ། བགྲོ་གླེང་བྱེད་བཅུག་དུས་རིམ་པ་ད་ཁོང་ཚོ་ཚང་མས་གཡུ་ཐོག་ཁྱེད་རང་རྦད་དེ་ང་ཚོ་གི་ད་སྨན་པའི་རྒྱལ་པོ་རང་རེད་ཤག་གཙུག་ཏུ་ཁུར་ཡས་རེད་ཅེས་ཆེ་བསྟོད་ཞེ་པོ་གནང་བ་རེད་བ། དེ་དུས་ཁ་ཐུག་ནས་བྱས་ནས་ཨ་ནི་སྟོད་དང་སྨད་དང་བར་དེ་ཚོ་ལ་ད་ཆིག་སྒྲིལ་དང་འུག་པ་ཟེར་མཁན་ཅིག་འདི་ཡོད་རེད་བ། ད་ང་ཚོ་ག་རེ་ཡོད་ཟེར་བ་རེད་ན་གཞུང་འདི་ད་ཅིག་མ་ཉམས་པ་ཅིག་ཡོང་ཡས་དང་ཨ་ནི་དེའི་ནང་ལ་རིགས་འདྲ་པོ་ཅིག་ན་རིགས་མཐོ་བ་དང་དམའ་བ་དང་འདི་འདྲའི་སྟེང་ལ་ཨ་ནི་སློབ་སྦྱོང་འདི་གས་སྤྲད་འགོ་བཙུགས་པ་རེད་བ། ལགས་སོ། ད་དེ་ནས་ཅིག་འདས་པའི་ལོ་སྟོང་ཕྲག་གི་རིང་དེ་ད་བོད་སྨན་གྱི་རྒྱུ་ཆ་འཚོལ་སྒྲུབ་ཡིན་ན་ར་རེད། ཅིག་བརྟག་ཐབས་དེ་ར་ཡིན་ན་ཐོག་མ་རྦད་དེ་སྲོལ་བཏོད་པའི་དེའི་ཚད་དེ་ཏན་ཏན་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཁྱེད་རང་ཚོ་ཉམས་ཞིབ་ཅིག་ཡོང་དུས་ཅིག་བོད་པའི་རྦད་དེ་བོད་སྨན་གྱི་རྒྱུ་ཆ་འཚོལ་སྒྲུབ་དེ་འཕེལ་རྒྱས་ག་རེ་ག་རེ་ཕྱིན་འདུག་དེ་ནས་བརྟག་ཐབས་དེ་རྦད་དེ་ཅིག་འཕེལ་རྒྱས་གཙོ་བོ་དེ་ད་འདི་འདྲ་ཅིག་ཕྱིན་ཤག་བསམ་བསམ་དེ་ག་རེ་ག་རེ་ད་མཐོང་འདུག་ད་བརྟག་ཐབས་དེ་ལ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་དེ་ལ་ཡ་ད། སྔོན་མ་ཡིན་པ་ཡིན་ན་བརྟག་ཐབས་དེ་ང་ཚོ་རྩ་དང་ཆུ། ཨ་ནི་གཅིག་ཡོད་རེད་བ། ནད་ངོས་འཛིན་མིན་ལ་ལྟ་བ་དང་རེག་པ་དང་དྲི་བ་ཟེར་ནས་གསུམ་ཡོད་རེད། ལྟ་བ་དྲི་བ་ཟེར་དུས་ཙམ་པ་ད་ལྟ་བ་དེ་ཚོ་མང་ཆེ་ཁྱབ་བརྡལ་དང་མིག་གིས་མཐོང་ཡས་ཀྱི་རིགས་ག་རེ་ཡིན་མིན་གཟུགས་པོ་གི་ད་གཅིག་ཡོད་རེད། མདོག་ཡིན་ན་འདྲ་བཟོ་ལྟ་ཡིན་ན་འདྲ། ཨ་ནི་གཅིན་པ་དང་ཁྲག་དང་དེ་ཚོ་གི་གཅིག་ཡོད་རེད། བཟོ་མདོག་ག་རེ་ཡིན་མིན་དྲི་མ་ག་རེ་ཡིན་མིན་དེ་གས་ཚང་མ་ལ་ཡོད་རེད། འདི་ནང་དབང་པོ་ལྔ་གི་ལས་ཀ་ཡོད་པ་རེད། མཐོང་བ་ཟེར་དེ་ལ། ད་རེག་པ་ཟེར་དེ་ལ་གཙོ་བོ་རྩ་རེད་བ། ཨ་ནི་གཟུགས་པོའི་ནང་ལོགས་ལ་ཚ་གྲང་ལྟ་ཡས་དང་ན་ཚ་ག་པར་ཡོད་མིན་གྱི་ད་ཅིག་གནས་ཅིག་ཡོད་ར། དེ་གས་དེ་རེག་ནས་ལྟ་དགོས་ཀྱི་ཡོད་རེད་བ། ད་དྲི་བ་དེ་སྤྱིར་བཏང་ཡོངས་གྲགས་འདྲ་པོ་ཅིག་ད་ང་ཚོ་རྒྱ་གར་གྱི་ཕྱི་རྒྱལ་ལུགས་ནང་བཞིན་མི་ཚང་མས་ག་རེ་ན་གི་འདུག་ག་འདྲ་ན་ཚོ་དང་པོ་ག་རེ་བྱེད་ཟེར་དེ་རེད་བ། དེ་ནས་ནི་བརྟག་ཐབས་རིག་པ་གཉིས་དེ་ནང་ལོགས་ད་ལྟ་བར་དུ་ལ་བརྟག་ཐབས་རིག་པ་འདི་ང་རང་ཚོ་འདུག་ཟེར་ནས་ཡར་རྒྱས་ཕྱིན་པ་ཅིག་ལ་ད་སོ་སོའི་ལག་ལེན་ཐོག་ནས་ཡར་མ་ཉམས་པ་འདི་ཡར་རྒྱས་སུ་ གནས་འདྲ་པོ་ཅིག་རེད། ད་ཡིན་ནའི་གསར་གཏོད་དམིགས་བསལ་ཞེ་དྲག་གང་ཡང་ཡོད་མ་རེད། གཞུང་ནས་བཤད་བསྡད་པ་འདི་རྩ་བའི་ནང་ནས་བཤད་པ་དང་ཆུ་ནང་བཤད་པ་འདི་ང་ཚོ་ཨེམ་ཆི་ཚང་མས་སློབ་སྦྱོང་བྱས་འདིའི་སྒང་ལ་ཡ་ད་ཉམས་མྱོང་བསགས། འདི་གི་འདི་སོ་སོ་གི་ད་ཅིག་གི་ལག་ལེན་སྒང་ལ་ག་འདྲ་འགྲོ་ཐུབ་ཀྱི་མིན་བྱེད་པ་རེད་བ། དེ་མ་གཏོགས་བྱས་ན་ཡང་བརྟག་ཐབས་རིག་པའི་སྒང་ལ་ཡང་ཅིག་གི་ཕྱི་ལུགས་ཀྱི་རིག་པ་ཚུར་གསར་པ་ལེན་ནས་ཁྲག་བརྟག་ཡ་འདྲ་པོ་ད་དེ་འདྲའི་གི་སློབ་སྦྱོང་དེ་འདྲ་ཅིག་ང་ཚོས་དེང་སང་ཏོག་ཙམ་བསླབ་དགོས་ཀྱི་ཡོད་རེད། ག་རེ་ཟེར་ན། བསླབ་དགོས་རྒྱུ་མཚན་འདི་ཁོང་ཚོ་གི་ཕྱི་ལུགས་ཀྱི་ནད་པ་དེ་འདྲ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་བརྟག་དཔྱད་བྱས་ནས་ཨ་ནི་འདི་ཚོ་གི་བརྟག་དཔྱད་བྱས་པའི་གི་ད་ཅིག་སྙན་ཞུ་སྙན་འདྲ་པོ་ཅིག་ཡོད་རེད། དེ་ཡར་འཁྱེར་ཡོང་དུས་ད་འདིའི་ནང་ལ་ག་རེ་ག་རེ་བྲིས་མ་བྲིས་ཅིག་དཔྱད་གཞི་འདྲ་པོ་ཅིག་ལ་ང་ཚོ་གི་ད་ཀློག་དགོས་དུས་ང་ཚོ་ཤེས་དགོས་པ་རེད་བ། གནས་སྟངས་འདི་ཤེས་དགོས་པ་རེད་མ་གཏོགས་ཡིན་ནའི་ང་ཚོ་གི་ད་བོད་ཀྱི་གསོ་བ་རིག་པ་འདི་དངོས་གནས་ཚད་ལྡན་སློབ་སྦྱོང་བྱས་པ་ཅིག་དང་ཉམས་ལེན་བྱེད་མཁན་ཅིག་ཡིན་ན། འདི་ནང་ལ་ཡང་མ་ཚང་པ་ཁྱོན་ནས་མེད་ཟེར་གྱི་ཡོད་རེད། ད་ཡིན་ནའི་རིག་པའི་གི་དཔྱད་བྱས་ད་ཡ་ད་དེ་འདིར་བ་ང་ཚོ་བོད་སྨན་འདི་ཕྱི་ལུགས་དང་ད་ལྟ་བར་དུ་ལ་བོད་སྨན་ཉམས་ཆག་མ་རེད། བོད་སྨན་སྐད་གྲགས་ཡོང་བ་དེ་བརྟག་ཐབས་རིག་པ་གཉིས་ཤིག་གི་ཐོག་ནས་ཧ་ལས་པའི་གི་འཛམ་བུ་གླིང་ནང་ལོགས་ལ་ཡ་སྐད་གྲགས་བྱུང་བ་རེད། ག་རེ་བྱུང་བ་རེད་ཟེར་ན་ང་ཚོ་འདྲ་བོ་ཡིན་ན་90འི་ནང་དུ་བ་ལ་ཕྱི་ལོགས་ལ་དུ་བ་འགྲོ་ཡོད་རེད་བ། ད་སྨན་གྱི་ཚོགས་འདུ་ཆེན་པོ་འདི་འདྲ་ལ་ཁོང་ཚོ་ཁྲིད་ཡོང་གི་རེད་ནད་པ། རྩ་ལྟ་བཅུག་གི་རེད། སྐད་ཆ་བཤད་བཅུག་གི་ཆུ་ལྟ་བཅུག་གི་རེད། ནད་པ་འདི་ན་ཚ་འདི་འདྲ་འདི་འདྲ་འགྲེལ་བཤད་རྒྱག་དགོས་རེད། དེ་འདྲ་རྒྱབ་དུས་ཁོང་ཚོ་དཔེ་དེ་ཧང་རོ་སངས་རྗེས། ཁོང་ཚོ་གི་གནས་ཚུལ་མ་ཤེས་པ་འདི་འདྲ་ང་ཚོ་བོད་པའི་ཨེམ་ཆི་ལ་བཤད་ཡ་ཞེ་པོ་ཅིག་ཡོད་རེད། དཔེར་ན་སྔས་མ་འདི་ན་ཆ་ད་ལྟ་ན་སྟངས་འདི་རེད། རྗེས་མ་འདི་བྱེད་ཀྱི་རེད་ཟེར་དེ་འདྲ། ནད་པ་འདི་འདྲ་ལྡི་ལི་ལ་ལོ་རྒྱུས་མང་པོ་ཡོད་རེད། མཆིན་པའི་ནད་པ་ཡིན་པ་བྱས་ཁོ་རང་ཧ་མ་གོ་བྱས་ཨེམ་ཆི་གིས་མ་ལབ་ན་ཨེམ་ཆི་ཚོ་གིས་དོ་སྣང་བྱས་ནས་ཁྱོད་འདི་སྐད་ཆ་ཟིག་མི་འདུག་ང་ཚོའི་ཨེམ་ཆི་འདུག་རྩ་དེ་དེ་འོ་ད་ཁྱེད་རང་གཟབ་གཟབ་མ་བྱས་ན་མཆིན་པ་དེ་རྗེས་མ་ཁྱེད་རང་ན་ཚ་སྡུག་ཅག་འདུག་ན་ཡ་ཉེན་ཁ་འདུག་གཟབ་གཟབ་བྱེད་དགོས་ལབ་དུས་ད་ལོ་གསུམ་གཞུག་ལ་མཆིན་པ་ན་བྱས་ཨ་ནི་ཚུར་ཡོང་བྱས་སྐུ་མཁྱེན་ཁ་སང་ཉི་མ་ཁྱེད་རང་ལབ་པ་དེ་ངས་དོ་སྣང་མ་བྱས་རེད། ང་ལ་ཡང་ནད་རྟགས་གང་ཡང་ཡོད་མ་རེད། ཡིན་ན་ཡང་ད་དེ་ན་ང་མཆིན་པ་ན་ཚ་སྡུག་ཅག་ཞེ་པོ་ཞིག་ན་སོང་། སྨན་བཅོས་བྱེད་རོགས་བྱེད་ཟེར་དེ་འདྲ་བྱས་ནས་ང་ཚོ་བོད་སྨན་འདི་ད་དེ་འདྲ་ཞིག་སླེབས་བསྡད་རོགས་ལགས། སྨན་གྱི་རྒྱུ་ཆ་དེ་ཅིག་ཐོག་མ་ནས་ཅིག་སྔོ་སྨན་ཡིན་པ་དེ་ལ་འགྱུར་བ་ག་ཚོད་ཕྱིན་ཡོད་རེད། ཅིག་སྔ་མ་གི་རྒྱུ་ཆ་དཔེ་དེ་གཏན་ལ་ཕབ་པ་དེ་ཚོ་ཅིག་སོར་གནས་རེད་པས། ཡང་དེ་ལ་འགྱུར་བ་ཕྱིན་ཡོད་རེད། ད་འགྱུར་བ་ད་མང་པོ་འགྲོ་ཡོད་རེད། དུས་ཚོད་དབང་གིས་ད་དཔེར་ན་ཁྲིམས་ལུགས་ཀྱི་དབང་གིས་འགྱུར་བ་ཞེ་པོ་འགྲོ་ཡོད་རེད་པ། དཔེར་ན་སྲོག་ཆགས་ཀྱི་རིགས་དེ་ཚོ་ད་བེད་སྤྱོད་བཏང་ཡ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ཚོའི་གྲས་དེ་ཚོ་ང་ཚོ་གི་ད་དམིགས་བསལ་གྱི་འདི་སྨན་གྱི་ཚབ་ཟེར་ཅིག་ཡོད་རེད། ཡང་ཁོ་རང་ལུགས་སྲོལ་རྒྱུན་ནང་ལ་ཡོད་རེད་ད། དཔེར་ན་དོམ་མཁྲིས་ཡིན་པ་ཡིན་ན་གླ་རྩི་ཡིན་ཟེར་མཁན་འདི་འདྲ་ཡོད་རེད་བ། ད་ག་རེ་ཡིན་ནའི་འདི་ཚོ་ལ་འདི་འདྲ་འདི་འདྲ་ཚབ་བླུགས་པ་ཡིན་ན་ཁོ་ནུས་པ་གཅིག་པ་ཡོང་གི་ཡོད་རེད་ཟེར་ཡོད་རེད། དཔེར་ན་སྔོན་མ་ང་ཚོ་ཧོ་ལན་ལ་རེད་བ། སྨན་རྩིས་ཁང་དང་འབྲེལ་བ་བྱས་ནས་ཧོ་ལན་གྱི་གཞུང་ཅིག་ཡོད་ར། དེ་ལ་ཡང་ང་ཚོའི་Dutch Foundation for Tibetan Medicine ཟེར་མཁན་བྱུང་བ་རེད། ད་ཁོ་ཚོས་ང་ཚོ་ལ་ཌི་མན་ཌི་ད་ག་རེད། ཁྱེད་རང་ཚོའི་སྨན་ནང་ལོགས་ཀྱི་འགྱུར་བ་དེ་ཚོ་ལ་སྤྱིར་བཏང་ནས་གཏེར་དངོས་ཀྱི་ཅ་ལག་བླུགས་ཡས་ཅིག་ཡོད་ར་བ། ཧེ་བི་མེ་ཊལ་ཟེར་ཡས་ཡོད་ར། དེ་ཚོ་དང་སྲོག་ཆགས་དེ་ཚོ་ང་ཚོའི་ཕ་གི་ལ་ཡོང་ཞིག་བེད་སྤྱོད་བཏང་ཆོག་གི་མ་རེད། འདི་མིན་པ་ཁྱེད་རང་ཚོ་བེད་སྤྱོད་བཏང་བྱས་ནས་སྨན་གསར་པ་བཟོས་ནས་བྱེད་རོགས་བྱེད་ལབ་ནས་ང་ཚོས་བཟོས་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་སྨན་དེ་ཚོ་གི་མིང་དེ་བསྒྱུར་བྱས་ཨ་ནི། ཕར་ཕྱོགས་ལ་སླེབས་དུས་ཁོ་ཚོས་བརྟག་དཔྱད་བྱེད་དུས་ཙམ་པ་འདིའི་མིང་འདི་ལ་བལྟས་ཀྱང་ཁོ་ཚོ་བཀག་འགོག་མེད་པ་དེ་འདྲ་བྱུང་མཁན་དེ་འདྲ་ཡོད་རེད། ད་ལྟ་བར་དུ་ཅིག་ད་ཕྱི་ལུགས་ཀྱི་སྨན་དེ་ཡིན་ན་ར་རྦད་དེ་ཅིག་ཁོ་ཧ་ལས་པའི་ཡར་རྒྱས་ཆེན་པོ་རེད། ཡིན་ན་ར་ན་ཚ་རྦད་དེ་ད་ག་ནང་བཞིན་ན་ཚ་དེ་ཇེ་མང་ཇེ་མང་རེད། ད་འགྲོ་བ་མིའི་སྤྱི་ཚོགས་ག་ཚོད་ཡར་རྒྱས་ཕྱིན་པ་ན་ཚ་ནི་ཇེ་མང་རེད། ད་བོད་པ་གཅིག་པོ་མ་རེད། རྒྱ་གར་གཅིག་པོ་མ་རེད། འཛམ་གླིང་ག་ས་ག་ཕེབས་ཀྱི་ཡོད་དུས་ཨེམ་ཆི་ལགས་ཁྱེད་རང་གི་ཉམས་མྱོང་དེ་ནས་ཅིག་ཕྱི་ལུགས་ཀྱི་སྨན་པ་གིས་ད་ལྟ་བར་དུ་བཅོས་མ་ཐུབ་པའི་བོད་སྨན་བཏང་ནས་ནི་དངོས་གནས་ད་འབྲས་བུ་ཐོན་སོང་བ་བསམ་བསམ་དེ་འདྲའི་གི་ན་ཚ་ཅིག་ག་རེ་ག་རེ་ད་ལྟ་བར་དུ་ཉམས་མྱོང་བྱུང་སོང་། ཨོ་ད་ངས་གི་ད་འདི་འདྲའི་ན་ཚ་ད་མང་པོ་ཡོད་རེད། དཔེར་ན་རླུང་གི་ན་ཚ་ཅིག་ཡོད་ར། སེམས་ནད་ཀྱི་ན་ཚ་ཅིག་ཡོད་ར། དེ་ལ་བོད་སྨན་ཡག་ཤོས་རེད། བོད་སྨན་འདི་སེམས་ཀྱི་ན་ཚ་ལ་ཕན་འདི་ད་གཙོ་བོ་རླུང་ཟེར་འདི་ང་ཚོ་བོད་པའི་སྨན་གཞུང་ནང་ལ་བཤད་ཀྱི་རེད་མ་གཏོགས་ཕྱི་རྒྱལ་རླུང་ཟེར་ན་ཤེས་ཀྱི་མ་རེད་བ། རླུང་ཟེར་མཁན་འདི་ངོ་བོ་ག་རེ་ཡིན་མིན་མཚན་ཉིད་ག་རེ་ཡིན་མིན་འདི་བཅོས་ཐབས་མ་བྱས་ན་སེམས་གཟུགས་པོ་ལ་སྐྱོན་ག་རེ་བྱེད་མིན་གཅིག་ཡོད་རེད་བ། ཁྲག་རླུང་སྟོད་འཚང་ཟེར་མཁན་འདྲ་བོ་འདི་འདྲས་དང་ཨ་ནི་ཡང་ཁྲག་ཤེད་ཀྱི་ན་ཚ་འདི་འདྲས་ཡོད་བསྡད་པའི་ན་ཚ་འདི་ཚོ་ལ་ཡང་ཨ་ནི་འདི་མིན་པའི་གི་ད་རླུང་གི་ན་ཚ་འདི་གཙོ་བོ་ནང་ལ་གཟུགས་པོའི་ནང་ལ་ན་ཚ་ཕྱིན་གཙོ་བོ་མང་ཆེ་རླུང་དང་འབྲེལ་བ་ཡོད་རེད། ཀླད་པའི་དབང་རྩ་ཉམས་འགྲོ་ཡས། དཔེར་ན་དེ་འདྲ་དེ་ཁོ་ཚོའི་ཌི་མེན་ཤི་ཡ་ཟེར་མཁན་འདྲ་བོ་དང་ཨལ་ཛི་མར་ཟེར་མཁན་འདི་འདྲ་འདུག་བ། བརྗེད་བྱེད་ཟེར་མཁན་འདི་ཚོ་ད་ང་ཚོ་བོད་པའི་སྨན་གཞུང་ནང་ཡོད་རེད་དེ་ཚོ། ད་འགྲེལ་བཤད་རྒྱབ་ཀྱི་ཡོད་མ་རེད། ད་འདི་འདྲ་ཡིན་དུས་ཙམ་པ་དེ་འདྲའི་གྲས་ད་ཧེ་པ་ཊའི་ཊི་སི་བི་དང་སི་བྱས། དེ་ནི་ཀེན་སར་རིགས་ན་ཀེན་སར་མང་པོ་ལ་བོད་པའི་སྨན་གྱི་ཕན་པོ་ཞེ་པོ་མང་པོ་བྱུང་ཡོད་རེད། དཔེར་ན་ང་ཚོའི་སྨན་ཁ་ཤས་ཅིག་རེད་བ། ཁོ་ཚོ་ཀེ་མོ་ཐེ་ར་པི་ལས་ཡག་ག་འདུག་ཟེར་གྱི་ཡོད་རེད། ག་རེ་ཡག་ག་འདུག་ཟེར་དུས་ཙམ་པ། སེལ་སྡུག་པ་འདི་དང་ཡག་ག་གཉིས་ནང་ལོགས་ནས་ཀེ་མོ་ཐེ་ར་པི་དེ་རྒྱབ་དུས་ཙམ་པ། སེལ་ཡག་ག་དེ་སེལ་གྱི་རེད། སྡུག་པ་དེ་སེལ་གྱི་རེད། དེའི་སྨན་འདི་གི་སེལ་སྡུག་པ་འདི་བཅག་པ་མ་གཏོགས་ཡག་ག་དེ་ལ་གནོད་སྐྱེལ་གྱི་མེད། ད་དུང་ཡག་རུ་བཏང་གི་འདུག་ཟེར་དེ་འདྲ་ཡོད་ད། ཉམས་ཞིབ་བྱས་ཡོད་རེད། བོད་སྨན་ནང་ཕྱི་ལུགས་སྨན་ནང་བཞིན་གྱི་ཞོར་གནོད་དེ་ཡོད་མ་རེད་ཟེར་དེ་གསུང་གི་འདུག་ཞོར་གནོད་དེ་མེད་པ་ཡིན་ན་དེ་མེད་པ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད། དེ་ནི་ལྷག་པར་དུ་ད་བོད་སྨན་བཏང་དུས་ཟས་སྤྱོད་དེ་ཧ་ལས་པའི་གལ་ཆེན་པོ་ཡིན་ཟེར་སྨན་པས་གསུང་གི་འདུག་དེ་ཕྱི་ལུགས་སྨན་པ་གིས་དེ་འདྲ་ཟས་སྤྱོད་བསྟེན་དགོས་དེ་འདྲ་ག་གེ་ཟེར་གི་མི་འདུག་ཟ་རྒྱུ་འདི་མ་ཟ་འདི་མ་ཟ་འདི་མ་འཐུང་དེ་འདྲ་ཅི་ག་ཟེར་གི་མི་འདུག་ག་རེ་བྱས་ནས་ཟས་སྤྱོད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ཞོར་གནོད་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། དེ་འདི་རེད་བ། ང་ཚོའི་སྨན་ཅིག་ཡོད་རེད་བ། དེ་ལ་ཡང་དཔེར་ན་ད་དེ་དོན་དག་གཉིས་རེད། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཟེར། ནད་སློང་རྐྱེན་ཟེར་ན་ཚ་ཡར་སློང་མཁན་གྱི་གཉིས་ཡོད་རེད། ཅ་ལག་རིལ་མོ་ཟེར་གཉིས། དེ་ཟས་དང་སྤྱོད་ལམ་གཉིས་རེད། ཟས་དང་སྤྱོད་ལམ་གཉིས་འདི་ང་ཚོའི་གཟུགས་པོའི་ནང་ལོགས་ལ་ན་ཚ་སྔོན་འགོག་བྱས། ན་ཚ་གསོ་ཐབས་བྱས། གཉིས་ཆ་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་འདི་དཔེ་གལ་ཆེན་པོ། ད་ང་ཚོ་གི་ཟས་སྤྱོད་གང་ག་ལ་ཚ་གྲང་ཞེ་པོ་དབྱེ་བ་ཕྱེ་གི་རེད་བ། ཚ་གྲང་དབྱེ་བ་ཕྱེ་བ་ནང་བཞིན་ཁོང་ཚོའི་ཕྱི་ལུགས་ལ་འདི་ཚ་གྲང་དབྱེ་བ་ཕྱེ་བྱས་ཡོད་མ་རེད། དཔེར་ན་བག་ལེབ་ཡིན་ན་བག་ལེབ་དེ་ནག་པོ་དང་དཀར་པོ་དེ་འདྲ་ལབ་ཀྱི་རེད་བ། དཔེར་ན་འབྱུང་བ་ལྔ་གི་རྣམ་གཞག་དེ་བཅས་ཤེས་ཀྱི་མ་རེད། ང་ཚོ་བོད་པའི་ནང་ལ་ས་དང་ཆུ་དང་མེ་རླུང་ནམ་མཁའ་དེ་ཚོ་འབྱུང་བ་འདི་གི་ཨ་ནི་རོ་དྲུག་ནུས་པ་བརྒྱད་ཞུ་རྗེས་གསུམ། འདི་ལ་འགྲེལ་བཤད་བརྒྱབ་ན་ཨ་ནི་སོ་སོའི་མི་གི་ཁམས་ཅིག་ཡོད་རེད་བ། དཔེར་ན་ཁྱེད་རང་ཡིན་པ་རེད། ང་ཡང་མི་རེད། ང་གཉིས་གཉིས་ཀྱི་ནི་མི་གི་རང་བཞིན་ལོགས་ཀ་རེད་བ། རང་བཞིན་ལོགས་ཀ་ལ་བརྟེན་ནས་ན་ཚ་འདི་ཡས་དེ་བཅོས་ཐབས་འདི་དང་རང་ནད་ཀྱི་རང་བཞིན་འདི་ལ་གཉེན་པོ་བསྟེན་སྟངས་འདི་མཐུན་ཕྱོགས་དང་ལྡོག་ཕྱོགས་བཏང་དགོས་པ་རེད་བ། ཨ་ནི་སྨན་འདྲ་བོ་ཅིག་བཟོས་པ་ཡིན་ན་ང་ཚོའི་སྨན་ག་འདྲས་ཅིག་སྔོ་སྨན་ཡིན་པ་ན་སྔོ་སྨན་སོ་སོ་རང་བཞིན་གྱི་དུག་ཅིག་ཡོད་རེད། འདི་ང་ཚོས་གཙང་མ་བཟོ་དགོས་རེད། བྱས་ཙང་འདི་བཟོ་དུས་སྨན་ལ་ཡང་ཞོགས་ལོང་དང་འདི་འདྲ་ཡོད་མ་རེད། ཡིན་ན་ཚ་གྲང་ནོར་ཅིག་སྤྲད་པ་ཡིན་ན་མིའི་སྲོག་ལ་ཉེན་ཁ་ཡོད་རེད་ཟེར་སྨན་གཞུང་ནང་བཤད་ཡོད་རེད། དཔེ་ཉེན་ཁ་ཚ་པོ་རེད། ད་ཅིག་མི་གི་ད་དཔེར་ན་ཕྱི་རྒྱལ་ལུགས་ཡིན་ན་body mass index ཟེར་རེད། མིའི་གཟུགས་པོ་ཆེ་ཆུང་དང་weight་ཆེ་ཆུང་ལ་བལྟས་ཀྱི་ཁོང་ཚོ་སྨན་སྤྲད་ཀྱི་འདུག་ཨ། ང་ཚོས་དེ་སྤྲད་ཀྱི་མ་རེད། ང་ཚོའི་མིའི་རང་བཞིན་ཅིག་ཡོད་རེད་བ། འདི་དང་ན་ཚའི་རང་བཞིན་འདི་ག་རེ་ཡིན་མིན། ཨ་ནི་སྨན་གྱི་སྦྱོར་བ་འདི་ལ་བསིལ་དང་དྲོད་དང་སྙོམས་ཟེར་སྦྱོར་བ་གཟི་ཟེར་སྦྱོར་བ་འདི་གས་དེ་ང་ཚོས་བལྟ་གི་རེད། ལགས་སོ། ད་དེ་ནས་རྒྱལ་སྤྱིའི་ཐོག་ན་ད་བོད་ཀྱི་གསོ་བ་རིག་པ་ཟེར་ཡ་འདི་དཔེ་ད་བོད་ཟེར་ཡ་ད་དེ་ད་བོད་ཀྱི་གསོ་བ་རིག་པ་དར་སའི་ཡུལ་གྲུ་ཚང་མ་ན་ད་དཔེ་ད་བོད་ནང་ལོགས་ཡིན་ན་རྒྱ་ནག་གཞུང་གིས་བཀག་གི་ཡོད་རེད། རྒྱ་གར་གྱིས་དེ་བོད་ཟེར་ཡ་བོད་ཀྱི་གསོ་བ་རིག་པ་བོད་ཟེར་ཡ་དེ་དཔེ་ད་བེད་སྤྱོད་བཏང་གི་ཡོད་མ་རེད། འབྲུག་ཡུལ་གྱིས་བཏང་གི་ཡོད་མ་རེད། ད་སོག་ཡུལ་གྱི་ར་བོད་ཀྱི་གསོ་བ་རིག་བོད་ཟེར་ཡ་དེ་དཔེ་ད་བོད་ཀྱི་གསོ་བ་རིག་པའི་བོད་པ་ཟེར་ཡ་མིང་དེ་དཔེ་ད་གང་ཐུབ་ཐུབ་ཀྱི་ཅིག་མེད་པ་བཏང་ཡ་གི་དེ་ཅིག་འབད་བརྩོན་གྱི་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་ཨེམ་ཆི་ལགས་ཁྱེད་རང་ཚོའི་ངོས་ནས་ཅིག་བལྟས་ཡོང་དུས་མ་འོངས་པ་བོད་ཀྱི་གསོ་བ་རིག་པའི་མིང་དེ་བརླག་ཡ་གི་ཉེན་ཁ་འདུག་མི་འདུག་གལ་སྲིད་བརླག་པ་ཡིན་ན་བོད་པ་ཚོ་གྱོང་ག་རེ་རག་གི་རེད། ད་འདི་ད་དཔེ་མི་སྲིད་ཉེན་ཁ་ཚ་པོ་རེད། ད་འདི་ང་ཚོ་ཡིན་ན་ང་རང་ཚོ་གི་ཅིག་བོད་ཀྱི་སྲོག་རྩ་འདྲ་པོ་ཅིག་རེད་དུས་ཙམ་པ་ད་རིག་གནས་འདི་གི་མིང་འདི་ད་རིག་གནས་འདི་ག་ནས་དར་བ་རེད་ཟེར་དུས་ཙམ་པ་འདི་ངོས་ལེན་བྱེད་ས་མེད་པའི་བཟོ་འདྲ་ཆགས་བསྡད་ཡོད་ར། དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་ད་བོད་ཟེར་མཁན་མིང་འདི་བེད་སྤྱོད་བཏང་ཡ་མེད་པ་ཡིན་ན་ཨ་ནི་ང་ཚོ་ད་བོད་པ་ཡིན་པ་གི་ཁུངས་སྐྱེལ་བྱེད་ས་གང་ཡོད་མ་རེད་བ། བྱས་ཙང་དེ་ན་ང་ཚོ་འདི་ག་རང་རེད། སྔོན་མ་གསོ་བ་རིག་པ་འདི་ངོས་ལེན་བྱེད་དུས་ཙམ་པ་རྒྱ་གར་གྱི་ནང་ལོགས་ལ་ཡ་སྲོལ་རྒྱུན་སྨན་གྱི་ནང་ལོགས་ལ་ད་བེད་སྤྱོད་བཏང་ཡས་ཀྱི་ཨ་ནི་སྲོལ་རྒྱུན་སྨན་ག་རེ་ག་རེ་ཡོད་དུས་ཙམ་པ་ད་གསོ་བ་རིག་པ་ཟེར་མཁན་འདི་གཅིག་ཡོད་རེད་ཟེར། འདི་ད་ལ་དྭགས་དང་ཁུ་ནུ་དང་གར་ཞ་དང་སྤི་ཏི་འདི་བ་ལ་ཨ་ནི་བེད་སྤྱོད་བཏང་དགོས་ལབ་ར། ཁོང་ཚོ་གི་དེ་ལ་ཡ་ཨེམ་ཆི་སིས་ཊེམ་ལབ་ཤག་རེད། ལ་དྭགས་པ་འདི་ཚོ་གི་ད་འདི་ཨེམ་ཆི་སིས་ཊེམ་ཟེར་དེ་ཡོད་མ་རེད། བོད་པའི་ནང་ལོགས་ལ་སྨན་པ་སྨན་པ་མ་གཏོགས་ཨེམ་ཆི་བཅས་ཟེར་གྱི་མ་རེད་བ། སོག་པོ་སྐད་ཐོག་ནས་ད་བོད་ལ་ཡ་སོག་པོ་སླེབས་པའི་ཁ་ཐུག་དེ་བ་ལ་ཨ་ནི་ཨེམ་ཆི་ཟེར་མིང་དེ་སླེབས་འདུག་བ། ད་འདི་ཁོང་ཚོས་བེད་སྤྱོད་བཏང་ནས་ཨེམ་ཆི་སིས་ཊེམ་རེད་ལབ་ར། ང་ཚོས་འདི་མ་རེད། ཨེམ་ཆི་སིས་ཊེམ་ཟེར་དེ་ཨེམ་ཆི་ཟེར་མཁན་ཚིག་དེ་སླེབས་ཡོད་མ་རེད་ད། བོད་ན་སྨན་པ་ཟེར་སྨན་གཞུང་ནང་ལ་སྨན་པ་ཟེར་མཁན་ཅིག་ཡོད་རེད། སྨན་ཟེར་མཁན་ཅིག་ཡོད་རེད། བྱས་ཙང་སྨན་ཟེར་དེ་ཕན་ཐོགས་བྱེད། སྨན་པ་ཟེར་དེ་ཕན་འདོགས་བྱེད་ཀྱི་མི་དེ་རེད། དེ་ཡིན་དུས་ཙམ་པ་འདི་གས་འདི་མིང་བརྗེ་པོ་བརྒྱབ་པ་ཡིན་ན་ད་ང་ཚོ་ཡོང་གི་མི་འདུག་བྱས་ཙང་རྒྱ་གར་གཞུང་གིས་དང་པོ་ངོས་འཛིན་བྱེད་དུས་ན་བོད་ཀྱི་གསོ་བ་རིག་པ་ཟེར་མཁན་འདི་གསོ་བ་རིག་པ་ཟེར་མཁན་འདི་མིང་འདི་བླུག་དགོས་འདུག་ང་ཚོ་ཡིན་ནའི་ད་འབད་བརྩོན་ཞེ་པོ་བྱེད་དགོས་རེད། ག་དུས་ནས་གསོ་བ་རིག་པ་ཟེར་མཁན་འདི་ཚིག་འདི་བེད་སྤྱོད་བཏང་ཡ་བཏང་དགོས་རེད། བོད་སྨན་ཟེར་འདི་བེད་སྤྱོད་བཏང་མ་ཐུབ་ཡིན་ན་གསོ་བ་རིག་པ་ཟེར་མཁན་བཏང་། ཨ་ནི་གསོ་བ་རིག་པ་འདི་ག་ནས་བྱུང་རེད་ཟེར་ན་ཨ་ནི་བོད་ནས་བྱུང་བ་རེད་ཟེར། འབྱུང་ཁུངས་ད་འདི་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོ་བ་རིང་ཐི་ལས་རིམ་གསན་པ་བཀའ་དྲིན་ཆེ། སྐུ་ཁམས་བཟང་།